འོ་ལགས་སོ། ད་སླར་ཡང་ཐུགས་རིན་པོ་ཆེ་གསལ་བཏབ་པ་དང་བཅས་ཏེ་གསན་པར་ཞུ། དེ་ག་ག་དཔེར་ན་མི་རོ་ད་ཡ་རི་ལང་ཀ་ཡ་ད་ད་ཅི་ཉི་ཤེ་ཟི་ཡ་ག་ནམ་ས་མོ་ཅི་ལའི་དེ་ནས་ང་ནང་ང་ནང་ཤེ་ཨུ་ཏི་ར་སོམ་པོར་ས་མོ་སེ་མ་ང་ད་ཤེ་ཀྱུ་མོ་ནམ་པི་ཨིད་ངོ་དོ་ཅི་ཏི་ཡ་ཡ་ཡག་སེ་ཤི་ཡ་དཔེར་ན་གྱི་ནའི་སུམ་ངོ་དོ་ཆེ་ཨུད་ངོ་དོ་རེ་གྱིམ་ཤོ་ཉེ་སྣང་བ་བྱུང་དེ་ཉེ་ཨུམ་ཏི་འདི་སེ་མ་ཨུམ་ཏི་རོ་དོ་མོར་ཉེ། ཁྱོད་ཀྱིས་བར་དོར་ངོ་ཤེས་པར་གྱིས་ཤིག་ད་བར་དོ་ག་འོང་སུམ་ཤོ་ཉེ། དེའི་ཚེ་འཁོར་བའི་རུ་ལོག་ནས། སྣང་བ་ཐམས་ཅད་འོད་དང་སྐུ་རུ་འཆར་རོ་ཉེ། ད་ཨེ་ཅེ། འཁོར་བ་རུ་ལོག་ཉེ་པོར། འུ་ཚུ་འཁོར་བ་སུ་གང་པོ་ད། ད་ལྟ་མེ་ལོང་དང་གསོན་པོ་དུས་ཚེ་ནུ་བ་སུ་གང་པོ་ཅིག་རྒྱུ་ལ་འགི་ཡག་སེ། ང་དང་མེ་ལོང་གི་སྟོང་འོ་དེ་གང་པོ། འོད་ནིང་ཅིག་སྐུ་འུམ་གྱིན་ཤེས་དུམ་བུར་ཉེ། ནམ་མཁའ་ཐམས་ཅད་ཁ་དོག་མཐིང་གར་འཆར་བའི་ནོམ་ནོམ་གང་པོ་ད་པས། ད་དོག་ཏུ་གཟུགས་པོ་དེ་ག་ང་དང་ད་ངོ་བོ་སྟོང་ངོ་བོ་ངོ་དོ་ཡ་ཡང་ཅིག་ངོ་བོ་སྟོང་ཉུང་ཉེ། དེའི་དུས་སུ་དབུས་ཕྱོགས་ཐིག་ལེ་བརྡལ་བའི་ཞིང་ཁམས་ནི་ད་ཡིག་དུས་བྱས། ད་དབུས་སུ་གྱུར་ནམ་དུ་ང་ཨེ་ཏེ་བོར་ཅིག་སྡེར་ཆ་མ་ནོ་ཐིག་ལེ། ཐིག་ལེ་བརྡལ་བའི་ཞིང་ཁམས་ནི་དངོས་གནས་ཡང་ན་ད་ང་དང་ཤིའི་ཚ་རོ་ཆུ་ཆེན་སངས་རྒྱས་བྱང་ཆུབ་སེམས་དཔའ་ན་ང་དང་ཤེས། དམྱལ་བ་ག་ག་ཡིན་ནོ་བསམ་ཡག་སེ་ང་དང་ཤེས་ད་གེམ་ར་སུ་ངོ་དོ་ཡག་སེ་འོང་ནོ། གེམ་ར་སུ་ངོ་དོ་ཡག་འོང་ནོ། ཨི་ཅིག་ཨི་ཀི་ད་ང་དང་སེ་ད་ཤེས་པོ་ལ་ཡ་ཤེས་དུམ། དེའི་རྗེས་སུ་དབུས་ཕྱོགས་ཐིག་ལེ་བརྡལ་བའི་ཞིང་ཁམས་ཉེ་པོར་ད་དབུས་ཞིང་ཁམས་ཅེས་ཡིན་མོར། ཞིང་ཁམས་ཞེས་དུ་མི་ཉུག་བཅོམ་ལྡན་འདས་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་སེང་གེ་ཁྲི་ལ་བཞུགས་པ་ཉེ། ད་ཨེ་ཅེ། སངས་རྒྱས་རྣམ་པར་སྣང་མཛད། ཅེས་སྐུ་མདོག་ཅིག་སྐུ་མདོག་ཁྱེར་ཡག་གོ། སེང་གེ་ཁྲི་ཡག་བཞུགས་གོ། ཕྱག་ན་འཁོར་ལོ་རྩིབས་བརྒྱད་བསྣམས་པ་ཕྱག་ཅིག་འཁོར་ལོ་རྩིབས་བརྒྱད་ཡག་གོ་དེ་བསྣམས་མོ་དེ། ཡུམ་ནམ་མཁའི་དབྱིངས་ཕྱུག་མ་དང་ཞལ་སྦྱར་ནས་ཉེ། ཡུམ་ཅིག་ནམ་མཁའ་དབྱིངས་ཕྱུག་མ་ནིང་དེ་མཉམ་སྦྱོར་ཡ་ཡ་སེ་དམ་པ་བཞུགས་གོ་དེ། ཨེ་ན་ཤེ་ཤར་ཡིན་བོར་ཉེ་ཨེ་ན་ཤེ་ཅ་ཆར་ཡིན་བོར་ཉེ། ཨེ་ན་ཤེ་ཡིན་བོར་ཉེ་འོང་ད་རྣམ་པར་ཤེས་པའི་ཕུང་པོ་གནས་སུ་དག་པ་ཉེ་ཨི་ཅི་ག་ཡ་ཡིན་ཉེ་ན། ང་དང་གོ་རྣམ་ཤེས་ཅི་ཅེ་དག་གོ་ཅི་ནི་མ་དག་གོ་ཅི་མ་དག་གོ་ཅི་ཅི་ག་ཡ་ཡིན་ཉེ་ན་ང་དང་སེ་སྡིག་པ་བསགས་གོ་ནི་ཨི་ཅེ་མོ། ཨི་ཅེ་ད། རྣམ་ཤེས་དག་གོ་ཅི་ངོ་བོ་ཅི་སངས་རྒྱས་པ་བྱེད་དུ་མོ། ཅི་གོ་ཡ་མཐིང་ག་ཆོས་ཀྱི། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཉིད་ཁ་དོག་མཐིང་ག་ད་ཨི་ཅི་ཁ་དོག་སྔོ་བོ་ནམ་དུང་ཁ་དོག་སྔོ་བོ་ཡང་ཞེ་ཡུ་ཅི་དེ་རང་གོ་ཡེ་ཤེས། རང་གི་སེམས་ནིང་ཆེ། སེམས་ཆེ་ད་དབྱེ་བ་ཁྱི་རོད་པོར། མ་དག་པོ་མ་དག་པོ་དུས་ཆེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཡིན། ཨི་ཅི་སང་ལང་གི་དག་ལང་གི་པོ་ལས་ཡེ་ཤེས་ལྔ་ཉེ་ཤོང་གི་དུམ་བུ། ཨི་ཡེ་ཤེས་ལྔ་གི་ངོ་བོ་ཅིག་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཉེ་བོ་ཅིག་གི། ཟེར་ཅིག་གི་ཡ་ཡག་སེ་ནམ་ནོང་ཅིག་ཅེ་ངོ་བོ་ཞེ་ཡུ་ཅིག་ཏོ་ཡ་ཡིན་བོར་ཉེ། གསལ་ལ་དྭངས་པ་ཨི་ཅེ་ད་སེ་ད་ཤ་མོ་ན་དྭངས་མ་ཡ་ཡ་ཞེ་ཡིན་བོར་ཉེ། བཀྲག་ལ་འཚེར་བ་ཅིག་ཉེ། སེ་བུ་པས་དཔེར་ན་ང་དང་མེ་ན། གློག་བོ་ལོ་དངུལ་པར་ངོ་དོ་ཡ་ཡ། འདི་འདི་ཡ་ཡ་སེ་དེར་ཤ་མ་ལོ་དེ་ཞེ་ཡིན་བོར། ཨི་ཅེ་རྣམ་པར་སྣང་མཛད་ཡབ་ཡུམ་གྱི་ཐུགས་ཀ་ནས། ཁྱེད་རང་གི་མདུན་དུ་མདུན་དུ་མིག་གིས་མི་བཟོད་པ་ཙམ་དུ་བཟུང་ནས་འོང་ངོ་། ཨི་ཅེ་ད། ཨི་ནང་གཉིས་བྱས། སངས་རྒྱས་རྣམ་པར་སྣང་མཛད་ཐུགས་ཀ་སུ་འོད་ཟེར་འོང་ཡིན། ཡག་པོར་ད་སངས་རྒྱས་རྣམ་པར་སྣང་མཛད་དར་ཆ་མ་ནོ་ཐེབས་ནམ་ནོ་ཡོངས་སུ་ཁྱབ་པོ་དེ་འུ་འདི་ཞེ་དུམ་ཞེ་བོར། ཅི་ལྟར་ཨི་ཅེ་ད། ཨི་ཅིག་ཐུགས་ཀ་ཆིག་ཚོར་འོད་ཟེར། འོད་ང་དང་པླང་འོང་ངོ་དོ་ཡ་ཡ་འུ་འདི། དེ་འོང་། ཨི་ཅེ་ད། མི་ང་དང་སེ་མེ་ལོང་ལང་པའི་དེར་མ་དེ་ཡོད་དེ། འུ་འདི་ནི་པའི་ཉ་ལབ་ལབ་ཡང་འོང་ནོ། དེ་དང་མཉམ་དུ། ལྷ་ཡི་འོད་དཀར་པོ་བཀྲག་མེད་ཅིག་ཀྱང་མདུན་དུ་བཟུང་ནས་འོང་ངོ་། ཨི་དམ་པ་ཆེ། སྟེང་ལྷ་ཡུལ་མུར། ད་ད་ད། ན་ན་ཞུ་བཟོ་བྱེད་འོད་ཅིག་ཅེས་སངས་རྒྱས་རྣམ་པར་སྣང་མཛད་ཞིང་ཁམས་འོད་ཡིན་པོ། བཞུགས་ད་ཨི་དམ་པ་ཆེ། འོད་ཅིག་ར་ཡིན་པོར་ཉེ་འོད་ཅིག་ལྷ་ཡུལ་ཡ་སྐྱེར་ཡུག་རྟགས་ཆེ་ཡིན། ལྷ་ཡུལ་ཡ་སྐྱེར་ཡུག་རྟགས་ཆེ་འོད་ཟེར། སེབ་རང་མོ་ནོ་དེ་སྐྱ་མི་ཀྱིམ་ཐབ་དེ། འོད་དེར་ཆ་མ་ནོ་སེབ་མོ་ནོ་དེ་རང་ཉིད་ཆེ་འོང་ནོ། དེའི་དུས་སུ་ཁྱོད་ལས་ངན་གྱི་དབང་གིས་འོད་མཐིང་ག་བཀྲག་དང་ལྡན་པ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དེ་ལ་ཁྱོད་འཇིགས་པ་དང་སྐྲག་པ་སྐྱེས་ནས་བྲོས་ཤིང་ཉེ། ད་ཨི་ཅེ་ཡག་པོར་སངས་རྒྱས་རྣམ་པར་སྣང་མཛད་ཞིང་ཁམས་མུར། འོད་ཟེར་འོད་སྡོང་བོ་ཆེ་ཞེས་པླ་རྒྱག་འོང་འདི་ནི་ར་ཡག་སེ་ཨི་ཅེ་ཅིག་ལྟེབ་མར་སོ་ཡ། ཨི་རང་ལས་ལན་ཆ་ཆིག་གི་ཡ་ཡག་སེ། ལྷག་འོད། ཁྱེར། སེབ་རང་མ་ནོ་ཨི་ཆུ་མ་དེ་འོང་ཆེ་ཞེས་ཨི་ཅེ་སེམས་ཤི་ཤོ་ཡ་ཡ་རེ་ཡིན་བོར་ཉེ། དེའི་རྩ་ན། ཁྱོད་འོད་མཐིང་ག་གསལ་ལ་འཚེར་ལ། དྭངས་ལ་བཀྲག་ཆེ་བ་མཆོག་གི་འོད་ཟེར་འདི་ལ། མ་དངངས་ཤིང་ཉེ་ཨི་ཅེ་ད། སངས་རྒྱས་རྣམ་པར་སྣང་མཛད་ཐུགས་ཀ་སུ་ར་སུ་འོད་དེར་ཆ་མ་ནོ་གཟི་བརྗིད་ཐེབས་ནོ་ཆེ་ཆེ་པླ་མ་རྒྱག་ག་ཉེ། ཨི་ཅེ་ད། མ་སྐྲག་པར་དེ་བཞིན་གཤེགས་པའི་འོད་ཟེར་ཆོས་ཀྱི་དབྱིངས་ཤེས་བྱ་བ་ཡིན་ནོ། ཨི་ཆོས་ཀྱི་དབྱིངས་ཡེ་ཤེས་ཉེ་ཀ་ཅིག་དེམ་ཤོ་ཉེ། དེ་ལ་དད་པ་དང་མོས་པ་དུང་དུང་གྱིས་ཤིག་ཉེ། ད་ཨི་ཅེ་དད་པའི་ནི་མོས་གུས་ཡ་ཡག་སེ། སྨོན་ལམ་བཏབ་སོ་ཡ་ཡ་ཉེ། བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་ཐུགས་རྗེའི་འོད་ཟེར་ཡིན་ནོ་བསམ། ཨི་སངས་རྒྱས་རྣམ་པར་སྣང་མཛད། ཐུགས་རྗེའི་འོད་ཟེར་ཅིག་དེམ་བོར་བསམ་མོ་དེ། ཨོ་ཉེ་ཤེ་ད། ཨི་ཅེ་མོས་པ་ཡ་ཉེ། ཨི་ཅེ་དེ་ནས། བཅོམ་ལྡན་འདས་རྣམ་པར་སྣང་མཛད་ཡབ་ཡུམ་གྱིས་ཁྱོད་བར་དོའི་འཕྲང་ལ་བསུ་བ་ལ་འོང་བ་ཡིན་ནོ་ཉེ། ད་ཨི་ཅེ། ཡིན་རྒྱུ་ད་སངས་རྒྱས་རྣམ་པར་སྣང་མཛད་ཡབ་ཡུམ་སི་བར་དོ་འཕྲང་ཆེ་ང་དང་ཞེས་བསུ་བ་ཉེ་ནས་གེམ་ར་སོ་ཉོ། གེམ་ར་སོ་ཡིམ་ཤོ་ཉེ། རྣམ་པར་སྣང་མཛད་ཀྱི་ཐུགས་རྗེ་འོད་ཟེར་ཡིན་ས་མ་ཉེ། ལྷ་ཡི་འོད་དཀར་པོ་བཀྲག་མེད་དེ་ལ་དགའ་བར་མ་བྱེད་ཅིག་ཉེ། ཨི་ཅིག་འོད་ཟེར་ སེམས་རང་མོ་ནོ་ཆི་ཆེ་སེམས་ཤི་ཤོ་མ་ཡ་ག་ཉེ་ཨི་ཨི་ནང་ནོམ་ཉུ་ནོ་ཚོ་སུ་བུ་དུས་ཆེ་གཏི་མུག་ཉེ་དེ་ཨི་ནང་ཞེ་ནོམ་བོར་ཉེ་འདོད་ཆགས་ཞེ་སྡང་གཏི་མུག་ཉེ་དེར་མེ། གཏི་མུག་ཉེ་ཉེ་གོ་ཅེ་ན་ནོ་ཆིག་གི་ཨི་ཀི་ཨི་གཏོང་ནོམ་བོར་ཨི་བག་ཆགས་ཆིག་གི་ཡ་ཡག་སེ་ཨི་ཀི་ལྷ་ཡུལ་ཡ་སྐྱེར་རྒྱུ་ཉེ་ག་ནོམ་བོར་ཉེ། དེ་ལ་ཆགས་ན་ཁྱོད་ལྷའི་གནས་སུ་འཁྱམས་ཏེ་ཨི་ཀི་ལྷ་ཡུལ་ཡ་སྐྱེ་ཡག་སེ་བཟོ་རྒྱུ་བོར་ཉེ། ཨི་ཅེ་ལྷ་ཡུལ་ཉེ་ག་ཆི་དེ་རིགས་འཁོར་བ་རིགས་དྲུག་ནེང་ཆེ་ཡིན་ཤོ་ཨི་ནེང་ཆེ་སྐྱེ་སོ་ཡིན་ན་དེ་ཐར་པག་ལམ་ཆི་ཅི་བཀག་གི་ཡག་སེ་ཨི་བར་ཆད་ཡིན་ཤོ། དེ་ལ་མིག་མ་ལྟ་བར་འོ་ཡ་ཐིང་ག་སྐྲག་དང་ཅི་དེ་ལ་མོས་པ་གྱིས་ལ་ཉེ་ཨི་ཅེ་ད། སེམས་མ་ཆགས་གོ་ཡ་ཡག་སེ། འོ་ཡ་ཐིང་ག་སྐྲག་དང་ཅན། འོ་ཨི་ཅེ་ཅིག་ད་པེ། ཨི་ཅེ་འོད་ཟེར་ཆེ་ཆེ་ཅ་པེ་སོ་བ་ད་པེ་ཨི་ཅེ་པེ་ལོ་མེ་སུ་བ་ཉེ་ཨི་ཅ་ན་བཅོམ་ལྡན་འདས་རྣམ་པར་སྣང་མཛད། ཅིག་ད་ཞིང་ཁམས་ཆེ་ཡར་འོང་ད་ཡིན་པར་ཉེ་ཨི་ཅེ་ད་སྨོན་ལམ་ག་ཡ་བཏབ་པ་ཉེ་ན་ཀྱེ་མ་ཉེ་གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ་ཉེ་ད་ཨི་ཅེ་གཏི་མུག་དབང་སེ་ཡ་ཡ་ཨི་ཅེ་གཏོང་འོང་པས། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྣམ་པར་སྣང་མཛད་ལམ་སྣ་དྲོངས། ཡུམ་ཆུང་དབྱིངས་ཕྱུག་མ་ཡི་སྐྱབས་གནས་གྱུར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ཉེ། ད་ཨི་གསོལ་འདེབས་ཚུལ་དོན་ནས་ད་སངས་རྒྱས་རྣམ་པར་སྣང་མཛད་ཡིས། ངའི་གཏི་མུག་ལས་ངན་དབང་ཆིག་གི་ཡ་ཡག་སེ་ད་ངའི་འཁོར་བ་ནས་ང་འཁྱམས་སུ་ནི་ཨི་ཅི་ད་ཆོས་དབྱིངས་ཡེ་ཤེས་གསལ་བའི་ལམ་འཕྲང་རང་དབུ་འོད་ཟེར་སུ་གི་ཡ་ཡག་སེ་བཅོམ་ལྡན་སངས་རྒྱས་རྣམ་པར་སྣང་མཛད་ཡིས་ཡར་ལམ་སྣ་འདྲེན་པས་ཉེ་ཡར་ད་འཕྲང་རང་ད་ཁྲིད་པས་ཉོ། ཡུམ་ཆུང་དབྱིངས་ཕྱུག་མ་ཡི་སྐྱབས་གནས་ཡུམ་དབྱིངས་ཕྱུག་མ་ཡིས་ད་ངོགས་རྒྱབ་ཁ་གར་ད་ད་ལྟོ་བས། བར་དོ་འཇིགས་པའི་འཕྲང་བར་དོ་ད་འཇིགས་པའི་ནིང་ཨུ་ཚུགས། དགྲ་ཤ་མ་ནི་ཧྲང་རང་སེར་ཨུ་ཚུགས་ད་ད་ཡག་སེ་ཡི་ལག་ཆུ་ཡ་ཡུར་སྟེང་བས་ཡང་དག་པ་རྫོགས་པའི་སངས་རྒྱས་ས་ཆེ་ཅིག་ཡུར་ད་ཡི་ཤུས་པས་ཉེ། ཨུ་ངོ་ད་དེ་ཡ་ཡ་ཅིག་ད་ཨུ་སྨོན་ལམ་ཚུ་ད། ཞེས་མོས་གུས་དྲག་པོས་སྨོན་ལམ་འདི་སྐད་དུ་བཏབ་པས། རྣམ་པར་སྣང་མཛད་ཀྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས་ཉེ། སྐུ་མཆོག་སྟུག་པོ་བཀོད་པའི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། ཉེ་སངས་རྒྱས་རྣམ་པར་སྣང་མཛད་ཐུགས་ཀ་ག་ཐིམ་ཡག་སེ། ལོངས་སྤྱོད་རྫོགས་སེ་ཉེ། སྐུ་མཆོག་སྟུག་པོ་བཀོད་པའི་ཞིང་ཁམས་ཉེ། ང་དང་ཞེས་ཞིང་ཁམས་ལེ་ངེ་ནོ། སངས་རྒྱས་ཀྱི་ཞིང་ཁམས་ལེ་ངེ་ནས་ཆེ་སྐུའི་རྣམ་པར་སྣང་མཛད། ཞིང་ཁམས་ཆེ་གཅིག་ལོངས་སྤྱོད་རྫོགས་པའི་སྐུ་བ་ད་ལྟ་སངས་རྒྱས་ཀྱི་ཡིན་པོར་ཉེ། ད་ཡི་ཅེ་བར་དོ་ནས་ཆེ་ལྷ་སྣ་དག་ཅིག་ཡིན་པོ་སངས་རྒྱས་རྣམ་པར་སྣང་མཛད། འོ་ཅིག་ཡང་གལ་ཏེ་ངོ་སྤྲད་ཀྱང་ཞེ་སྡང་དང་སྡིག་སྒྲིབ་ཀྱི་རྐྱེན་གྱིས་འོད་དང་ཟེར་ལ་སྐྲག་ནས་སྨོན་ལམ་བཏབ་ན་ཡང་འཁྲུལ་ན་ཉེ། ད་དེ་ཨི་ཅེ་ཅེ་པླ་ཀྱ་ཡག་སེ་སངས་རྒྱས་རྣམ་པར་སྣང་མཛད་ཞེས་པླ་ཀྱ་ཅིག་ཨི་ཅེ་ད་ད་གེ་མེ་མོ་གཏོང་བའི་ལུགས་སུ་ཡིན་ན། ད་ཨི་ཅེ་ཟི་ཉེ་ལུས་དོན་ཉེ་ན་ད་ཞེ་སྡང་ཅིག་གིས་ད་ལྟ་ང་དང་གཟུགས་པོ་འདི་ག་ཁོང་ཙི་ཡུག་ཉེ་དེ་ནི་མེད། སུ་ཞིག་ཡིན་ན་ཟླ་བ་ཏག་ཙམ་ཅིག་ཁོང་ཙི་ཁོང་ཙི་དེ་ནི་མེད། འོ་ཅི་ད་སྡིག་སྒྲིབ་ཅིག་གི་ཡ་ཡག་སེ་ལུས་དོ་ཉེ། ཨི་ཅེ་ད་ཡར་འོང་མ་དེ་ཡིན་ན་ཞག་གཉིས་པ། ཅེ་ད་སི་འོང་དོ་ཉེ་ན་རྡོ་རྗེ་སེམས་དཔའི་ལྷ་ཚོགས་ད་ཞལ་གཟིགས་དུམ་བུ། རྡོ་རྗེ་སེམས་དཔའ་ལྷ་ཚོགས་ད་ཅེ་ཤར་རྡོ་རྗེ་སེམས་དཔའ་ལྷོ་རིན་ཆེན་འབྱུང་གནས་ནུབ་སྣང་བ་མཐའ་ཡས་བྱང་དོན་ཡོད་གྲུབ་པ་དབུས་རྣམ་པར་སྣང་མཛད་ཉེ་ཡ་ཞིང་ཁམས་སྣ་ཁ་ལེ་ངེ་ཆེ། ད་དབུ་སྣང་གང་པ་ཉམས་ལེན་འདི་ར་ལྟ་ཡོད་ཡིན་ན་ང་དང་ཅིག་ཞིང་ཁམས་མ་སྡོམ་བཞིན་ཡ་ཡ་ག་ཅིག་སྡོམ་བུ། སངས་རྒྱས་རྣམ་པར་སྣང་མཛད་ནི་མེད་ད་ག་མེ་མོ་གཏོང་ནི་ཡེ་ཅིག་ད་ཤར་རྡོ་རྗེ་སེམས་དཔའ་ནི་མེད་ཆེ་ག་ཡ་ཆོས་ལ་ཞུས་སུ་རྒྱུག་ནི། ད་ཞིང་ཁམས་ཁ་ཐིག་ག་འོང་སྟེ་ཞུ་ཆེ། ཅིག་ཨི་ཞིང་ཁམས་པ་ཅིག་གང་པ་ཅིག་སེམས་མ་ནོ་བེ་སེ་ཅིག་རྒྱལ་བ་རྡོ་རྗེ་སེམས་དཔའ་ཡིན་མོ་རིན་ཆེན་འབྱུང་གནས་ལ་རྒྱལ་བ་རིགས་ལྔ་ག་ཅེ་ཡིན་ནི་ཅིག་རང་འོང་སྟེ་ཡོད་ཅེ་ནི་ཅིག་ཆོས་ཞུ་མེ་གཏོང་བ་ཅིག་ཧེ་རོ་དུམ་བུ་འོང་ཅག་པོ་ཨི་ཅི་ད་བསམ་བློ་ཅིག་ད་ལྟ་ནས་ཅིག་འཁོར་ག་ངོ་སོང་བུ། ད་ཨི་ཅེ་འོ་ཡ་དེ་ང་དང་འོ་ཚོ་ད་དུ་སུ་བུ་དུ་ཡ་ངོ་དོ། ཆང་ལར་ཐོང་ཅིག་དེ་སྟོབས་ཆེ་ལར་སའི། ཕ་ཤི་ལར་ཚོགས་ཀྱ་ཅིག་ཆང་ལར་དཀར་ཤོག་ལར་ཅིག་དེ་ཨོ་སྟོབས་བཞི་ནས་ཉེ་རུ་ཐོང་སུ་ཡིན་ཨིད་མེ་ནམ་བུར་ཨིད་རང་སེམས་མེད་གང་བསམ་མཆོད་པའི་སྤྲིན། ཡོངས་རྫོགས་སེམས་མི་ནང་། ཨོ་ཚོ་འཇིག་རྟེན་ཁམས་མ་ང་དང་ཨོ་ཚོ་དད་པའི་ཡ་ཡ་ཅིག་ཕུལ་དུམ་བུར་ཨིད་མེ་ནོ་གོ་དད་པའི་ཡ་ཕུལ་ཡུལ་ཅིག་ད་ཨིད་དགེ་བའི་རྩ་བ་བ་ཅིག་གང་པླང་པླང་ཐི་ཐི་ག་ནི་ད་ཞིང་ཁམས་མ་ཨུ་དང་སེམས་ནི་འོ་ནམ་ཨིད་མེ་ནོ་གོ་ད་དཔེར་ན། ང་དང་ཞེས་ཞེ་ཉེ་ཀོ་སོ་ལོ། མི་ནིང་མི་ཤོ་སྐྱབས་ཉེ་མི་ནོག་པོ། ཤོག་ཤོག་ནང་ངོ་ཐོག་ཅིག་བི་ཤེ་མོ་གོ་ཉེ་ནི་བི་ནང་ནི་མེ་ཅིག་ཨི་ཅི་སེ་ག་དེ་བེག་ཉེ་ཤེ་དེ་འོང་རོ་དུམ། ཨི་ཅི་འོང་ཅི་ཟི་ལོ་ཉེ་ནི་བི་ནང་ཚེ་ན་པ་ཅིག་གི་སྨོན་ལམ་བཏབ་པོ་ནིང་ལས་ནིང་སྨོན་ལམ་ཅིག་ཡིན་ན་འོང་ནི་མེ་པི་ངོ་ཐོག་དེ་ལོངས་སྤྱོད་རྫོགས་པའི་སྐུ་ཞིང་ཁམས་ཆེ། ཨི་བ་ཅིག་གང་པོ་དེ་བི་ནང་ད་སྐྱེ་བ། བསྐལ་པ་མང་པོར་ཅིག་ཚོགས་བསགས་སྒྲིབ་སྦྱང་དེ་གའི་གཟུགས་ནོར་བུ་ཨི་སངས་རྒྱས་པ་ནང་མཉེས་བྱས་མཆོད་པའི་སྤྲིན་ལ་སོགས་པ་ཨི་བ་ཅིག་ང་དང་སེམས་མི་གང་བསམ་མོ་དེ་སེམས་མི་གཟི་བསམ་མོ་དེ་ཨི་མཉེས་བྱས་ཅིག་མཆོད་པའི་བ་ཅིག་གང་པོ་དེ་འོང་ར་དེ་རོ་དུམ་འོང་རྒྱག་པོ་ད་ཨི་ཅིག་ཅེ་འོང་བ་ཡིན་ན་བྲེམ་ནེར་ཡུག་སྡུག་བསྔལ་མ་ནོམ་བར་བེ་ཀེམ་ཡུག་སྡུག་བསྔལ་མ་ནོམ་ལྐོག་ཡུག་སྡུག་བསྔལ་མ་ནོམ་ཚིའུ་རེ་ཡུག་སྡུག་བསྔལ་མ་ནོམ་ཤིང་ངམ་ནེ་ང་དེ་འོང་ཚར་རུ་ཞུ་ཅེ་ཨུམ་ཅིན་དེ་རོ་དུམ་བུར་འོང་རྒྱག་པོ་ད། སངས་རྒྱས་རྣམ་པར་སྣང་མཛད་ཞིང་ཁམས་ཆེ་འོང་མ་དེ་ཡིན་ན་ད་དེ་རྡོ་རྗེ་སེམས་དཔའ་ཞིང་ཁམས་ཆེ་ག་ཡུག་ང་དང་ཞེས་གོ་སྐབས་ཐིབ་ཡུལ་དུ་མུར་སངས་རྒྱས་གནང་སྲིད། འོ་ཅི་ད་གསུངས་པར་ཀྱེ་རིགས་ཀྱི་བུ་མ་ཡེངས་པར་ཉོན་ཅིག་ཞག་གཉིས་པ་ལ། འབྱུང་བ་ཆུ་ཐམས་ཅད་རྣམ་པར་དག་པའི་འོད་དཀར་པོ་འཆར་རོ་ཉེ། ད་ཨི་ཅེ་ས་ཆུ་མེ་རླུང་ནེང་ཆེ་ངོ་བོར་ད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 ་ནག་ཅི་ཅི། ད་ད་ངའི་སྣ་ཐག་ཅི་ཞུས་མེད་ཨི་དང་ཤེ། ནམ་དུང་ནི་འུ་བར་ནམ་ཁང་ཚུ་ང་དང་ལུས་པིང་བྲེ་བ་ནམ་ཤོ་ཉེ་ཨི་བྲེ་བ་ནོ་ཆིག་གི་སངས་རྒྱས་རྣམ་པར་སྣང་མཛད་ཤེས་འདུག་ད་ཨི་རྒྱག་པར་ད་ཨུ་ཚུགས་ཞུ་ཆེ་ང་དང་ལུས་པོ་ཁ་ར་ནོ་མེ། ཁྲ་ནོ་ཅི་ཁྲ་ནིང་ཚི་ནས་བྲེའུ་ནོ་མེ། ཚི་མོ་ནོ་ཡིན་ནི་ཁྲ་སྐྱེམ་གི་ཡིན་པོ། ངོ་དྲག་པོར་ཨི་ཏེ་ཅི་ད་དོག་གི་ལིའུ་དི་ལ་དེ་ནས་བི་ཚི་རང་ཡིན་མ་ཁྲ་ཉེ་ཀ་ཚི་རང་ཡིན། འོ་དྲག་པོར་ད་ཨི་ཏིང་བྲེའུ་ནོ་བི་སེ་ད་འོ་ཚོ་ནི་ཞག་གཉིས་པ་ལ་ཆུ་འབྱུང་བ་ཆུ་ཐམས་ཅད་རྣམ་པར་དག་པ་ཉེ། ད་ཨི་ཅི་ང་དང་ཤེས། སྡིག་སྒྲིབ་ཀྱི་ཆ་དེ་ནི་དག་པོ་ཆ་དེ་མ་དག་པོ་ཆ་དེ་ང་དང་སེམས་མ་ན་ག་ནས་ནི་ནས་ནོ། དག་པོ་ཀ་མཚམས་ཅན་ལྷ་པ་ཞི་བོ་ག་ཤེར་དུམ། མ་དག་པོ་གཞུང་ལ་འགའི་པོར་ཨི་ཀེ་ཨི་ཀེ་ནས་ཡག་སེ་ལྷ་པ་ཁྲོ་བོ་གཞུང་གའི་དུམ། དཔེར་ན་ནམ་རྒྱུན་ང་དང་ཆང་འདི་མཐོང་བ་ཡིན་ན་ཆང་མཐོང་མཁན་མི་གཅིག་གིས་ང་དང་ཞི་ཏེ་པོ་ལས་ཆང་མ་མཐོང་མཁན་མི་ཡ་བི་ཆང་མཐོང་བ་མིན་ན་བསམ་པོ་དེ་ང་དང་གཏོང་ནོར་མེད་རེད། པི་ཨིན་ངོ་ཐོག་དེ་ཁོང་ཙི་ཀར་མི་གཅིག་གིས་མི་ན་ཞི་ཏེ་པོ་ལས་གཅིག་ཁོང་ཙི་དུམ། དེ་ནི་མི་ན་ཡ་ཁོང་ཙི་ངོ་ཐོག་གཏོང་ནམ་ཨོ་ཡ་རོ་དུམ། པི་ཨིན་ངོ་ཐོག་དེ་ཨི་ཅི་ལས་མ་དག་པོ་ཅིག་གིས་གཏོང་ནོ། ད་ནམ་རྒྱུན་ང་དང་སེམས་ཕྲེ་སིང་སིང་དེ་ཡ་ཟུག་མཁན་དེ་ཡིན་ན་ཅིག་ཁོང་ཁྲོ་བ་ཅིག་གང་པོ་དེ་མུར་ནོན་ང་དང་སེ་ཁོང་མི་ཙི་གོ་ཡ་ཡ་ཅིག་གེ་ཐར་མ་ཡ་ཟུག་མཁན་དེ་ཨི་མི་ཅིག་ཕྲེ་གཏོང་པོ་ན་ཤོབ་ཏོ་གེ་ཐར་མ་ཡ་ཡ་ཨུམ་དེ་འདི་རོ་མ་ནོག་པོ། འོ་ཨི་ཅི་ཨི་ཅི་ཧ་གོ་གོ་སོམ་ད། འོ་རྒྱག་པ་བྲེལ་བ་ཅི་ང་དང་སེམས་བྲེལ་བ་ཅུང་དེ་འདི་རོ་དུམ། ཨི་སེམས་བྲེལ་བ་ཅིག་གི་ཡ་ཡག་སེ་ད་འུ་ཚོ་ལུས་པོ་གོ་ཚི་ནིང་བྲེལ་བ་ནོ་ཁྲ་ནི་ཨི་ཅི་རྣམ་པར་དག་པོ་ཅིག་གི་འོ་ཁྱེར། ཚིག་ངོ་བོ་ཅི་སི་ལོ་ཡིན་ན་ཚིག་ངོ་བོ་ཅི་ཅི་ཁྱེར་རང་ཡིན། དཔེར་ན་ང་དང་ཅ་ལག་དེ་ཁྲུ་གོ་སོ་ར་ནི་ཡེ་དག་གཙང་མ་ཅི་གོ་སོ་ཡིན་ནི་ཚི་སི་ཁྲུ་ལ་དེ་ནས་ཞན་མ་ཨུམ་དེ་ས་སི་ས་ནི་ཨུམ་དེ་སི་ཁྲུ་མ་སེ་མ་ནམ་ཚི་སི་རང་ཁྲུ་གོ་སོ་མ་པི་ངོ་ད་དེ་ཚིག་ངོ་བོ་བེ་ནང་གོ་དག་པ་ཅི་སི་ལོ་ཡིན་ན་བེ་ཅི་ཚི་ཅི་ཁྱེར་རང་ཡིན་མེ། འོ་དེ་པོར་ཚི་སི་ཁྲུ་ཡ་ཏོ་ཞུ་ཅེ་ཨི་ཀ་ངོ་བོ་ཡོང་ཡ་ཟུ་མ་ནེ། ཨི་ཅི་བེ་ཅི་གཙང་མ་གཙང་རྐྱང་ཤོང་གི་ཡག་སེ། དཔེར་ན་ཕྱི་གོར་ངོ་ད་དེ་བསམ་ན་ད་ཀྲི་སི་ཊལ་ཉེ་དེ་མེ། དོ་ཤལ་ཉེ་དེ་ང་དང་སེ་ཨི་ངོ་ད་དེ་ཡིན་ཨི་ལོ་ཅི་གིར་མ་ཕ་ཏོ་ནེ་ན། ཆུ་ཤེལ་བེ་ན་ངོ་ཐོག་དེ། ཀྲི་སི་ཊལ་ཉེ་ནི་ཆུ་ཤེལ་ཡིན་པས། ཨི་ཅི་ཁྲུ་ཡ་ཏོ་ཡིན་ན་ཨི་ཅི་ཤིན་ཙང་ངམ་བདག་ལང་གའི་བོར་ཅིག་ཨི་ཚིག་བེ་ནང་ཤེས་རྡོག་གོ་སི་ཀ་མོ་ནོ་བེ་ཚིག་ཁྱེར་བེ་ཨི་རྡོག་གོ་ཅི་ཁྱེར་ཅི་ཅིག་སེ་བེ་ང་དང་གཏོང་ཡིག་ནི་མེད། པི་ཨི་ནི་ཐི་ཡིན། ཨི་ངོ་ཐོག་དེ་དཀར་ཡོལ་ཁྱེར་དེ་ཡིན་ནི་དོན་དག་ཐི་རང་ཡིན། ཨི་རྒྱག་པོ་ཨི་བདག་ལང་གའི་ཡུལ་གུ་ཨི་ཅི་གོ་ཅིག་གི་དཔལ་རྡོ་རྗེ་སེམས་དཔའ་ཅིག་སྐུ་དུ་ཁྱེར་ནི་མེད། སྐུ་དུ་ཁྱེར་ནོ་ཅི་ཟི་ལོ་ཉེ་ནི་ཨི་ཅི་བདག་ལང་ག་ཡི་གུ་ཨི་དག་པ་ང་དང་ད་པར་ཉེ་ཁོ་སུ་བ་ཆ་ཨི་ཀི་ཡ་ཡག་སེ་རྒྱ་སྐད་ཀ་ད་པར་ཉེ་དེ་མ་ཨིང་ལིཤ་ཀ་པར་ཉེ་དེ་མ་ཆ་ཀྱ་ལ་ཀྱ་ལ་ཚོད་དང་པོ་ལིའུ་ཀྱ་ལ་དེ་ངོ་ཀྱ་ལ་ནོ་ཡིན་ན་ད་ཨི་ཅི་ང་དང་སེམས་ནི་ང་དག་གུ་སེ་པོ་གཙང་མ་ཆ་ཅིག་གི་ཡ་ཡག་སེ་དཔལ་རྡོ་རྗེ་སེམས་དཔའ་ཅིག་ང་དང་ཤི་ཤེར་དུམ། འོད་དཀར་པོ་འཆར་རོ་ཉེ་ད་འོད་ཁྱེར་དེ་གཏོང་ནོ་ཉེ་ན་ད་རང་འོད་ཁྱེར་དེ་གཏོང་པོ་དེའི་དུས་སུ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ངམ་ད་འོད་ཁྱེར་གཏོང་བ་ཡིན་ན་ད་ཁྱེར་ཅིག་ད་རྣམ་པར་དག་པ་ཡིན། ཨོ་ཟོ་ཤར་རྡོ་རྗེ་སེམས་དཔའ་གི་ཞིང་ཁམས་ཀྱི་ནོ་ཡིན་བསམ་མོ་དེ་སེམས་མ་ཉིད་གོ་སོང་། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་མི་བསྐྱོད་པ་ཉེ། སྐུ་མདོག་མཐིང་ག་ད་ནམ་རྒྱུན་དེ་ང་དང་སེ་སངས་རྒྱས་མི་བསྐྱོད་པ་ཉེ་བ་ནི་དཔལ་རྡོ་རྗེ་སེམས་དཔའ་ཉེ་བ་ཅིག་ཅིག་སོས་སོས་ནོ་དེ་དུམ་ད་སོས་མེད་ནམ་དེ་རྡོ་རྗེ་སེམས་དཔའ་ཉེ་ན་མི་བསྐྱོད་པ་ཉེ་ན་མི་འཁྲུགས་པ་ཉེ་ན་དོན་དག་དེ་ཡིན། ཨི་ད་ནང་ལུང་ཀོ་ནིང་སྤྲུལ་སྐུ་དབྱེ་བ་ཡ་ཡག་སེ་ནོ་འབུར་ཉེ་མེད་ངེས་དུམ་ད། ཨི་དག་པོ་ག་ཡ་ཉེ་ནས་སངས་རྒྱས་མི་འཁྲུགས་པ་ཉེ་མཁན་ཅིག་སྤྲུལ་པའི་སྐུ་ཆ་ཆ་ཡིན། ཉེ་ཉུང་ཅིག་ཅིག་རྡོ་རྗེ་སེམས་དཔའ་ཡིན། སངས་རྒྱས་མི་འཁྲུགས་པ་སྐུ་བཞེངས་དོམ་ཤིན་ཏུ་ཕྱག་ཅིག་རྡོ་རྗེ་དེ་རོ་དུར་མེད། ཨི་རྡོ་རྗེ་ནོ་ཅིག་ག་ཡ་ཉེ་ནས་ངོ་བོ་རྡོ་རྗེ་སེམས་དཔའ་ཡིན་ནོ་ཆ་ལ་བརྟེན་ནས་ཡག་སེ་དོན་དག་ཨི་ཅིག་མོ། ངོ་ཡག་པོ་ད་ཅི་ལྟར་མི་འཁྲུགས་པ་ནི་མི་བསྐྱོད་པ་ནས་ཅིག་སྐུ་མདོག་ངོ་བོ་ནོ་མོ། ཡག་པོ་བྲེ་བྲེ་ཀ་དེ་སྐུ་མདོག་ན་ག་དཔེར་ན་རྡོ་རྗེ་སེམས་དཔའ་ཡིན་ནི་ཡེ། རྒྱུད་སྡེ་གོང་འོག་ཉེ་ཡག་སེ་དཔེར་ན་ཉམས་ལེན་ཡག་པོ་དེ་བྲེ་བྲེ་ཀ་སྐུ་མདོག་ངོ་བོ་སྒོམ་དགོས་སོ་ཨམ་དི་ལ་ཡེ་རོ་དུམ། ཅི་ལྟར་མ་ཚང་ངོ་ཐོག་དེ་ད་འོ་ཚོ་སྐུ་མདོག་ཁྱེར། བར་དུ་ཀ་མཚམས་ཆ་ནི་སྐུ་མདོག་ཁྱེར། ད་ཨི་ཅེ་སྐུ་མདོག་ངོ་བོ་འདི་ནི་ངོ་ཡ་ཞེ་ཡུ་ར་ནི་སངས་རྒྱས་མི་འཁྲུགས་པ་ནི་མི་བསྐྱོད་པ་ཡིན་པོར་བསམ་ཡག་སེ་ངོ་ཤེས་དགོས་དུམ། ཕྱག་ན་རྡོ་རྗེ་རྩེ་ལྔ་པ་ན་པ། གླང་པོ་ཆེའི་གདན་ལ་བཞུགས་པ་ཉེ། ད་ལྕགས་རྒྱུག་ཅིག་གླང་པོ་ཆེ་ཅིག་ལྕགས་ངོ་ནི་གླང་པོ་ཆེ་གི་ཁྲི་ཀ་ཡ་བཞུགས་དགོས་ནོ་ཡིན། ད་ཡུམ་གཅིག་གོ་དོ་ནས་ཡུམ་སངས་རྒྱས་སྤྱན་མ་དང་ཞལ་སྦྱར་ནས་རང་ལ་འཆར་རོ་ཉེ། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་དང་ད་ཡི་མཐའ་སྐོར་ཞེས་འཁོར་ནོམ་པོ། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ། ཨི་ཅིག་རྒྱལ་པོ་བྱམས་པ་མེ་ཏྲི། གཉིས་ལ་ཨི་ན་ཀ་ནའི་ཆི་ཆེ། གཅིག་གི་སེམས་མ་ལ་སེ་མ་དང་སྤུས་པའི་མ་གཉིས་ཡབ་ཡུམ་ཡ་ཡག་སོ་ཡ་ནོམ་པོར་ཉེ། ད་ཨུ་ཀ་མཚམས་པ་འོང་པོར་ག་ཡ་ཉེ་ནས་ང་དང་གི་སེམས་མོག་ཁྱད་པར་ནིང་ཨི་ཀེ་ཡ་ཡག་སེ་ཡབ་ཡུམ་ནེ་ཡ་ཤ་ད་ང་དང་ཤ་ལྷ་པ་ཚོ་ཨན་ཤེར་དུམ་ཚེར་དུམ་ང་དང་ཆ་དང་ཡག་པོར་ཨི་ཅེ་རྒྱལ་པོ་བྱམས་པ་ནམ་ཉིན་ང་ཚོ་ཨུ་ཀ་ཤེང་པོར་ད་ཕོ་རེང་རང་ཡིན་མེ། ཕོ་རེང་ལ་ཡུམ་མོ་ནོམ་ཅི་ད་ནི་ཡ་ཨུ་ཚུ་དུས་ཆེ་ཡུམ་དེ་དེ་ནོམ་པོར། ས་ཡི་སྙིང་པོ་ཆེ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་ཤེང་པོར་ཡེ་ཕོ་རེང་རང་ཡིན་པོར་མོ་ནོམ་ཡུམ་མོ་ནོམ། ཡབ་གཙོ་རྐྱང་ཡ་ཤེང་དམ་ཨི་དག་པོར་ང་དང་སི་ཡུམ་མོ་ནོམ་མེ་ན་དེ་ན་ཡུམ་མོ་ནོམ་མེ་ནམ་པོ་ཨི་ཚུ་ཡུམ་ནོམ་པོར། པད་མ་གཉིས་ཀྱི་སྐོར་ནས་འཇའ་དང་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་དྲུག་ཏུ་འཆར་ནས་འོང་ངོ་ཉེ། ད་ཨི་ཇག་པོར་ད་པད་གཉའ་ཐོགས་གཉག་ནེང་ཆེ་ཡ་ཡག་སེ་སངས་རྒྱས་ཀྱི་སྐུ་གོ་རོ་གོ་རོ་ཡ་ཡ་ཤོང་དུ་མར་ཉེ། ཡིག་གཟུགས་ཀྱི་ཕུང་པོའི་གནས་སུ་དག་པ་ཉེ། ད་ཨི་ཅེ་གཟུགས་ཀྱི་ཕུང་པོ་ན་ང་དང་ཞིག་ལ་དཔེར་ན་ལུས་གཟུགས་དེ་ནི་མེད། ལུས་གཟུགས་སུ་དག་པག་ཆ་དེ་ནི་མ་དག་པ་ཆ་ན་ག་ནས་ནོ་ཉེ་མེད། ད་དག་པག་ཆ་གཅིག་གི་ཟི་ནོ་ཉེ་ན་འོད་དཀར་པོ་མེ་ལོང་ལྟ་བུའི་ཡེ་ཤེས་དཀར་ལ་འཚེར་བ་ཉེ། ད་འུ་ཚོ་ང་དང་ལུས་པོ་དག་ག་ཡི་གུ་ཨི་ཅིག་ཆ་གཅིག་གི་ཡ་ཡག་སེ་འོད་ཁྱེར་དེ་མེ་ལོང་ངོ་དོ་ཡ་ཡག་སེ་པས་ལི་ནང་ཤོང་ངོ་དོ་དེ་གཏོང་ནོ་མོ། ཨི་ཅིག་དཀར་ལ་འཚེར་བ་དེར་ཤ་མ་ནུ་སེབ་ཏེ་གསལ་ལ་དྭངས་པ་ཅིག་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་ཐུགས་ཀ་ནས། རྡོ་རྗེ་སེམས་དཔའ་ཡབ་ཡུམ་ཐུགས་ཀ་ཅིག་ཚུར་ཡ་ཡག་སེ། ཁྱེད་རང་གི་དོན་དུ་མིག་གིས་མི་བཟོད་པ་ཙམ་དུ་ཚུར་ནས་འོང་ངོ་ཉིན་ད་ད་ད། ན་བཞུགས་སོ་ངོ་ཏོ་ཡ་ཡག་སེ། འོ་དེར་ཤ་མ་ནོ་དེ། དཔེར་ན་རྣམ་པར་སྣང་མཛད་སེ། གེམ་ར་སོ་ངོ་ཏོ་ཡ་ཡག་སེ། ད་འོ་དངོས་པོ་ན་དོ་ན་ཅིག་དངོས་པོ་ཡིན་མེད་ད་མཐིང་ག་ཉེ་དམ་ང་དང་སེ། མཐིང་ག་ཉེ་ན་ཨུ་ནམ་ནུག་དོ་ག་ཨུམ་དེ་ནི་འོང་ནམ་ནུག་ད་ད་ད་ཨུ་ཀ་ཚ་མ་ཡིན་ན་འོ་ཁྱེར་དེ་འོང་། དེ་དང་མཉམ་དུ་དམྱལ་བའི་འོད། དུད་ཁ་བཀྲག་མེད་ཅིག་ཀྱང་མདུན་དུ་ཡེ་ཤེས་ཀྱི་འོད་དང་ཤི་མར་སུ་ནས་འོང་ངོ་ཉིན་ཨི་དམ་པ་ཆེ་དེ། འོད་ཟེར་འགོག་ཐི་རེ་ནོམ། འགོག་ཅི་ཚི་ལོ་ཉིན་ན་དུད་ཁ་ཉིན་ན་མི་ཀུན་ལྡོག་ཡག་འོ་དེ། མི་ཀུན་ངོ་ན་ངོ་ལོག་དེ་ཡ་ཡག་སེ་འོང་ར་འགྲོ་དུམ། དེའི་དུས་སུ་ཁྱོད་ཞེ་སྡང་གི་དབང་གིས་འོད་དཀར་པོ་བཀྲག་དང་ལྡན་པ་འདི་ལ་ཁྱོད་འཇིགས་པ་དང་ཉིན། སྐྲག་པ་སྐྱེས་ནས་བྲོས་ཤིང་ཉིན། ད་ཨི་ཅེ་ཨི་འོ་ཅི་སྟོང་པོར་ནམ་རྒྱུན་ང་དང་འོ་ཚོ་ད་ཁོང་ཚེ་མི་དེ་ནི་མེད། ཨི་ཅིག་སྡིག་སྒྲིབ་ཅིག་གི་ཡ་ཡག་སེ། ཅི་ཨི་འོ་ཅི་སྟོང་པོར་བླ་རྒྱ་སྐྱིད་གི་དུམ་ད་འོ་དེར་ཞག་མོ་ནོ་ཁྱེར་བས་འོ་དམ་ནི་འོང་པོར་སྐྱིད་གི། དམྱལ་བའི་འོད་དུ་འོད་དུད་ཁ་བཀྲག་མེད་དེ་ལ་ཁྱོད་དགའ་བའི་འདུ་ཤེས་སྐྱེས་ནས་འོང་བ་ཡིན། ད་ཨི་རྒྱག་པོར་འོ་སྐྱམ་ཤོག་ཆི་ཆེ་ད་སེམས་ཤི་ཤོག་ཡ་གི་ཡིན་པོར་ཉིན། དེའི་རྩ་ན་ཁྱོད་འོད་དཀར་པོ་དཀར་ལ་འཚེར་བ་གསལ་ལ་དྭངས་པ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པར་གྱིས་ཤིག་ཨི་ཅེ་ད་རང་གི་ཡེ་ཤེས་ཡིན་པོར་བསམ་ཡ་ཡག་སེ། དད་པའི་ཡ་མ་གི་ཡ་ཉེ་བོ་ཁྱེར་ཤིག་ཅེས་པ་ལ་མ་རྒྱག་ག་ཉིན། དེ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའི་ཐུགས་རྗེའི་འོད་ཟེར་ཡིན་ནོ་བསམ་མ་ཉིན། ཡིན་བསམ་ཡ་ཡག་སེ་སྐྱབས་སུ་མཆི་བསམ་མ་ཉིན། མ་བ་ཡ་ཉིན། གསོལ་བ་བཏབ་པ། དེ་ནས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཡབ་ཡུམ། ཁྱོད་བར་དོའི་འཕྲང་ལ་བསུ་བ་ལ་ཡོང་བ་ཡིན་ནོ་ཉིན། ཨི་རྒྱག་པོ་བཅོམ་ལྡན་རྡོ་རྗེ་སེམས་དཔའ་སེ་ད་བར་དོ་ནེང་ཆེ་ང་ཁྲི་ར་སུམ་བོར་ཉེ་གེམ་ར་སུམ་བོར་ཉེ་སངས་རྒྱས་ས་ལ་མ་ཡར་ཤོག་ཉེ་གེམ་ར་སུམ་བོར། རྡོ་རྗེ་སེམས་དཔའི་ཐུགས་རྗེ་འོད་ཟེར་གྱི་ལྕགས་ཀྱུ་ཡིན་པས་མོས་པ་གྱིས་ཤིག་ཨི་ད་ཐུགས་རྗེ་འོད་ཟེར་ནི་ལྕགས་ཀྱུ་ཉེ་ནི་ཁུག་ཤིང་ཡིན་པོར་ཡུ་ཁུག་ཤིང་ཚུགས་ཡུ་སྟེང་འཁོར་ཡུག་ཡིན་པོར་བསམ་མས་ཨི་ཅེ་མོས་པ་ཡ་ཉེ། དམྱལ་བའི་འོད་དུད་ཁ་བཀྲག་མེད་དེ་ལ་དགའ་བར་མ་བྱེད་ཅིག་དེ་ཁྱོད་ཀྱི་ཞེ་སྡང་དྲག་པོས་བསགས་པའི་སྡིག་སྒྲིབ་ཀྱི་བསུ་བའི་ལམ་ཡིན་ནོ་ཉིན། ད་ནམ་རྒྱུན་ང་དང་ཚུ་བོ་དེ་ག་ཁོང་ཚེ་གཅིག་མི་ནང་ཞིག་གནས་ཀྱི་ཡག་པོ་གོ་ཨི་ཅིག་ལན་ཆ་གཅིག་གི་གཅིག་ཨི་དེ་འོ་དངོས་པོ་ཅིག་ཉེ་ཟེར་ལ་མི་ཀུན་ལྡོག་གོ་ནོ་ཅི་ཨི་ནང་ཞིག་ཅིག་དམྱལ་བ་ག་ཁྲི་འཁོར་ཡུག་གོ་ཨི་ཅི་ཨི་ནང་ཞིག་གེམ་ར་སོགས་ཡིན་ཤོ་ཉིན། ཨི་ཅེ་ད་ད་ག་ཡུ་ཡིན་ན་དམྱལ་བ་ནས་ཆེ་ད་ལང་ག་ཡག་སེ་སྡུག་བསྔལ་དེར་ཆ་མ་ནོ་ཐམ་ར་ཡག་སེ་ཨི་ན་དམྱལ་བ་ནས་ཐར་ཡུག་ཅིག་དུས་ཚོད་ག་ཤང་མར་ཡིན་ཤོ་ཉིན། དེ་ནི་ཐར་པའི་ལམ་འགག་པའི་བར་ཆད་ཡིན་པས་ཨི་ན་བར་ཆད་ཡིན་ཉེ། མིག་མ་ལྟ་བར་ཞེ་སྡང་སྤོངས་ཤིག་ཉེ། ཨི་ཅེ་ཅིག་པ་ལ་ཀྱ་ནི་ངུ་དེ་མ་ཡ་གོ་ཡ་ཡ་སིག་ཅིག་ད་ལྟ་གཟུགས་པོ་དུས་ག་ཡིན་ན་ཤི་ཤི་ཚག་ཡིན་ནི་ཡ་ཁོང་ཚེ་ཡུག་ནི་ཨི་དེ་པ་ང་ཉེ། ད་སྐྱེ་མེད་སྐྱེ་ས་གཟུགས་པོ་སོགས་ནི་མེད། པ་ལ་མ་རྒྱ་གོ་ཡ། ཅིག་སི་ཉེ་ནི་ཡ་སྐྱེ་ཐར་མ་ཁ་ད་ད་ཡ་ཁྱུར་ཡ་ཅིག་མི་ནང་ཁོང་ཚེ་གོ་དུ་ཤད་ན་ཡ་ཅིག་སྐྱེ་ཐར་མ་ཡ་ཤོབ་ལ་ར་ཏོ་ཡ་མི་ཨུམ་དེ་ཡ་ག་ན་རེ། ད་ཨི་ཅག་ན་ད་རང་ཤེས་ཁྱད་པར་ནམ་ཁོང་ཚེ་གོ་ཅིག་གི་ད་ཕན་ཐོགས་སི་ག་མ་ནེ། ཁོང་ཚེ་གོ་ཡིན་ན་ད་དེ་དམྱལ་བ་ག་གི་ཡུག་ཉེ་ག་ཐི་ནི་གཟུགས་པོ་དུས་ག་ཡིན་ན་མི་ནང་ཤེས་ཅིག་ཁོང་ཚེ་ཐ་ཅིག་ལན་ཆ་མ་མ་ས་ཡུག་ཨི་ལི་སེ་མོན་རྒྱག་པོར་ད་འུ་བ་ཚོ་སེ་མ་ཉི་ཡག་སེ་ཅིག་ད་ད་ན་གཟུགས་པོ་དུས་ག་ན་སྤང་བླང་ཡ་ཡུག་ཅིག་སྐྱེ་ཐེམ་ཨི་ཆེན་པོར་དེ་ལ་མ་ཆགས་ཤིང་མ་ཞེན་ཅིག་འོད་དཀར་པོ་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་འདུན་པ་དྲག་པོ་དེ་ལ་སྨོན་ལམ་དབུགས་དབྱུང་ལ་བཏབ་པ་ཉིད་ད་པ་རྡོ་རྗེ་སེམས་དཔའ་ཞེས་གསོལ་བ་བཏབ་པའི་སྨོན་ལམ་བཏབ་པ། ཀྱེ་མ་ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲོངས། ཡུམ་མཆོག་སངས་རྒྱས་སྤྱན་མའི་སྐྱབས་གནས་གྱུར། བར་དོ་འཇིགས་པའི་འཕྲང་ལས་དྲང་དུ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། ངས་ད་ཨ་ཉེ་གསོལ་འདེབས་ཚོ་གཅིག་ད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 ོན་དག་ཅན་ད་ན་གོ་ད་རང་ཡིན་ཤིན་ད་རེ་ད་ཞེ་སྡང་རྐྱེན་གཅིག་གི་ཡ་ཡག་སེ་ད་དབུ་སྟེང་སོགས་གོས་སྐོར་གི་ཡག་སེ་རྡོ་རྗེ་སེམས་དཔའི་ཞེ་དད་པ་ཡག་མ་ག་ནོ་ཡ་ཨ་ཤོང་ལ་འགལ་འདུག་ཨི་ད་གོ་ད་ཨི་ཟི་ལོ་ཉེ་ན་འོ་ཚོ་ཟི་ལོ་ཉེ་ན་རང་ཤེས། ཡེ་ཤེས་ལྔ་ནོམ་ཉེ་མེད་ང་དོག་ད་སེམས་མ་དག་པོ་དུས་ཆེ་དུས་ཆ་ཤེས་ན་འདི་མོ་ང་རྒྱལ་ཕ་དོ་སེམས་ང་དང་བདག་ལང་གའི་བོར་ཨི་ང་རྒྱལ་ཕ་དོ་པ་གང་སང་ལང་གའི་བོར་ཡེ་ཤེས་ལྔ་ཉེ་ཤོང་གའི་དུ་ཨི་དག་པོ་ཨི་ཅེ་ཡེ་ཤེས་ལྔ་ཉེ་ཆེ་མེ་ལོང་གི་ཡེ་ཤེས་ཉེ་བོ་ཅི་ཅེ་ཨི་ཀི་ཨི་ཀི་ཡ་ཡ་འོ་མེ་ལོང་ངོ་དོ་དེ་ང་དང་ཨ་ཞེ་དུ་ཨི་ཅེ་ཡིན་རྒྱུ་ཅེ་རྡོ་རྗེ་སེམས་དཔའ་ཡིན་པོ་ཨི་རྡོ་རྗེ་སེམས་དཔའ་ལམ་ཆེ་ཅེ་ད་ཡག་སེ་ཅིག་རྡོ་རྗེ་སེམས་དཔའ་ཡབ་ཡུམ་ནེ་སི་ད་ཐི་སི་ཉེ་ཁ་གི་ལག་ཆུ། ཐི་སི་རྒྱབ་ཁ་གི་ལྟོ་བས་ཉེ། ཅི་བར་དོ་ཀུ་འཇིགས་པའི་གནས་སུ་ཉེ་ཤོང་ཐར་བས་ཉེ། ཤོང་ཡག་སི་ག་ཅེ་ཉི་ཀུ་སོ་ཉེ་ནི་ཡང་དག་པ་རྫོགས་པའི་སངས་རྒྱས་ས་ཆེ་ད་ཏེ་ཤུས་པས་ཉེ། ཞེས་མོས་གུས་དྲག་པོ་སྨོན་ལམ་བཏབ། བཅོམ་ལྡན་རྡོ་རྗེ་སེམས་དཔའི་ཐུགས་ཀར་ཞབས་འོད་དུ་ཐིམ་ནས། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ་ཉེ། ཨི་ཅིག་ལོངས་སྤྱོད་རྫོགས་པའི་སྐུ། སངས་རྒྱས་ཞིང་ཁམས་ཆེ་གཅིག་སངས་རྒྱས་ག་ཡིན་མོར་ཉེ་ཨུ་ཐོ་ར་འདི་ད་ཡག་ག་ནོ་ཡིན་ན། ཡང་འདི་ལྟར་དུ་ངོ་སྤྲད་ཀྱང་ང་རྒྱལ་དང་སྡིག་སྒྲིབ་ཆེ་བས་གང་ཟག་ལ་ལ་ཐུགས་རྗེ་འོད་ཟེར་གྱི་ལྕགས་ཀྱུ་ལ་འཇིགས་ཏེ་བྲོས་པས་ཉེ། ད་ཤིན་ད་རེ་ད་དོ་ནུ་ཡེ་པ་ལ་རྒྱ་ཡི་ཅིག་མར་མི་བ་དེ་ཅིག་ཡར། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་རྡོ་རྗེ་སེམས་དཔའ་སྐུ་མདུན་ཅིག་ག་ཡི་མ་ག་ནོ་ཡིན་ན། ད་ཡང་ཞག་གསུམ་པ་བྱས་ཉེ་ད་གི་གསུམ་གའི་བོར་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ལྷ་ཚོགས་བ་ཆེ་ཅི་ད་འོང་དུ་མོར་ཉེ་ང་དང་ཞི་ད་ཁྲིར་འོང་དུ་མོར་ཉེ། ད་སངས་རྒྱས་ནང་ཉ་ཧི་སེ་ཉེ་ལར་མ་ནོམ་དུ། སང་ཉིན་ཉིན་ཀ་ཅིག་དངོས་གནས་ཡ་ན་ནམ་སང་ཉིན་མ་ནོ་འགྲོ་བ་རིགས་དྲུག་སེམས་ཅན་ནང་ག་ཡ་དེ་ལ་ཆགས་དགོས་སུ་ནམ་ག་ཡ་དེ་ལ་རོགས་ཡག་པོ་སུ་ནམ་བེར་པ་ཅིག་སྙིང་རྗེ་དམྱལ་བ་ག་གེ་པུག་ནི་བསམ་མོ་དེ་ཅིག་ག་ཤི་ནི་ཡེ་ད་སངས་རྒྱས་ནང་ཐུགས་རྗེ་ཨུམ་དེ་འདི་རོ་དམ། ང་དང་གཟུགས་ཅི་འདྲེ་ནི་ཡེ་ཨུམ་དེ་འདི་ད་འགྲོ་བ་རིགས་དྲུག་སེམས་ཅན་པ་སོ་ག་ཡ་དེ་ད་སྐྱབས་དེ་དེ་དེམ་བསམ་མོ་དེ། ད་ང་དང་ཤི་རི་རང་ནས་ནི་ཡེ་ད་ཤི་གཟུགས་ཞུ་ཅེ་ཡི་དེ་ནས་ནི་དཔེར་ན་སྣ་རག་ཆེ་ད་གི་ཞག་གྲངས་ད་གི་དང་པོ་གཉིས་པ་ཡ་ཡག་སེ་གསུམ་པ་ཡ་ཡག་སེ་དཔེ་གླང་དེ་མ་ཆེ་དོ་ཡ་སངས་རྒྱས་ནང་སི་ད་ང་དང་ཤི་ལག་ཆུག་ར་ཅིག་ཡོད་ཐར་པའི་ལམ་མ་དྲིན་འཁོར་གྱི་ཨུམ་དེ་ནི་འོང་དུམ་ཕྱི་ནི་ཡེ་ཅིག་ད་ང་དང་སི་སི་ལོ་ཉིན་ན་ང་དང་སི་ད་ངོ་ཤེས་མ་དེ་ཡོད་སྐྱོན་ཅིག་གི་ཡ་ཡག་སེ་ལུས་དང་ང་དང་ཡ་ཡ་ལུས་དུམ་ཨི་ཇག་པོ་ད། ད་ཨི་ཅིག་ཡག་པོ། ད་དོ་ནུ་ཡ་ངོ་ཤེས་མ་དེ་བས་ཡག་སེ་ཨུམ་ཅིན་འདི་ར་སོ་ཡིན་ན། ད་ཟེར་རེ་ཡིན་ན་གི་གསུམ་གའི་བོར། བཅོམ་ལྡན་འདས་རིན་ཆེན་འབྱུང་གནས་ཀྱི་ཁ་ཚོགས་པ་ཅིན་ད་རིན་ཆེན་འབྱུང་གནས་ཉིད་ན་བྱུང་ཡིན། རིན་ཆེན་འབྱུང་གནས་ཉིད་ན་དེ་ཡིན་པར། མིའི་འོད་ལམ་གཉིས་བསུ་བ་ལ་འོང་སྟེ་ཉེ། ཡང་ངོ་སྤྲད་པ་ནི་ཡིན། ད་ཨི་ཅིག་ངོ་སྤྲད་ཡག་པོ་སོ། བཅོམ་ལྡན་ཚེ་འདས་ཀྱི་མིང་ནས་བོད་ལ་འདི་ག་སྐད་རིགས་ཀྱི་བུ་མ་ཡེངས་པར་ཉོན་ཅིག་ད་སེམས་མ་ཡེངས་པ་ཡང་ཉན་ནོ་ཉེ། ད་དེ་ཤེས་ལས་གི་གསུམ་གའི་ནི་ཉེ་གི་གསུམ་པོ་ཆེ། ཐམས་ཅད་རྣམ་པར་དག་པའི་འོད་སེར་པོ་འཆར་རོ་ཉེ། ད་ས། ད་ལྟ་འོ་ཙ་ང་དང་འབྱུང་བ་ཞིག་ནས་ཀ་ཤག་ཅིག་འབུ་ད་ཤ་ནིང་ས་ནས་བྲལ་བ་ན་ངས་ཏོག་ད་ཞུ་ཞུ་ཨེ་ཅེ་ས་རྣམ་པར་དག་པ་ཅིག་འོད་སེར། འོད་སེར་དེ་ཚོ་གཏོང་ན་འབུར་ཉེ་འོད་སེར་བ་ཡ། དེའི་དུས་སུ་ལྷོ་ཕྱོགས་དཔལ་ལྡན་དག་པའི་ཞིང་ཁམས་ཉེ། ལྷོ་ཕྱོགས་དཔལ་ལྡན་མཛེས་པའི་ཞིང་ཁམས་ཡིན་ཉེ་དང་ལྷོ་ཕྱོགས་དཔལ་ལྡན་བདེན་པའི་ཞིང་ཁམས་ཡིན་ཉེ་དང་། འོ་ཅེ་ད། ཞིང་ཁམས་ཀྱི་ལྕགས་གང་པོ་པའི་སེར་ནོ། ས་ཅི་གང་པོ་སེར་ནོ་འདི་འདི་ནོ། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་སྐུ་མདོག་སེར་པོ་ཕྱག་ན་ནོར་བུ་རིན་པོ་ཆེ་བསྣམས་པ་ཉེ་ཕྱག་ག་ནོར་བུ་བསྣམས་མོ་སྐུ་མདོག་ཅི་སྟེ་སེར་པོ་ཡག་པོ་འདི་ནོ། ཨི་ཅི་ད། དེར་ག་ཏི་ཤེ་ཆི་པུ་ཤི། ཏི་ཤེ་ད་ཏ་ཆི་པུ་ཡ་ཤེ་ཡོ་ནི། དེར་ག་ད་བཞུགས་ཁྲི་ཆེ་ཏེ་ནོ་ཨ་ཡ་ཤེ་དང་དུ། ཡུམ་མཆོག་མཱ་མ་ཀི་དང་ཞལ་སྦྱོར་བ་ཉེ། ཡུམ་ཅི་ད་མཱ་མ་ཀི་ནིང་ཞལ་སྦྱོར་ཡ་ཞུ་གོ་དེ། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་ནི་ཀུན་ཏུ་བཟང་པོ་ནི་དེ་དམ་པ་ཆེ་ཡ་ནོ། ཨི་ཅི་ད། ནམ་མཁའི་སྙིང་པོ་ནི་ཀུན་ཏུ་བཟང་པོ་ནི་གུ། ཡབ་ཡུམ་ཆེ་སེམས་མ་མ་ལེ་མ་ནང་དུ་པའི་མ་ནི་ཅི་ཅི་དམ་པ་ཆེ་ནོ་འབུ། ཨི་ཅི་ད་ག་ཡ་ཞེས་ཉིན་ན་ཅིག་གཉའ་ཐོགས་སུ་འོ་དེར་ཆ་མ་ལ་ལོག་ནས་བྱ་དང་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་དྲུག་ཏུ་འཆར་ནས་འོང་བ་ཉིད་ད། སངས་རྒྱས་རིན་ཆེན་འབྱུང་གནས་དམ་པ་ཆེ་ཅིག་སྐུ་གོར་གོར་ཡ་ཡག་སེ་ཅིག་ང་དང་ཞེས་ད་ཞེས་དུམ་བུ། ཨི་ཅི་ད་ཚོར་བའི་ཕུང་པོ་དབྱིངས་སུ་དག་པ་ཉེ་ཡག་སེ་ད་ང་དང་ཞེས་ད་ཚོར་བ་དབུ་ནི་ཨི་དབུ་དིམ་བོར་བསམ་མོ་དེ་ཧ་གོ་རྒྱུ་དེ་ནི་མེད་ཨི་ཅི་ཚོར་བ་ཉེ་དམ་ལུས་པ་ཡིན་ནས་དབུ་ག་ཅི་ག་ངག་ཤུ་ཤུམ་ཡག་འོ་ནི་དབུ་དེ་ནི་ང་དང་ཚོར་བ་ཉེ་དམ་ཨི་ཅི། སེམས་ང་དང་སེམས་ག་ད་ལྟ་དབྱེ་བ་ཡག་མ་དེ་དང་ཅི་ད་ང་དང་སེམས་ཆེ་ཀྱ་ལ་ཀྱ་ལ་གཡོར་དེ་ཆོད་ད་ཡ་དེར་ཡིག་ནོ། ཨི་དག་པོ་ཨོ་ཙོ་ཨེ་ཚོར་བ་ཡག་པོ་ཨི་ཀ་ཐི་ལ་མི་ནང་སི་ལ་དུ་ར་སོགས་པ་ནི་པའི་ལར་བ་དུ་ལ་སོགས་པ་ཡིན་ན་འདྲ་ནམ་ལ་ཚི་ལ་ག་ཡོད་ན་ཤེར་པའི་ཡོང་བ་ནི་ངག་པ་ཚིའུ་ཀུ་ཅི་ང་དང་ཚོར་བ་དེ་ནི་མེད་འོ་དག་པོ་ཨི་ཅི་ང་དང་ཀོ་རྣམ་ཤེས་ཅི་ཅི་རྣམ་ཤེས་ང་དང་སོགས་པ་ཐི་ལི་མོ་ནམ་སོམ་སོམ་ཅི་དེ་ཨི་ཀྱ་ལ་ཀྱ་ལ་ཡ་ཡག་སི་ནོ་མོ་འོ་ཀྱི་ཡ་ཡག་སི་ཚོར་བ་ཅིག་གི་ཡ་ཡག་སི་ད་འུ་ཚོ་དབྱིངས་སུ་དག་པ་ཅིག་ཚོར་བ་དག་པ་ཅིག་གི་ཡ་ཡག་སེ། འོ་སེར་པོ་ཧེ་ཡ་ཡག་ཞེས་དུ་ཉེ། མཉམ་པ་ཉིད་ཀྱི་ཡེ་ཤེས། ཨི་ཅེ་ད་ཡེ་ཤེས་ཅི་ཅེ། མཉམ་པ་ཉིད་ཀྱི་ཡེ་ཤེས་ཉིད། སེར་ལ་འཚེར་བ། ཐིག་ལེ་ཐིག་ཕྲན་གྱིས་བརྒྱན་པ་ཨི་ཅེ་ད་པས། འོ་ཀྱ་ལ་ཀྱ་ལ་ཀྱ་ལ་ཡ་ཐིག་ལེ་ཐིག་ཕྲན་ཉིད་ནི་ཀྱ་ལ་ཀྱ་ལ་ཡ་ཞེས་དུ། ས་ལ་དང་པོ་མིག་གིས་ལྟ་མི་བཟོད་པ་ཅིག་ཉིད། སེམས་བལྟས་པས་ཀྱེ་རང་མ་དེ་ཡོད་དེར་ཤ་མོ་ནོ་འོ་ཐེ་མེ་ཡ་འོ་ནོ་ཉིད། ཨི་ཅེ་རིན་ཆེན་འབྱུང་། རིན་ཆེན་འབྱུང་གནས་ཡབ་ཡུམ་གྱི་ཐུགས་ཀ་ནས་ཁྱེད་རང་གི་དོན་དུ་སྙིང་གི་ཐད་ཀར་མིག་གིས་ལྟ་མི་བཟོད་པ་ཙམ་དུ་གསུངས་ནས་འོང་ངོ་། ཨི་ཅེ་ད། ཡིན་རྒྱུ་ཅི་ད། སངས་རྒྱས་རིན་ཆེན་འབྱུང་ཐུགས་ཀ་ཚུར་ད་ལྟ་ཡ་ཨིད་འོ་ཅི་འགྲོ་དུ་མོར་ཉེ། དེ་དང་མཉམ་དུ་མིའི་འོད་སྔོན་པོ་གྲངས་མེད་ཅིག་ཀྱང་ཡེ་ཤེས་ཀྱི་འོད་དང་ཤི་མར་ཁྱོད་རང་གི་སྙིང་གར་སོང་ཨི་ཅེ་ད། ད་མི་ཡུལ་ཡ་སྐྱེར་རྒྱུ། ཅིག་རྒྱ་སེ་འོ་ཏུམ་དེ་འདི། འོ་དེར་ཆ་མ་ནོ་མོ་ནོ་སྔོ་འུམ་དེ་འདི་འོ་སྔོ་དེ་འོ་ཡིན་མོར་ཉེ། དེའི་དུས་སུ་ཁྱེད་ང་རྒྱལ་གྱི་དབང་གིས་འོད་སེར་པོ་བཀྲག་མདངས་ཅན་དེ་ལ་འཇིགས་སྐྲག་སྐྱེས་ནས་བྲོས་སུ་འོང་གི་ཉེ། ད་ཨི་ཅེ། ནམ་རྒྱུན་ད་ང་དང་གཟུགས་པོ་དེ་ག་ངའི་མི་ཡིན་ངའི་དེར་ཆ་མ་ནོ་ཐབས་ཡིན་བསམ་མོ་ནི་ངའི་རྒྱུ་ནོར་ལོངས་སྤྱོད་དེར་ཆ་མ་ནོ་ཡིན་བསམ་མོ་ཀོ། ཨོ་ཨུམ་དེ་ང་དང་ཞེ་ང་རྒྱལ་ངེ་དེ་ནང་པོ། ང་རྒྱལ་ངའི་ཨི་དེ་ཨི་དེ་ནོ་བསམ་མོ་དེ་ནི་མེ་སེམས་མ་ང་དང་སེམས་མ་ཨུམ་དེ་ནི་ངའི་སུ་ག་ཞེ་པ་ལ་མ་རྒྱལ་བསམ་མོ་དེ་ཨོ་ཨི་ཅེ་ཨི་ཅེ་ང་རྒྱལ་ངེ་དང་། ཨི་དེ་ང་རྒྱལ་ཅིག་གི་ཡ་ཡག་སེ། ད་ལྟ་སངས་རྒྱས་རིན་ཆེན་འབྱུང་གནས་ཐུགས་ཀ་ཚུ་འོ་སེར་ཨུམ་དེ་ནི་རོ་དོམ་ཤིན་ད་རེ་ཨི་དེ་འོ་ཅི་ཅེ་པ་ལ་ཀྱ་ཡ་ཀྱི་ག་ཡི་དང་། ཀྱི་ག་ཡིག་ཆོ་ད་ཡག་སེ་ཀྱི་ག་ཡག་སེ་དཔེར་ན་མིག་གི་མིག་ཡུལ་ཡ་སྐྱེ་ཡུལ་གོ་འོ་ཨུམ་དེ་སྔོ་ཨུམ་དེ་འདི་འོ་དེར་ཆ་མ་ནོ་མོ་ནོ་དེ་འོང་ནོ་མོར་ཨི་ཅེ་ད་ད་ག་ཡིག་གོ་ཅིག་སེམས་ཨི་ཅེ་རོ་དོམ་ཨི་ཅེ་སེམས་ཤིན་ཤོ་ཡ་ཡག་སེ་ཨི་ཅེ་ཆགས་སེམས་སྐྱེད་དོམ། དེའི་རྩ་ན་ཁྱོད་འོད་སེར་པོ་སེར་ལ་སེར་ལམ་འཚེར་བ་ས་ལ་དྭངས་པ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པར་གྱིས། ཨི་ཅེ་ད་རང་གི་དཔེར་ན་ཚོར་བ་རྣམ་པར་དག་གོ་ངོ་བོ་གི་ཡེ་ཤེས་ཡིན་པར་བསམ་མོ་དེ་ངོ་ཤེས་ཡ། དེའི་ངང་ལ་རིག་པ་བྱར་མེད་ཀྱི་ངང་ལ་གློད་ལ་ཞོག་ཅིག་ཨི་ཅེ་ད། བསམ་དེར་ཤ་མོ་དང་མོ་དང་ངོ་ཡ་ཡ་མཉམ་བཞག་ཡ་ཡག་སེ་ལེའུ་ཡ་བསམ་མཐོང་ཡ་ཉི་ག་ཉི། ཡང་ན་དེ་ལ་དད་པ་དང་མོས་པ་དུང་དུ་གྱིས་ཤིག་ཉི། ཡང་ན་ཨི་ཅེ་དད་པ་ཡ་ཉི། ཁྱེད་རང་གི་རིག་པའི་རང་མདངས་སུ་ངོ་ཤེས་ནས་ད་འུ་ཚོ་ང་ནང་ དེ་རྣམ་པར་ཤེས་པ་སེམས་ནང་བཞིན་ད་སྐྱ་ལ་སྐྱ་ལ་ཆུ་ཐོག་ནང་བཞིན་ཡེ་ཤེས་ལྔ་གི་ད་འོད་ཡིན་པར་བསམ་མོ་དེ་ཡ་ཡག་སེ་ངོ་ཤེས་ས་ཉིད། ཨི་ཅེ་དད་པའི་ཡ་སྨོན་ལམ་བཏབ་པ། སྐུ་དང་འོད་ཟེར་ཐམས་ཅད་ཁྱེད་རང་དང་དབྱེར་མེད་དུ་ཐིམ་ནས་སངས་རྒྱས་པར་གྱུར། ཨི་ཅེ་ད་ཁྱེད་རང་ཨེ་ནང་ནིང་ཨི་ཅེ་དབྱེར་མེད་ཡིན་བསམ་མོ་དེ་འོད་རང་འོད་ཡིན་བསམ་མོ་དེ་ནི་རང་སེམས་སི་ཡ་ཡ་ཞེ་དུ་ཡིན་བསམ་མོ་དེ་ཡ་ཡ་སེ་ངོ་ཤེས་སོ་ཡིན་ན་ཨི་ཅེ་སངས་རྒྱས་གི་དེ་ཉིད། རང་གི་རིག་པའི་རང་མདངས་སུ་མ་ཤེས་ན་ནི་འོད་ད་རང་སེམས་ཡིན་བསམ་མོ་རང་སེམས་སི་ཡ་ཡ་ཞེ་དུ་ཡིན་བསམ་མོ་དེ་ངོ་ཤེས་མ་དེ་ཡོད་ཡིན་ན་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ཐུགས་རྗེ་འོད་ཟེར་ཡིན་ནོ་སྐྱབས་སུ་མཆིའོ་བསམ་མ་ཉེ། ཡང་ན། ད་ཨི་ཅི་ས་མ་ཀ་ནོ་ཡིན་ནི་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་སི་ཐུགས་རྗེ་ཡིན་བསམ་མོ་དེ་ཡ་སྐྱབས་སུ་མཆི་བསམ་མ་ཉེ། མོ་གི་ཡ་ཉེ། དེ་ནི་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན། ཁྱོད་བར་དོའི་འཇིགས་སྐྲག་ལ་བསུ་བ་འོང་བ་ཡིན་ནོ་ཉེ། ཨུ་ཙི་ད། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་སི་བར་དོ་འཇིགས་པའི་ཆེད་ད་བསུ་བ་ག་འོང་བ་ཡིན་བསམ། རིན་ཆེན་འབྱུང་ལྡན་གྱི་ཐུགས་རྗེ་འོད་ཟེར་གྱི་ལྕགས་ཀྱུ་ཡིན་པ། ད་སངས་རྒྱས་ཐུགས་རྗེ་འོད་ཟེར་རང་ད་འཁོར་བ་གྱུར་ཅན་འཁོར་གྱི་གོ་ཁུག་ཤི་ལིང་ཡིན་ཁུག་ད་ཁུག་འཁོར་གྱི་གྱུར་ཅན་འཁོར་གྱི་ཀུན་ལྡན་ཡིན་བསམ་ཡག་སེ་མ་པ་ཡ་ཉེ། མིག་ད་འོད་སྔོ་དབུ་ཅན་ཅིག་སེམས་མ་ཆགས་ཨ་ཉེ། ཨི་ཅེ་སེམས་ཆགས་ཀུན་ལྡན་ཡག་པོ་ཡིན་ན་ཅིག་ཏའོ་མི་ཡི་ཁ་མ་སྐྱེས་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཞི་འགྱུར་མ་ནོ་ཡ་ཡག་སེ། ཅིག་ད་ལྟ་དཔེར་ན་ང་དང་སུ་བུ་ཏི་ཀ་ཀོ་འུ་དང་སེམས་ནི་ནི་ཨུད་པ་སོ་ཞི་འགྱུར་མ་ནོ། འོང་རེ་རྒྱུག་ཅིག་ཐག་ཆོད་དུ་རྒྱུན་པོར་ཉེ་ནང་ཅིག་ཐར་པ་བླ་མ་ག་རྒྱུག་སངས་རྒྱས་ས་བླ་མ་ག་རྒྱུག་ཅིག་འོང་མ་དེ་ཡུམ་ཤོ་ཉེ། ཨི་ཅག་པོ་ང་རྒྱལ་ཅིག་སྤང་ཡག་སེ། བག་ཆགས་པ་ཅིག་གང་པོ་སྤང་ང་ཉེ། ཨི་ཅག་སེམས་མ་ཆགས་ག་ཉེ། འོ་ཅག་ཡག་སེ་ཅིག་འོད་སེར་པོ་གི་ཅིག་སེམས་མ་ཉེ་ཡག་སེ་མ་གི་ཡ་ཡག་སེ་ག་ལ་ཉེ། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་ལ་སེམས་རྩེ་གཅིག་ཏུ་གསོལ་བ་བཏབ་པ་ཡག་སེ། གཅིག་པུ་གསོལ་འདེབས་སུ་བཏོན་ན། ཀྱེ་མ་ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལམ་སྣ་དྲོངས། ཡུམ་མཆོག་མཱ་མ་ཀཱི་ཡི་སྐྱབས་གནས་གྱུར། བར་དོ་འཇིགས་པའི་འཕྲང་ལས་དྲང་དུ་གསོལ། ཉེ་ད་ད། ད་ལྟ་ན་ཤུ་ཚུགས་པླི་རང་ཡ་ཡ་ད་གསོལ་འདེབས་ཡག་ཐམ་པ་མ་ཚད་ཐི་ཡིན་པར་ཤེས་དེར་ད་འུ་ཚོ་ང་རྒྱལ་དབང་སེ། ང་ད་ང་རྒྱལ་ཆེ་གི་ཡ་ཡ་ང་རྒྱལ་ལན་ཆགས་ཆེ་གི་ཡ་ཡག་སེ། འོ་ཅི་ད་འཁོར་བ་གནས་ཆེ་ད་འོ་ནོ་མོ་ཤིན་ད་རེ་ད་ཨི་ཅེ་ཅིག་གསོལ་འདེབས་ཡ་ཡག་སེ། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་ཡབ་ཡུམ་ལས་སེ་ཐི་སི་གཉིས་ཀ་ཅིག་ལག་སོང་ཡར་ཀྱང་ཐི་སི་རྒྱབ་ཁོག་རེ་ཏོ་ཡ་བར་དོ་འཇིགས་པ་འཕྲང་གནས་ཅིག་ཡོད་ད་ཡ་ཡག་སེ། ཡོད་ཤོང་ད་རོ་ཐི་ཅིག་བསམ་ཡ་སྨོན་ལམ་བཏབ་ཡག་སེ། སངས་རྒྱས་ས་ལམ་ཆེ་ཡར་ཡུལ་ད་ཤུས་པའི་ཉེ་ཡ་སྨོན་ལམ་མ་ཡ་བཏབ་ཡ། ཡི་གེ་མོས་གུས་དྲག་པོས་སྨོན་ལམ་བཏབ། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས་ལྷོ་ཕྱོགས་དཔལ་ལྡན་ཟླ་བའི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ་ཉེ། ད་ངོ་ད་དེ་ཡ་ཉམས་ལེན་ན་ཡ་ག་ཡི་ག་ནོ་ཡིན་ན་ཅིག་སངས་རྒྱས་རིན་ཆེན་འབྱུང་ལྡན་ཞིང་ཁམས་ཆེ་ཅིག་ག་ཡིག་ཅིག་ཐོས་བསམ་ཁྱོན་ནས་ཡག་མོ་ཉེ། ཨི་དང་བློ་ཐོས་བསམ་འོང་དེམ་འོང་དེ་བསམ་པའི་སེམས་མ་ལྡོག་པ་ཁྱོན་ནས་ཡག་རང་མོ་འོང་སུ་འགྱུར་ཉེ། ཨུ་ཡིན་གྱི་ད་རང་བལྟས་ཡོད་ཡིན་ན། ཡང་དེ་ལྟར་ལན་མང་དུ་ངོ་སྤྲད་ཀྱང་སྡིག་པོ་ཆེ་ལ་ལ་སོགས་པ་དང་དམ་ཚིག་ཉམས་ལ་སོགས་པའི་སྐལ་ཆད་ཀྱི་རིགས་ལ་ལ་ལ་ད་དུང་ཡང་ངོ་མི་འཕྲོད་པའི་རིགས་ལ་འོང་སྟེ་འདོད་ཆགས་དང་སྡིག་སྒྲིབ་ཀྱི་སྐྱོན་ནས་དགྲ་བོ་ལ་འཇིགས་ཏེ་བྲོས་པས་ཤིན་ཏུ་ད་ང་དང་ད་མི་གཟུགས་པོ་འདི་ག་དད་པ་དམ་ཚིག་ག་ཆགས་ཉམས་གི་ཅིག་སྡོམ་པ་ནང་ཤོར་འདི་ར་སོ་ཡིན་ན་ད་ཨི་ཅེ་ད་ཡར་འོང་མ་དེ་ཡོད་ཡ་བ་དེ་ད་ཀོ་རེ་ཡིན་བོར་ཉེ། ད་ཨི་ཅག་པོར་ད་གཙོ་བོ་ངོ་ད་དེ་ད་ང་རྒྱལ་ཅིག་གི་ཡ་ཡག་སེ་ང་རྒྱལ་སྡིག་པོ་ད་ཡག་ད་ནི་ཡེ་དེ་འདོད་ཆགས་བསམ་བློ་ཅིག་ཤེས་ཐུབ་ནོ་ནས་ན་དེ་འདོད་ཆགས་ཅིག་གི་ཡ་ཡག་སེ་དེ་ཨི་ཅར་སངས་རྒྱས་རིན་ཆེན་འབྱུང་གནས་ཞིང་ཁམས་ཆེ་ད་ང་དང་སུ་འོང་མ་དེ་དུམ་ཨི་དུམ་འོང་མ་དེ། ག་ཡ་ཡིན་ཉེ་ན་ད་འདོད་ཆགས་ཐེངས་ར་གོ་ཅིག་གི་ཡ་ཡ་ཆགས་སེམས་ཐེངས་ཅིག་གི་ཡ་ཡག་སེ་ད་ལྟ་ཨི་ཅི་ངའང་མིང་འོད་ཨི་ཅི་བླ་སྐྱ་ཡག་སེ་དེ་སྐྱིད་གི་དུམ་བོར་ཉེ་ཀྱ་སྐྱིད་གི་ཡོད་ཡིན་ན་ག་ཅི་འོང་གི་ནི་ཅིག་གི་བླི་གི་དུམ་བོར་ད་གི་བླི་ཆེ་འོང་དུམ་བོར་འོང་ཆ་བོ་ད་གི་བླི་གི་ཡ་ཆེ་ད་ད། ད་ཡིན་རྒྱུ་ཅི་ང་དང་ད་འདོད་ཆགས་ཉག་པོར་སེམས་ནས་ང་འདོད་པའི་ནོ་འདོད་པའི་ཆེ་སི་རོ་དོ་ཉེ་ན་ཅིག་ད་ངེས་ཤེས་འུད་ནི་འུད་གོ་སོ་ས་མོ་གོ་སེམས་མ་འདོད་པའི་ནོ། ཨི་ཅེ་ད་ཆགས་པ་ཉེ་ན་འདོད་ཆགས་ཉེ་ན་ཅིག་ཨི་ཅེ་ཅིག་སེམས་ཆགས་གོ་ཆི་ཆེ་ཨི་ཅེ་ཅིག་ད་འདོད་ཆགས་ཉེ་དུམ་བོར། ང་དང་དེ་བ་ཐི་སི་འདོད་ཆགས་ཉག་པོར་ཅིག་གི་ང་དང་བུ་བུ་ཟེར་ནས་མུ་བུ་ཙག་བསམ་བློ་ཐི་ཨི་ཏི་འདི་ཀ་བསམ་བློ་ཐོང་ང་ནོམ་བོར་ཤིན་ཏུ་ཨི་མེ་ནོམ་ཤོ་ཆོས་འདོད་ཆགས་ཉག་པོ་ལས་ཅིག་ང་དང་གི་སེམས་ནི་ང་འདོད་པའི་ནོ་སེམས་མ་བ་པོ་ཨི་ག་ཅེ་སེམས་ཆགས་ཏེ་ནས་ནི་ཡེ་ཨི་འདོད་ཆགས་ཨི་ཅེ་ཉེ་དུམ་བོར། ག་ཅེ་སེམས་འདོད་པའི་ནོ་ཆེ་ཆེ་ཆགས་པ་སྐྱེ་ཚུལ་ཆེ། སེམས་མ་ཆགས་པ་འུ་ནི་འུ་ཙིམ་བུར་བསམ་ཡག་སེ་ཆགས་པ་སྐྱེ་ཚུལ་ཆེ་འདོད་ཆགས་ཉེ། ཨི་འདོད་ཆགས་ཨི་གི་རྐྱེན་ནས་ཡག་སེ། ད་ཨི་སྡིག་སྒྲིབ་ཆེ་གི་ཡ་ཡ། ཅིག་ད་གི་གསུང་ནས་ཆེ་སངས་རྒྱས་རིན་ཆེན་འབྱུང་གནས་ཞིང་ཁམས་ཆེ་འོང་མ་དེ་ཡག་སེ་ད་ལུས་སོ་ཡིན་ན་གི་བླི་ཆེ་ད། བཅོམ་ལྡན་འདས་སྣང་བ་མཐའ་ཡས་ཉེ་ན་འདྲ་སངས་རྒྱས་འོད་དཔག་མེད་ཉེ་ན་འདྲ་ད་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་མ་བཞུགས་མཁན་ཆེ་ཡིན་བོར། འོང་ཆེ། བཅོམ་ལྡན་སྣང་བ་མཐའ་ཡས་ཀྱི་ལྷ་ཚོགས་དང་། འདོད་ཆགས་དང་སེར་སྣ་ལས་གྲུབ་པའི། ཡི་དྭགས་འོད་ལམ་གཉིས་ཀྱིས་བསུ་བ་ལ་འོང་སྟེ་ཉེ། ད་རྒྱག་པོར་སངས་རྒྱས་སྣང་བ་མཐའ་ཡས་སྐུ་ཐུགས་ཀ་ཚུར། ཅིག་འོད་ཟེར་འཕྲོ་ཡག་སི། དེ་འོད་ཟེར་དེར་ཆགས་མ་ནོ་དེ་ད་ང་དང་སུ་བོ་ཁ་ཡ་ཨི་དམ་པའི་ཆོས་ས་ད་ང་དང་འདོད་ཆགས་ནིང་སེར་སྣ། སེམས་མ་འདོད་པའི་ཐེམ་ནེ་ཀན་ཅི་སེར་སྣ་ཉེ་ན་རུ་ངོ་བོ། རུ་ངོ་བོ་ཉེ་བོ་འབུར། རུ་ངོ་བོ་ཡ་ཡ། ཅིག་ཨི་ཅི་སྦྱིན་པའི་ཐོང་པི་ཡ་མ་ར་རང་ཟོར་ཡུ་ཀེ་ཕའི། སྦྱིན་པའི་ཐོང་ཡུ་ཀེ་ཕའི། ཝ་ཡ་ཡག་སི་ཨི་ཅི་སེམས་ན་ཡ་ཡག་སི་ཙུ་གོ་ཆི་ཆེ་ཨི་ཅི་ཉེ་དམ་འབུར། འདོད་ཆགས་དང་སེར་སྣ་ལ་ཨི་ཅིག་ལས་ལན་ཆ་ཆེ་གི་ཡ་ཡག་སི། ཡི་དྭགས་ཁ་སྐྱེ་རྒྱུག་ཅིག་ཧྲང་རང་ཐི་ཡ་ཨི་ཧྲང་རང་ནས་ཅི་འོང་དུ་མ་ང་དང་ཤི་ད་དེ་བས་ཅ་ན་གེ་མེག་ཧྲང་རང་ཐི་ནིང་ཡི་དྭགས་ཡུལ་ཁ་སྐྱེ་རྒྱུག་གོ། ཅི་ཏྱག་པོ་ན་ག་ནས་ཅི་འོང་དུ་འབུར། ཨེ་ཅེ་ད། ཀྱེ་རིགས་ཀྱི་བུ། མ་ཡེངས་པར་ཉོན་ཅིག་ད་སེམས་མ་ཡེངས་པའི་མི་ཡེངས་པ་ཡ་ཉན་ན་ཉི་ཞག་ད་དེ་ཤི་ལི་ཀྱི་བླི་གེ་དེར་ཨེ་ཅེ་ད། འབྱུང་བ་མེ་རྣམ་པར་དག་པ་ཉི་ང་དང་དེར་ལུས་པོ་གོ་ར་ནིང་མེ་ནིང་བྲལ་བ་ནོ་འོང་ཨེ་ཅིག་ཨི་ཀི་ཡ་ཡག་སེ། འོད་དམར་པོ་འཆར་རོ་ཉེ་ཅིག་འོད་ལིའུ་དེ་ང་དང་ཤི་ད། འོང་དུ་འབུར་ཉེ། དེའི་དུས་སུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དམར་པོ་ནས་ཉེ་ད་བདེ་བ་ཅན་ཞིང་ཁམས་ཀྱི་རྗེ། ད་སངས་རྒྱས་འོད་དཔག་མེད་ཆེ་ཡེ་སྐུ་ཐོག་ལིའུ་ཡིན་པར་ཅིག་ས་ཆ་ཅི་ན་ཡེ་ཅིག་ད་འོད་པད་མག་ཏོག་གོ་ཡག་གོ་པད་དེར་ཆང་མ་ནོ་འོད། ཨ་ནི་འོད་དུ་འབུར། འོད་ལིའུ་ཡག་གོ། རྗེ་བཅོམ་ལྡན་འདས་སྣང་བ་མཐའ་ཡས་སྐུ་མདོག་དམར་པོ། ད་སྣང་བ་མཐའ་ཡས་ནི་འོད་དཔག་མེད་ཉེ་ཀན་ཅི་སངས་རྒྱས་ཐིག་ཚ་ནི་མི་ཤོ། ཕྱག་ན་པདྨོ་བསྣམས་པ། རྨ་བྱའི་གདན་ལ་བཞུགས་པ་ཉེ་ད་ཅི་ཁྲི་ཆེ་མ་བཞག་ཁྲི་ནོ་འབུར་ང་ད་སི་མ་བཞག་ཉེ་དུ་མེ། ཡུམ་མཆོག་གོས་དཀར་མོ་དང་ཞལ་སྦྱར་ནས་ཉེ་རང་ལ་འཆར་དུ་འོང་ཉེ་ད་ཨི་ཅེ། ནམ་རྒྱུན་ཆེ་སངས་རྒྱས་འོད་དཔག་མེད་དེ་ཡུམ་མོ་ནོ་ཡ་ཡ་ནོ་འབུར་ཤིན་ཏེ་རེ་ཨི་ཅིག་དུས་ཆེ་ད་ཡུམ་མཆོག་གོས་དཀར་མོ་ཉེ་ཀན་ཅི་ཞལ་སྦྱོར་ཡ་ཡ་ཅིག་རང་ཨ་ཤེ་ནོ་འབུར་ཉེ། ཨི་ཅེ་ད་མཐའ་སྐོར་ཆེ་སུ་ནོ་ཉེ་ན་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ནོ། ཨི་ཅིག་འཇམ་དཔལ་དབྱངས་ལ་ཉེ་ནེ་ཡ། ཨི་དམ་པ་ཆེ་ཅིག་སེམས་མ་ཀིརྟི་མ་དང་ཨ་ལོ་ཀེ་ཉི་ཉེ་ཡུམ་ཆེ་བི་ནེ་ད་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ནིང་འཇམ་དཔལ་དབྱངས་ནེ་གུ་ད་ཡུམ་ཆེ་ཀིརྟི་མ་ནི་ཨ་ལོ་ཀེ་ནེ་དུ་རོ་དུམ་པ། ཨི་ཚོར་ད་འཇའ་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་ཏུ་འཆར་ནས་འོང་ངོ་ཉེ། ད་ཅི་ཉན་ནི་འོད་ནི་ང་ཡ་ཡག་ཅི་སངས་རྒྱས་ཀྱི་སྐུ་རོ། ཨ་ཡ་ཤེལ་གྱི་འབུར་ཉེ། འདུ་ཤེས་ཀྱི་ཕུང་པོ་གནས་སུ་དག་པ་ཉེ། ད་འདུ་ཤེས་ཉེ་ཀན་ཅིག་ང་དང་ཟི་ཉེ་གོ་སོ་ནི་ཨུ་ཟི་ལུ་ཨུ་དི་འབུར་བསམ་ཡག་སི་དེ། སེམས་གཅིག་གི་འདུ་ཤེས་ཡ་ཡུག་དེ་ནི་མེ། འདུ་ཤེས་ཉེ། ཨི་ཅིག་ད་འདུ་ཤེས་ཀྱི་ཕུང་པོ་གནས་སུ་དག་པ་ཨི་དག་གོ་ཅིག་གི་ཡ་ཡག་སི་ཨི་དག་པ་ཅིག་གི་ད་སངས་འོད་དཔག་མེད། ཨི་ཅིག་གི་སེམས་ཨི་ཅིག་དག་གོ་ཅིག་གི་ད་འོད་ལིའུ་དི་གཏོང་ཡིན་འབུར་ཉེ་འོད་ལིའུ། པའི་པླང་ནང་འོང་འོད་ལིའུ་འདི་འདི་སོ་སོར་རྟོག་པའི་ཡེ་ཤེས་ཉེ་ཀན་ཅིག་ཨི་ཅིག་འབུར་ཉེ། དམར་ལ་འཚེར་བ་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་ཨི་ཅེ་དེ་ཨི་ཅེ་འོད་གྱིར་མུམ་དེ་ལིའུ་ཐི་མེ་ནོ་ཨི་མཐའ་སྐོར་ཤེས་པས་ཅིག་སྐོར་སྐོར་ཨེ་དེར་ཆ་མ་ནོ་ཨེ་ནོ་ཨེ་གྱིར་གྱིར་མེ་ཨེ་གཏོང་ནོ་འབུར་ཉེ། གསལ་ལ་དྭངས་པ་ཨི་ཅེ་སེར་པོ་ཨི་ཅེ་གི་བཀྲག་ལ་འཚེར་བ་ཉེ་པ་དེར་ཆ་མ་ནོ་འོད་ཐེམ་ནོ་ཨེ་སྣང་བ་མཐའ་ཡས་ཡབ་ཡུམ་གྱི་ཐུགས་ཀ་ནས་ཁྱེད་རང་གི་སྙིང་གི་ཐད་ཀར་མིག་གིས་མི་བཟོད་པ་ཙམ་དུ་ཟུག་ནས་འོང་ཉེ། ཅེས་པས་ང་དང་སི་མེ་ལོང་སི་གཏེར་མ་དེ་ཡི་འོད་པའི་པླང་ང་དང་མེ་ལོང་གཏེར་མེ་ཕུ་དང་འོད་ཨེ་དེར་ཆ་མ་ནོ་འོད་ཐེམ་ཡ་འོང་ཡིན་འབུར་ཉེ་ཨེ་ཅེ་ཅིག་པླ་མ་རྒྱ་གོ་ཡ། ཨ་ཡ་ཨ་ཉེ་ཨི་དམ་པ་ཆེ་ད་ཡི་དྭགས་འོད་སིར་ཐབ་ཡ་འོད་དེ་དེར་ཆ་མ་ནོ་འོད་པའི་པླ་རྒྱ་གོ་འདི་མ་ནོ་དེ་ཅིག་དམ་པ་ཆེ་འོང་ནོ་འབུར་ཉེ། ཨི་དག་པོ་ད་ཡེ་ཤེས་ཀྱི་འོད། ཤིབ་མར་ཁྱོད་ལ་ཆ་དོ་ཨི་འོད་ཀུན་ཤིབ་ཡ་ཡ་འོད་ནི་དམ་པ་ཆེ་འོང་ཡིན་འབུར་ཉེ། ཨི་དོང་བ་ཆེ་ད་ཨི་ཅི་ཡི་དྭགས་འོད་སིར་ཆེ་ཆེ་སེམས་མ་ཆ་གོ་ཡ་ཡག་སེ། ཨི་ཅི་ཤི་ནུ་མ་ཡ་ཉེ་སེམས་ཡ་མ་ཆ་ག་ཉེ། ཨི་ཅི་དེའི་དུས་སུ་ཁྱོད་འདོད་ཆགས་དྲག་པོའི་དབང་གིས་འོད་དམར་པོ་བཀྲག་མདངས་ཅན་དེ་ལ་ཁྱོད་སྐྲག་པ་སྐྱེས་ནས་བྲོས་སུ་འོང་ཞིང་ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་དེ་ལ་ཁྱོད་དགའ་བ་དང་ཆགས་སེམས་སྐྱེས་ནས་འོང་གི་ཉེ། ཨི་ཉག་པོ་ད། ད་འོད་ལིའུ་ཆི་ཤེ་པླ་རྒྱ། ཅི་འོད་སིར་ཐབ་བུམ་དེ་ད་སྐྱ་མེ་ཀིམ་ཆི་ཤེ་ཨི་ཆིན་ཤོ་ཡ་ཡ། ཨི་ཅི་ག་ཡ་ཡིན་ཉེ་ན་ད་འདོད་ཆགས་ནི་ཨི་ཅི་གི་ལན་ཆགས་ཆེ་གི་ཡ་ཡག་སེ་འོད་སིར་ཕྱི་ཤིན་ཤོ་ཡ་ཡིན་འབུར་ཉེ། ཨི་ཅག་པོ་དེའི་རྩ་ན་ཁྱེད་འོད་དམར་པོ་བཀྲག་ལ་འཚེར་བ་གསལ་ལ་དྭངས་པ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པ་ཨི་ཅི་ད་ཡེ་ཤེས་ཡིན་པར་སོ་སོར་རྟོག་པའི་ཡེ་ཤེས་ཉེ་བ་ཅིག་ཡིན་པར་བསམ་ཡ་ཡ། སེམས་མ་ཨི་ཙམ་མ་དེའི་ཐོག་ཏུ་རིག་པ་བྱར་མེད་ཀྱི་ངང་ལ་གློད་ལ་ཞོག་ཅེས་ཉེ་ཨི་ཅི་ད། སྒོམ་ནིང་འདི་ཀན་ཀན་ཡིན་ན། ཅི་ཨི་ཅེ་ཏེ་ཧེ་ཡག་སེ་ཅི་པླ་མ་སྐྱེ་གོ་ཡ་ཡ་སྒོམ་ཡ་ཡ་ཡ་ཟུ་ཨ་ཉེ། ཨི་ཅེ་སྒོམ་ཡ་ཟུ་གོ་ཡིན་ན་དམ་པ་ཆེ་ཡག་སེ་སངས་རྒྱས་འོད་དཔག་མེད་ནིང་གཉིས་སུ་མ་ནོ་ཡ་ཡ་དམ་པ་ཆེ་ཡ་ཡག་སེ་སངས་རྒྱས་ཀྱི་མི་སངས་རྒྱས་པར་འགྱུར་རོ་ཉེ། དེ་ལྟར་མ་ཤེས་ན་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་འོད་ཟེར་ཡིན་ནོ་ཉེ། ད་ཨུམ་འདི་སྒོམ་ཡག་ནིང་འདི་མ་ཀ་ནོ་ཡིན་ན་ཨུ་ཙི་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་འོད་ཟེར་ཡིན་པར་བསམ་ཡ་ཨི་ཅེ་སྐྱབས་སུ་མཆི་བསམ་ཡ་ང་བསམ་ཡ་གསོལ་བ་འདེབས་པ་ཉེ། དེ་ནས་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་འོད་ཟེར་གྱི་ལྕགས་ཀྱུ་ཡིན་ནོ་མོས་པ་གྱིས་ཤིག་ཉེ། ད་ཨི་ཅི་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་རྗེའི་འོད་ཟེར་ཅིག་གིས་ད་ཡར་བྲན་འཁོར་ཡུག་ང་སོང་ང་མུར་གེ་མོ་གོ་སོ་བྲན་འཁོར་ཡུག་ཡ་ཡག་སི་ད་ཨི་ཅི་ཐུགས་རྗེའི་འོད་ཟེར་ཡིན་པར་བསམ་ཨུམ་དེ་ནི་བསམ་ཨི་ཅིག་ཅིག་ཀྱིས་མ་གེ་ལ་ཉེ། ཨི་ཅི་ དྲོད་ཀྱང་ཁྱེད་རང་དང་འདུ་འབྲལ་མེད་པར་འོང་། ཡིན་ན་སྐྱིད་ག་དེ་ནས་ནས་ད་མི་བྱེད་རང་འོང་ཡུམ་གྱི་ཐིག་རོ་རྒྱུན་པོར་ཉེ། མ་འཇིགས་ཤིང་ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་དེ་ལ་ཆགས་པར་མ་བྱེད་ཅིག་དེ་ནི་འདོད་ཆགས་དྲག་པོས་བསགས་པའི་ཡི་དྭགས་ཀྱི་བསུ་བའི་ལམ་ཡིན་ནོ་ཉེ། ད་ཡི་དྭགས་ཀྱི་འོད་སེར་པོ་ཧ་ཅང་ལ་མོ་ནོ་ཆེ་ཤེས་ཨི་ཅེ་སེམས་མ་ཆགས་ཨི་ཅེ་བསམ་ཡ་ཡ་ག་ཡུ་ཡིན་ན་ཨི་ཅེ་ཨི་ནང་ཞིག་ཡི་དྭགས་ཁ་ཁྲིད་འཁོར་རྒྱུ་གུ་ཡི་དྭགས་ཁ་སྐྱེར་རྒྱུ་ཁ་ཁྲིད་འཁོར་རྒྱུ་གུ་ཨི་ཅེ་ཧྲང་ལ་སྟོན་ག་ནི་འབོར་ཉེ། ད་ནམ་རྒྱུན་ང་དང་དཔེར་ན་ལེང་ཏེ་ནེང་ཀ་གེ་པོ་ལས། གཅིག་མི་ནང་སི་ད་ཨི་ཅེ་བླ་རོགས་ནིང་ནོམ་ལང་ཨུམ་ཏི་ན་ཡ་གློག་སྤར་མཁན་རོགས་སུ་གློག་ཤི་སྤར་མཁན་ར་སུ་ངོ་དོ་ཡིན་མི་ཅི། གློག་ཤི་སྤར་མཁན་ངོ་དོ་ར་པོར་ཨི་ཅེ་ཙ་འོད་ན་ག་ནེ་ནེ་ནེ་ཡ་རོ་དུམ་སྐྱེ་བ། སྐྱེ་བ་རིགས་ལྔ་གོ་ཞིང་ཁམས་ཅི་ཡ་ཁྲིད་འཁོར་གྱི་འོད་ན་ག་ནེ་ནེ་ཡ། ཨི་རྒྱག་པོར་ཅི་ཨི་ཅེ་དཔེར་ན་དེ་ག་འོད་བསགས་ནོ་ལ་དེ་ག་བསགས་མ་ནོ་ལ་ནོ་མེད་ང་དང་ད་དཔེ་ཉི་ཡ་ཤི་སོ་ཡིན་ན་ཨི་ངོ་དོ་ཡག་པོར་ད་ཨི་ཅི་བསམ་བློ་ཐོང་ངོ་སོང་། ད་ང་དང་ཤི་སུག་ཞུ་ཆེ་ཅིག་པླང་ནིང་ལེ་ཉེ་འོ་གོ་གཏམ་ཅིག་མ་ནོ་མེད། ཨི་དེ་ཡག་པོར་ད་ཨི་ཅེ་ད་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ནང་གི་ཐུགས་རྗེ་བྱིན་རླབས་ཅིག་ཡ་ཡ་ང་དང་ཞིག་ད་ཡུར་དྲན་ཁོར་ཡུག་གོ་ཅིག་ཨི་ད་འོད་པ་ཅིག་ཅིག་ཨུམ་ཏིན་དེ་གང་ད་ཞིག་གློག་ཤི་ལྟོས་སོ་ངོ་དོ་ཡ་ཡོག་མ་འོད་ཨ་ཡ་འོ་ནམ་ད་ཨི་ཅུང་བ་ཆེ་ཅིག་ཨི་ཅེ་ད་སོ་བ་འདབ་ཐང་ཨི་པ་ཅིག་ད་ཀན་གོ་སུ་ལོ་ཚོ་ན་ཀ་ནེ་ནེ་ནེ་ནི་མེ་ཨི་དེར་ཆ་མ་ནོ་ཀོ་སི་ག་མ་ནོ་རྒྱལ་བ་རིགས་ལྔ་ནོ་འབུར་བསམ་རྒྱལ་བ་རིགས་ལྔ་ཉིད་ནི་ལས་ངན་ཡིན་མེ་འོ་ཅིག་ཞིང་ཁམས་ཅིག་མོ་ད་འོད་ཆེ་མེ་ནི་ཨུམ་ཏིན་ཨུམ་ཏིན་དེ་ནི་བསམ་མོ་དེ་ཨི་སེམས་མ་ཉིད་ཡུག་གོ་ཅིག་སྐྱེ་ཐེམ་ཡིན་འབུར། ད་ཨི་ཅེ་ཆགས་ན་ཉི་ཨི་ཅེ་ད་སེམས་ཆགས་པོ་ཡིན་ན། དོག་སིར་ཕྱི་ཤེ། འོ་སིར་ཕྱི་ཆགས་ན། ཁྱོད་ཡི་དྭགས་ཀྱི་གནས་སུ་ལྷུང་ནས་བཀྲེས་སྐོམ་གྱི་སྡུག་བསྔལ་བཟོད་གླགས་མེད་པ་མྱོང་བསྡད་ཉེ། ད་ཨི་ཅེ་ཡི་དྭགས་ཡུལ་ཡ་སྐྱེ་ཡག་སེ་ཅིག་མ་བྲེམ་ནེར་རྒྱུག་བེ་སྐེམ་རྒྱུག་སྡུག་བསྔལ་ཅིག་ཅིག་ད་ཧྲན་མ་ན་སུ་ནམ་ཤོ་ཉེ། ཐར་ལམ་བཀག་པའི་བར་ཆད་ཨི་ཅེ་རང་རང་ཐར་པ་ལམ་ཡར་གེ་བུར་ཨི་ཅེ་བཀག་མཁན་བར་ཆད་ཡིན་ཤོ་ཉེ་ཨི་ཅེ་ཨ་ནེ་ན། དེ་ལ་མ་ཆགས་པར་ཆགས་སེམས་སྤོངས་ཤིག་ཉེ། ཨི་ལས་ད་ང་དང་ད་ལྟ་དཔེར་ན་རྒྱལ་པོ་གསེར་ལ་ཆགས་ནས་ཆགས་པའི་ཉེ་དུམ། རྒྱལ་པོ་གསེར་གསེར་ག་ཆགས་ནས་ཆགས་པ། ད་པྲང་ནང་གཅིག་མཁར་པ་དེ་ག་སེམས་ཆགས་ནས་ཆགས་པ་ཡིན་པོར་ཨི་ནེ་ག་སེམས་ཆགས་པ་ཡིན་ཨི་རྒྱག་པོ་སེམས་ཆགས་པ་ཅིག་ད་སེམས་ངོས་བཟང་སོམ་ཡིན་ན་འདྲ་རང་ཚིར་དམ་དེ་ག་སེམས་ཆགས་པ་ཡིན་ན་ཨི་ཆགས་པ་བ་ཅིག་ཐོ་ར་པ་ང་ཉེ་མ་ཞེན་ཅིག་འོད་དམར་པོ་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ལ་བཅོམ་ལྡན་འདས་སྣང་བ་མཐའ་ཡས་ཡབ་ཡུམ་ལ་འདུན་པ་རྩེ་གཅིག་ཏུ་གཏད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག་ཉེ་ཡག་པོ་ད་འོད། ལེའུ་ཕྱི་ཕྱི་བསམ་བློ་ཐོང་ཡག་སེ། སངས་རྒྱས་འོད་དཔག་མེད། སངས་རྒྱས་སྣང་བ་མཐའ་ཡས་ཡི་ཅེ་ད་ཡར་སྨོན་ལམ་ཨེ་ད་པ་ཉེ། ཀྱེ་མ་འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སོར་རྟོག་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་སྣང་བ་མཐའ་ཡས་ལམ་སྣ་དྲོངས། ཡུམ་མཆོག་གོས་དཀར་མོ་ཡིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ་ཉེ། ཨེ་ཅག་པ་ཀྱེ་མ་ཉེ་ན་ཨེ་ཉོ་མོ་ད་ཉེ་འདོད་ཆགས་ཐམས་ཅད་ཀྱི་ཡ། ཅིག་ཨི་ཅིག་འདོད་ཆགས་ལས་ངན་པ། འདི་ཐིག་སེ་ཡ་ཉེ་ད་འཁོར་བ་ནས་ང་ཚོ་སྡུག་ཡིན་པོར་འཁོར་བ་ནས་འཁྱམས་ངོ་སོ་ཨི་ཅེ་ད་སོར་རྟོག་ཡེ་ཤེས་རང་དཔེར་ན་སོར་རྟོག་ཡེ་ཤེས་ཉེ་ན་འདྲ། སངས་རྒྱས་སྣང་བ་མཐའ་ཡས་སོར་རྟོག་ཡེ་ཤེས་ཉེ་ན་འདྲ། ཨི་ཅིག་ད་འོད་སེབ་ཅིག་གི་ད་འོད་ལམ་ལ་ཉེ་ཨི་ཅིག་འོད་ཅིག་ཧྲང་རང་ཅིག་གི་ཁྲི་ཡག་སེ་བཅོམ་ལྡན་འདས་སངས་རྒྱས་སྣང་བ་མཐའ་ཡས་ཅིག་གི་ཅིག་ལག་ཆུ་ཅིག་ཡུམ་མཆོག་གོས་དཀར་མོ་ཅིག་གི་དེ་རྒྱབ་ཁ་ཡར་ཏོག་ཡག་སེ། དེ་བར་དོ་ཅིག་པུ་སི་ནས་ནི་ཨི་ཅི་ད་ཀོ་ནས་སུ་ཤོང་ཐ་རོ་ཐི་གནང་པའི་མྱོང་བསྒྲལ་དུ་གསོལ་ཉེ་ནི་གནང་པའི་ཉེ་ཡང་དག་རྫོགས་པའི་སངས་རྒྱས་ས་རུ་ཏེ་ཡང་དག་པ་རྫོགས་པའི་སངས་རྒྱས་ས་ཆེ་ཡར་ཞུས་པའི་ཉེ། དེ་སྐད་མོས་གུས་དྲག་པོས་སྨོན་ལམ་བཏབ་པས་ད་ངོ་ཐོག་ཡ་ཡ་ཅིག་སྨོན་ལམ་བཏབ་ཡ་བཅོམ་ལྡན་འདས་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་ཐུགས་ཀར། འཇའ་འོད་དུ་ཐིམ་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་པར་འགྱུར་རོ། ཉེ་ད་འུ་ཚོ་ཡ་ཡ་སྨོན་ལམ་བཏབ་སེམས་མི་ཡོང་ཡ་དཀའ་ནོ་ཡིན་ན། བཅོམ་ལྡན་འདས་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་ཐུགས་ཀ་ཆེ་གཅིག་འོད་ངོ་ཐོག་དེ་ཡ་ཡ་སི་གེ་ཡ་སི་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ཆེ་རང་ལོངས་སྤྱོད་རྫོགས་པའི་སྐུ་ག་སངས་རྒྱས་གེ་དེ་ཡིན། དེ་ནི་མི་གྲོལ་མི་སྲིད་དོ་ཉེ། ད་འུ་ངོ་ཐོག་དེ་ཡ་ཡིན་ན་གསོལ་བ་བཏབ་དཀའ་ནོ་ཡིན་ན་གཅིག་འཁོར་བ་ནས་ཤོང་མ་ཐར་རྒྱུ་ད་མི་སྲིད་པའི་ངོ་ཐོག་དེ་ཡིན་པོར་ཉེ། དངོས་གནས་དྲང་གནས་ད་ཅི་ནང་སངས་རྒྱས་ཐག་ཆོད་རྒྱ་ཡིན་པོར་མྱོང་། ཡང་དེ་ལྟར་དུ་ངོ་སྤྲད་ཀྱང་སེམས་ཅན་བག་ཆགས་དང་གྲོགས་རྒྱུན་རིང་བའི་སྟབས་ཀྱིས་བག་ཆགས་མི་སྤོང་བར་ཕྲག་དོག་དང་ལས་ངན་གྱི་དབང་གིས་དགྲ་བོ་ལ་དངངས་སྐྲག་སྐྱེས་ཏེ་ཐུགས་རྗེ་འོད་ཟེར་ལྕགས་ཀྱུས་མི་ཟིན་པར། ཞག་ལྔ་པའི་བར་དུ་མར་ལ་འཁྱམས་ཏེ་ཉེ། ད་ཨི་ཅེ་ཡེ་དོ་ནོ་ད། ལུས་ཐོག་ཁོབ་རེ་ཡིན་པོར་ཉེ་ག་ཡ་ཡིན་ཉེ་ན། ང་དང་ཡོངས་རྫོགས་ད་འུ་ཚོ་འགྲོ་བ་རིགས་དྲུག་གནས་ནང་ཚོ་འུ་ནང་ཚོ་ད་བག་ཆགས། ང་དང་འུ་ཚོ་དཔེར་ན། ཆུར་བུ་ཞེས་གང་དེ་ག་ཆུར་བུ་ཚུར་དྲངས་ཚུར་ཉེ་གཅིག་ཆོ་མ་དེ་གོ་དུན་ཆུ་ཡ་དེ་ད་ལྟ་རང་ཉག་པའི་ཅིག་ཤི་ཡ་ལེམ་འདི་ནེམ་འདིར་མེད། པི་ཨིད་ངོ་དོ་ཡ་ཡག་སེ་བག་ཆགས་དེ་ཆེ་ཉེ་དུམ་ད་ལྟ་འུ་ཚོ་གོ་དུན་འདི་ང་དང་གཙང་མ་ཡ་ན་ད་ལྟ་རང་ཉག་པོར་ཅིག་ཨིད་དེ་ག་ར་ཉི་ར་སུ་འདི་ཨུམ་འདི་འདི་རོ་དུམ། པི་ཨིད་ངོ་དོ་ཡ་ཨིད་ཆེ་བག་ཆགས་ཉེ་ཡ་ད་ཨིད་བག་ཆགས་ཨུམ་འདི་འདི་ག་ང་དང་། སི་ཉེ་ཀོ་སོ་ལོངས་སུ་སྤྱོད་ཉེ་ཀོ་སོ་བ་ཨིད་པ་ཅི་བེད་སྤྱོད་ཐོང་སེ་ང་དང་ཨུད་ཉེ་ཚོ་སོ་གོ་གོར་ག་ཡུ་ཅི་ཨིད་ད། ད་དེ་ཙེམ་མེ་ནམ་བོར་ཚེ་རབས་མང་ཐིག་ག་ད། ཨུད་ཉེ་ཚོ་འཁོར་བ་ཉེ་ཚོ་འཁྱམས་སུ་གོ་པའི་གྲོགས་ཡུན་རིང་བའི་སྟབས་ཀྱིས་ཉེ་དེ་མེ་ང་དང་ཡུན་རིང་དེ་དམ་པ་ཆེ་ད་གྲི་ག་ཡུ་ནམ་བོར་འཁོར་བ་ནིང་ཨུད་ཉེ་ཚོ་གྲི་ག་ཡུ་ནམ་བོར་པའི་ཅང་ད་ཆོས་སུ་གོ་ནམ་བོར་ད་ཨིད་བག་ཆགས་ནིང་། འཁོར་བ་ནས་ང་འགྲོགས་ཡུན་རིང་བོ་ཉེ་གོ་ཅིག་གི་གོམས་གཤིས་ཉེ་མཁན་ག་ཡ་རོ་དོ་ཡིན་ཉེ་ན། དཔེ་ཆ་བཞག་ན་ང་དང་ད་བ་ནི་ད་སེམས་ཅན་རིགས་པ་ཅན་པ་ཨ་མ་ཁོག་པག་ནས་སྐྱེས་མཐོང་བོར་ན་ཟིན་ལ་ཡོད་མཐོང་ཡོད་སློབ་པིར་གོ་སོ་མ་ནམ། ཨེ་དང་ད་ནོར་ནང་གཏོང་ངོ་མེད་མེད་ཁྱི་ནང་གཏོང་ངོ་འབུར་ཅི་རྒྱག་པར་ཨི་ནང་ཤེས་ཅིག་འོ་མ་མཐོང་ཡོད་སློབ་པིར་དགོས་འདུག་བ་སློབ་པིར་དགོས་མ་ནས། དཔེར་ན་ང་དང་གོ་ཨོ་ནུ་ནང་ཡིན་དེ་ནས་ནས་ང་དང་མི་ཡིན་དེ་ནས་ནས་ཅིག་ད་ཡོད་མཐོང་ཡོད་ན་སུ་ག་སེ་སློབ་པིར་མོ་སུ་མིན་ན་ཁ་ཆེ་ཁོར་ཧ་རེམ་དེ་ཨོ་ཁོར་སུ་ཟོན་པར་ནས་ཅིག་དཔེར་ན་ཞིབ་ཀན་ནུ་འབུར་ཨི་ངོ་ད་དེ་ད་བ་ནང་ཡིན་དེ་ནས་ནས་ཨ་མ་ཡོད་ཚང་ཅིག་གོ་ཆོག་ག་ནོ་ཡིན་སྟེང་མེད་ཤོག་ག་ནོ་ཡིན་མ་ཀན་ནུམ་ཤིན་ད་རེ་ཨི་དེ་འབྲང་ཐོང་དམ་པར་ནས་ཅིག་ད་རྩ་ལ་ཐིན་ཅེ་ལང་ཐོར་གོས་སུར་གུ་དེ་ཡ་ཡ་ཤར་སྐྱ་ཡོད་ཚང་ནི་མེད་ཅེ་ཤར་སྐྱ་ག་ཡི་ས་ཡི་ཁོར་ཡ་ཅིག་ཡོད་ཚང་སའི་དོང་མཐོང་ཡིན་པོ། ཨི་ཅི་ག་ཡིན་ཉེ་ན་འུ་འཛམ་བུ་གླིང་ནང་སོ། དུད་འགྲོ་སྐྱེ་བོ་མང་པོ་ལོང་མི་སྐྱེ་བོ་མང་པོ་ལོང་ཡ་པས་ལྗང་དག་ཆོད་དོ་ནོ་ལྗང་དག་ཆོད་དོ་ནོ། སྟོབས་ཆེ་ནང་ཡིན་ན་ང་དང་སྟོབས་ཆེ་བི་ནི་ན་ནས་མོར་ཟོན་པོ་ཁ་མ་ནོ་མེ་སྟོབས་ཆེ་ཤར་རྒྱ་ཁ་ཁ་རང་འཁོར་གྱི་མེད། ཨི་ཅི་སུ་ཀ་སུ་སློབ་པོ་མེ་ནོ་ཨི་ཅི་ཤར་རྒྱ་ཁ་ཆེ་རང་འཁོར་གྱི་ཨི་ག་ཡ་ཡིན་ཡིན་འུ་ནང་སོ་གོམས་གཤིས་ཡུན་རིང་ར་གོ་ཆེ་གི་ཡིན། ངོ་དེ་པོ་ད་ཨི་ཡུན་རིང་ཡ་ཨི་ཅེ་ད་ཅང་ག་ཡུ་ཆི་གི་ཡུན་རིང་བའི་སྟོབས་ཀྱིས་བག་ཆགས་མི་སྤོང་བར་ཉེ་ཨི་བག་ཆགས་ཅི་དོ་ནུ་ཡི་སྤང་མ་ཏེ་ཡུ་ཡག་སེ་ཨི་ཅི་སྤང་མ་ཏེ་ག་ཡ་ཡིན་ཉེ་ན་ཨུ་ཙི་ང་ནང་ཕྱི་ནང་རང་དྲག་ཤོས་ཡིན། སྟོབས་ཆེ་ས་དང་ཡིན་ན་ང་ནང་གི་དྲག་ཤོས་ཅི་ང་ནང་ཅི་ཅི་ཡོན་ཏན་ཡིན་ན་ང་ནང་མཁས་ཤོས་སམ་ཅི་མི་གཞན་མི་ཤེས་ཨུམ་ཏི་ནི་ནོ་ནས་ན་ཨི་ཅི་མིག་རི་དུམ་སམ་མོ་ད་ཕྲག་དོག་ཉེ་དེ་མེ་ང་དང་སུ་མན་པ་ནང་སེ་ཕྲག་དོག་ཕྲག་དོག་ཉོ་ཅི་ཅི་ཨི་ཅིག་ལན་ཆ་ཆེ་གི། དོ་ནུ་ཡི་མར་མར་བསྟན་འཁོར་དུམ་བུར་ཉེ། ལས་ངན་པའི་དབང་གིས་ཉེ། ལས་ངན་ཅི་ཅི་དབང་འཐེན་ཁྲ་ཡ། ཨི་ཅི་ཅིག་ད་དེ་ཨི་ཅི་ངའོ་ནིང་ཅིག་འོད་ལ་སོགས་པ་ཅི་ཅི་པླ་ཀྱ་ཡག་སེ། སངས་རྒྱས་འོད་དཔག་མེད་ཐུགས་རྗེ་ཆེ་གི་ཡེ་ད་སོང་མ་དེ་ཡུ་ཡ་ཡག་སེ་མར་ད་ཐར་རུ་ཡིན་ན། ད་ག་ཅི་ངོ་ཡིན་ན་ཀྱེ་ལས་ངན་ཆེ་འོང་རུ་འགྲོ་ཡིན། ཀྱེ་ལས་ངན་ཆེ་འོང་པོར་ད་ཨི་ཅི་ཟེར་རེ་ཡིན་ན། ཡང་དེའི་ཚེ་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ལྷ་ཚོགས། ཐུགས་རྗེའི་འོད་ཟེར་དང་བཅས་ཏེ་བསུ་བ་ལ་བྱོན་ནོ་ཉེ། ད་ཨི་ཅེ། ད་ཅང་དོན་ཡོད་གྲུབ་པ་ཅི་མེད། ཅང་དོན་ཡོད་གྲུབ་པ། སངས་རྒྱས་དོན་ཡོད་གྲུབ་པ་ཅི་ཡིན་པོ། ཨི་ཀྱི་ལྷ་ཚོགས་ནང་སྲིད་དེ་ང་དང་ཞིག་ད་སྐྱེ་བར་ཡིན་པོར་ཉེ་ཨི་ཅིག་མོར་ཐར་ནི། ཉོན་མོངས་པ་ཕྲག་དོག་ལས་གྲུབ་པའི་ལྷ་མ་ཡིན་གྱི་འོད་ལམ་གྱིས་ཀྱང་བསུ་བ་ལ་འོང་བ་ཡིན། ཨི་ཅག་པོ་ད་ང་དང་ཉོན་མོངས་པ་ཕྲག་དོག་ཉེ་ཀ་ཅི་ད་ཡི་སུ་ཤེས་ཡིན་ན་ནམ་རེ། བེ་ཤེས་ད་དེ་ང་ནང་ཞིག་དྲག་ཤོས་ཅིག་བྱུང་ཡིན་ནོ་བསམ་མོ་དེ་ནི་མི་སུ་ཤེས་ཡིན་ན་ད་ཕྲག་དོག་དེ་རེ་གིན། དཔེར་ན་ཉི་ཤེས་ད་རུབ་རྒྱ་ཐི་ལུག་དེ་བས་ཐེ་བས་ཆི་ཆེ་སིག་དེ་ལྷག་ཤོས་དེ་ག་ནས་ཅིག་ཕྲག་དོག་དེ་སྐྱེད་དམ་ར་ང་དང་ཡིན་མེད་ཁེམ་ཡིན་ནས་ཚུད་པའི་ཆི་ང་དང་ཞིག་ད་སིག་དེ་འོང་དེ་འདི་ཆོ་མ་དེ་ནོ་ནས་ཐེ་བས་ཆེ་མང་རྩ་ལོ་དྲག་ཤོས་དེ་ཁྱིམ་ནས་ནས་ཨི་ཆེ་ཕྲག་དོག་སྐྱེད་དོ་དེ་ཨི་ང་དང་སེམས་ནས་ཆེ་ཡོངས་སོ་ཤེས་རོ་དུ་མི་སེམས་ཅི་ཨི་ཀི་ཨི་ཅི་རྐྱེན་ཆི་གི་ཡ་ཡག་སེ། ད་ཨི་ཅི་ང་དང་སེམས་ནས་བྱོན་ནོ་བས་ཨི་ཅིག་སེམས་མོག་ད་འོད་ཉིན་ན་འདྲ་སེམས་པའི་ནང་པུ་གཟུགས་བརྙན་ཉིན་ཡེ་ད་ཨི་ཅི་དེ་སངས་རྒྱས་ན་དམ་པའི་ཆེ་ཨི་དམ་པའི་ཆེ་ང་དང་ཆེ་ཐིག་འགྲོ་དུམ་བུར་ཕྲག་དོག་ལས་གྲུབ་པའི་ལྷ་མ་ཡིན་གྱི་འོད་ལམ་ཀྱང་བསུ་བ་ལ་འོང་ངོ་། དེའི་ཚེ་ཡང་ངོ་སྤྲོད་པ་ནི་ད་ཨི་ཅི་ཁྱད་མ་ནུམ་བུར་ད་ཨི་ཅི་ཨུམ་དེ་ནི་ར་སུ་ཡིན་ནི་ད་ཨི་ཅི་ངོ་སྤྲོད་ཡ་ཡག་སེ། མར་ད་ཤི་ག་ཡིན་ན་ཤི་ག་མེང་ཡ་ཡག་སེ་སྐད་རིགས་རྒྱལ་པོ་མ་ཡེངས་པར་ཉོན་ཅིག་ད་སེམས་མི་གཡེང་བའི་ཉན་ན་ཉེ། ཞག་ལྔ་པ་ལ་བྱུང་བ། རླུང་ཐམས་ཅད་ཀྱི་རྣམ་པར་དག་པའི་འོད་ལྗང་གུ་འཆར་རོ་ཉེ། ད་ཨི་དྲག་པོ་ད་རྒྱལ་ལས་ངན་རྒྱལ་པོར་ད་ང་དང་ཞེས་པས་ནི་བུ་ཉེ་དེ་རྣམ་པར་ཨི་ཅི་བུ་ཨི་ཅི་ཨི་རྣམ་པར་དག་གོ་གུ་ཨི་ཅི་འོད་ཅི་ཅེ་འོད་ལྗང་གུ་དེ། ད་ང་དང་མོན་པ་ཞེས་པས་ན། མཐིང་གི་ཆེ་ཤེས་ཡ་ངོ་བོ་ཉེ། ཨི་ཅིག་ལྗང་གུ་ཆེ་ཤེས་ངོ་བོ་ཉེ། ནེ་ག་ཤེས་ངོ་བོ་ཉེ་དོ་ཤིན་ད་རེ། ཨི་དག་པ་ལྗང་གུ་ཆེན་པོ་ཟ་ཕན་ལབ་ནས་སུར་བོག་སི་ཟ་ངོ་བོ་ནི་མེ། ཨུ་ངོ་བོ་སི་ཨུ་ཆེ་ལྗང་གུ་ཉེ་དོམ་པོ། དོ་ཀོ་ཨུ་ངོ་ལ་དེ་རེ་དོམ་པོ། མཐིང་གི་ཉེ་ཆེ་ང་དང་སི་བ་དེ་སི་ངོ་བོ་ཉེ་དོ་མེ་ཤེ་ནམ་དུ་དོ་ཀོ་ཉེ་ཨུམ་ད་དེ་དེ། ད་དེ་ནོ་ཤ་ད་ང་ནི་བླུ་ཀ་ལར་ཉེ་ཡ། ཨུ་སུ། ང་དང་མོན་པོ་སི་ད་ནེ་ག་ཤེས་ངོ་བོ་ཉེ་ལ་ཉེ་དོ་མེ། ཨི་ཅག་པོ་ད་ཨི་ཛ་ལིམ་དེ་དབྱེ་བ་ཁྱེར་གང་མཐིང་གི་ཉེ་ཀོ་སི་མོམ་ཤེ། ནམ་དུ་དོ་ཀོ་དོམ་པོ། ཨོ་ཅག་པོ་ད་འོ་ལྗང་གུ་དེ་རེ་ཡིན་པོར་ཉེ། ཡག་ལྗང་གུ་ཆི་ཙི་ཡིན་ཉེ་ན་ད་སངས་རྒྱས་དོན་ཡོད་གྲུབ་པ་གུ་ཞིང་ཁམས་ཅིག་ད་སྟོང་ཡུ་གུ་ཤོ་དོམ་ད་ང་དང་ཆེ་ཡུ་གུ་ཤོ་དོམ་རེ་ཅེ། འོ་ཅེ་ད་དེའི་དུས་སུ་བྱང་ཕྱོགས་ལས་རབ་བརྩེགས་པའི་ཞིང་ཁམས་ཉེ། བྱང་ཕྱོགས་ལས་རབ་བརྩེགས་པའི་ཞིང་ཁམས་ཉེ་ཀ་ད་དོན་ཡོད་གྲུབ་པ་ཞིང་ཁམས་ཡིན་པོར་ཞིང་ཁམས་མཚན་གྱི་དེ་ཅན་པོར། བཅོམ་ལྡན་འདས་སངས་རྒྱས་དོན་ཡོད་གྲུབ་པ་གཙོ་འཁོར་སྐུ་མདོག་ལྗང་གུ། ཕྱག་ན་རྡོ་རྗེ་རྒྱ་གྲམ་བསྣམས་པ་ཕྱག་ག་ད་ཕྱག་ག་རྡོ་རྗེ་རྒྱ་གྲམ་བསྣམས་མོ། སྐུ་མདོག་ཆེ་ཡེ་ལྗང་གུ། ནམ་མཁའ་ལྡིང་ཤང་ཤང་གི་ཁྲི་ལ་བཞུགས་པ་ཉེ། ཨི་ད་མའོ་ཤེ་མེ་ནོ་དེ་ཙ་ལ་དེ་མེ་གོན་རིང་གོ་ཡ་བོ་དེ་ནམ་བུར་ཤང་ཤང་ཉེ་བོ་ཅིག་གོ་རིང་གོ་ཡ་བོ་དེ་ཉིད་རིང་གོ་ཡ་བོ་དེ་འོ་ཅིག་ཙེ་ཅིག་བཞུགས་གོ་ནམ་བུར་ཉེ། ཨི་ཅི་ཡུམ་ཆེ་ཡུམ་དམ་ཚིག་སྒྲོལ་མ་ཡུམ་སྒྲོལ་མ་ཡིན་བུར་དམ་ཚིག་སྒྲོལ་མ་ཞལ་བྱས་ནས་ཁྱེད་རང་ལ་འཆར་དུ་འོང་ངོ་། ཨི་ཅི་ཨུམ་དེ་འདི་ཡ་ཡ་ཅིག་ཞལ་ཡིན་བུར་ཉེ། ཨི་མཐའ་སྐོར་ཆེ་ད་སེམས་དཔའ་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ཅེ་ད་ལྟ་ཁྲོ་བོ་ནི་ཞི་བོ་ནས་ནོ་མི་ཤིན་ཏ་རེ་ཨུ་ཀ་མཚམས་ཀྱི་ཕྱག་ན་རྡོ་རྗེ་ཞི་བ་ནོ་བུར། སྒྲིབ་པ་རྣམ་པར་སེལ་བ་གཉིས་ལ་ཉེ་གཅིག་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ། ད་བེར་ལྷ་ཉེ་ནས་བཤད་དེ་ཡུམ་ཐིག་དེ་ནོན་མོ། སེམས་མ་དགའ་ལྡན་མ་དང་ཉེར་ལྡན་མ་གཉིས་ཀྱིས་བསྐོར་ནས། འཇའ་དང་འོད་ཀྱི་ཀློང་ནས་སངས་རྒྱས་ཀྱི་སྐུ་དྲུག་དྲུག་ཏུ་འཆར་དུ་འོང་ངོ་ཉེ་གཅིག་འཁོར་བ་ཡ་སྐུ་འཁོར་གཙོ་འཁོར་དྲུག་ཡ་ཡག་སེ་གཅིག་ང་དང་ཞིག་ད་བཤད་དུ་འབུལ། ཨི་ད་འདུ་བྱེད་ཀྱི་ཕུང་པོ་ཉེ། ཨི་ད་ང་དང་སེམས་སི་ཨུ་ནིང་ཨུ་དིང་བུར་བསམ་མོ་དེ་དེ་ང་དང་སེམས་སི་ཆོས་ཁོར་ཡུག་དེ་ནོ་ཨི་ཆེ་འདུ་བྱེད་ཉེ་དམ། སེམས་མིན་འོ་ཅི། འདུ་བྱེད་ཀྱི་ཕུང་པོ་གནས་སུ་དག་པ། འོ་དེ་ཅེ་ཅིག་ལྗང་གུ་ཡིན་ཉེ། ཨི་ཆེ་ད་སི་ཉེ་དོ་ཉེ་ན་ཡེ་ཤེས་ནས་བྱ་བ་གྲུབ་པའི་ཡེ་ཤེས་ཉེ་དམ་ཨི་ཅིག་ད་ཡར་དག་དག་པ། སེམས་འདུ་བྱེད་ཀྱི་ཕུང་པོ་དང་གནས་སུ་དག་པ། དག་པ་ཅི་ཚི་ལོ་ཉེ་ན་ཅིག་བྱ་བ་གྲུབ་པའི་ཡེ་ཤེས། ལྗང་ལ་འཆར་བ་ཉེ། ཨི་ཅེ་ལྗང་གུ་ཡ་ཡ་ཏོག་ལྗང་གུ་ཡ་ཡ་ཡག་སེ་ང་དང་མེ་ལོང་བྱེ་བ་ཡ་དབང་དུ་འབུལ། གསལ་ལ་དྭངས་པ་བཀྲག་ལ་ཉམ་ང་བ། ཐིག་ལེ་དང་ཐིག་ཕྲན་གྱིས་སྤྲས་པ་གཅིག་ཉེ། ད་ཨི་མཐའ་སྐོར་ཆེ་གཅིག་དེ་གིར་མ་གིར་མ་ཡག་གོ་ཡ་གཡོར་གཡོར་ཐིག་མེ་ནོ་ཡ་དར་ཤ་མ་ནོ་ཡ་བཤད་རྒྱུ་ཉེ། དོན་ཡོད་གྲུབ་པ་ཡབ་ཡུམ་གྱི་ཐུགས་ཀ་ནས་ཁྱེད་རང་གི་སྙིང་གའི་ཐད་ཀར་མིག་མི་བཟོད་པ་ཙམ་དུ་ཟུག་ནས་འོང་ངོ་ཉེ། དེ་ཅག་པོ་དོན་ཡོད་གྲུབ་པ་ཡབ་ཡུམ་ཐུགས་ཀ་ཚུར་ཨི་ཏུ་འོ་ཅི་ཅག་པས་རང་མེ་ལོང་སྲིད་པའི་གཏེར་མ་དེ་ཡོད་ཡ་འོང་ཡུམ་བུར་ཉེ། དེ་ལ་མ་འཇིགས་པར་ཁྱེད་རང་གི་རིག་པའི་རང་རྩལ་ཡིན་པར་ཆགས་སྡང་ཉེ་རིང་མེད་པའི་བཏང་སྙོམས་བྱར་མེད་ཆེན་པོའི་ངང་དུ་ཞོག་ཅིག་ད་འོང་དེ་འདི་ར་སོ་ཡིན་ན་ཨི་ཆེ་ཅིག་པླ་མ་སྐྱེ་གོ་ཡ་ཡག་སེ། ཆགས་སྡང་པླ་ཡས་མ་སྐྱེ་གོ་ཡ། ཨི་ཆེ་ཆགས་སྡང་ནི་འོང་དེ་ཟི་ཀ་མ་ནོ་ཡ་ཉེ་རིང་ཆགས་སྡང་མ་ནོ་ཡ་ཨི་བཏང་སྙོམས་ཡ་ཡག་སེ་ཟིག་ང་ཡག་སེ་ཉི་ག་ཉེ། དེ་དང་མཉམ་དུ་ལྷ་མ་ཡིན་གྱི་འོད་དམར་པོ་ཕྲག་དོག་གི་རྒྱུ་ལས་གྲུབ་པ། བཀྲག་མེད་པ་ཅིག་ཀྱང་ཡེ་ཤེས་ཀྱི་འོད་མདངས་དང་ལྷན་ཅིག་ཏུ་ཁྱོད་ལ་འཆར་དུ་འོང་བས། འོ་དམ་པ་ཆེ་ད་ལྷ་མ་ཡིན་གྱི་འོད། ལེའུ་དེ། ཨི་ཙི་ཡིན་ཉེ་ན། ང་དང་ཞིག་ད་ཕྲག་དོག་ཉེ་དེ་སེམས་དེའི་རྣམ་པོར་ཨི་ཅིག་རྐྱེན་ཆིག་གི་ཡ་ཡག་སེ་འོང་ཡིན་བོར་ཉེ། ཨི་ལྷ་མ་ཡིན་གྱི་འོད། ཅེ་ཅི། ཕྲག་དོག་སེ་ཡ་འོང་དུ་བོར། དེ་ལ་ཆགས་སྡང་མེད་པའི་བཏང་སྙོམས་སྒོམ་ཞིང་ཨི་ཅེ་ད་ཨུ་ཚུ་ཨུ་ནི་ཨུ་དིང་བུར་བསམ་ཡ་ཡ། མ་བསམ་མོ་ཡ་ཡག་སེ་ཨི་ཅེ་སེམས་བཏང་སྙོམས། བཏང་སྙོམས་ཡ་ཡ་པས་ན་ཅིག་ད་བད་ནི་ག་ཉེ། བློ་དམན་པ་ཡིན་ནའང་དེ་ལ་དགའ་བར་མ་བྱེད་ཅིག་ད་ཨིད་མེ་ནོ། ཟི་ཀ་མ་ཀ་འདི་ནས་ནི་ཨི་ཅེ་ད་སེམས་ཤི་ནུ་མ་ཡ་ཉེ། ད་ཨི་ཅེ་སེམས་ཤི་ནུ་ཡ་ན་དེའི་དུས་སུ་ཁྱོད་ཕྲག་དོག་དྲག་པོའི་དབང་གིས་ལྗང་གུ་བཀྲག་ལ་འཚེར་བ་དེ་ལ་ཁྱོད་ཞེད་ནས་བྲོས་སོང་ངོ་ཞིག་ཉེ། ད་ཨི་ཅེ། ནམ་རྒྱུན་ཆེ་ང་དང་ཕྲག་དོག་ཉེ་དེ་ནོ་བི་ཨི་ཅིག་ཡ་ཡག་སེ། དེ་འོ་ཙི། ལྗང་གུ། དར་ཤ་མ་ནོ་འུ་ཚོ་ཡ་འོང་བོར་ཅིག་ཨི་ཅེ་པླ་ཀྱ་ཀྱི་ག་ཡིམ་ཤོ་ཉེ། ཨི་ཅེ་ད། ལྷ་མ་ཡིན་གྱི་འོད། ལེའུ། འོད་དར་ཤ་མ་ནོ་རང་མ་ནོ་ཨི་ཅེ་ཅིག་ཤིན་ཤོ་ཡ་ཡག་སེ་ཨི་ཅེ་ཅིག་ཆགས་སེམས་སྐྱེ་གྱིན་བོར་ཉེ་མོམ་ཆ་མ་དེ་ནི་བསམ་ཡ། འོ་ཅག་པོར། དེའི་རྩ་ན་ཁྱོད་འོད་ལྗང་གུ་བཀྲག་ལ་འཚེར་བ་གསལ་ལ་དྭངས་པ་དེ་ལ་མ་འཇིགས་པར་ཡེ་ཤེས་སུ་ངོ་ཤེས་པར་གྱིས་ཤིག་ཨི་ཅེ་ཨ་ཡག་པོར། ལམ་སང་ཅིག་འོད་དར་ཤ་མ་ནོ། ནོ་ཨི་ཅེ་ཅིག་ཨང་པླ་མ་སྐྱེ་གོ་ཡང་རང་། ཇི་ལྟར་རང་གི་ཡེ་ཤེས་ཡིན་པར་བསམ་པས་རང་གི་ཡེ་ཤེས་ཉིད་ནི་སེམས་ཀྱི་འོད་ཡིན་པར་བསམ་པས་ངོ་ཤེས་ས་ཉོ། དེའི་ཐོག་ཏུ་རིག་པ་བྱར་མེད་ཀྱི་ངང་དུ་གློད་ལ་ཞོག་ཅེས་ཉེ་ཨི་ཅེ་ཅིག་ད་བསམ་བློ་གཡོར་མ་ཐོང་བས་ཅིག་སྒོམ་ཡག་སེ་སུ་ག་ཉེ་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ཐུགས་རྗེ་འོད་ཟེར་ཡིན་བསམ་མ་ཉེ། སྙམ་པའི་མོས་གུས་ཀྱིས་གྱིས་ལ་གསོལ་བ་ཐོབ་ཅིག་ཡར་གསོལ་བ་བཏབ་པ། དེ་ནི་བཅོམ་ལྡན་འདས་དོན་ཡོད་གྲུབ་པའི་ཐུགས་རྗེའི་ལྕགས་ཀྱུའི་འོད་ཟེར་བྱ་བ་གྲུབ་པའི་ཡེ་ཤེས་ཞེས་བྱ་བ་ཡིན་ནོ། ཨི་ཅེ་ད་བྱ་བ་གྲུབ་པའི་ཡེ་ཤེས་ཉིད་དུ་འབོར་ཉེ་ཨི་དུས་དུ་བ་ཅི་ཤེས། འོ་ཅག་པོར་ད་ཨི་ཅེ་ལམ་སྣ་འདྲེན་གྱི་འོད་རང་བཞིན་བསུ་བ་ཡིན་པར་བསམ་མོ་དེ་བསམ་མ་ཉེ། མོས་པ་གྱིས་ཤིག་མ་བྲོས་ཅིག་ཉེ་མོས་པའི་ཡ་ག་ཀྱིས་མ་ག་ལ་ཉེ། བྲོས་ཀྱང་ཁྱེད་རང་དང་བྲལ་མེད་དུ་ཀྱིས་ག་ནས་ཡིན་ན་དམ་པ་ཆེ་ན་ངོ་ཡིན་པར་ཉེ་ཀྱིས་ཐབས་པོ་ཁ་མ་ནོ་ཉོ། དེ་ལ་མ་འཇིགས་ཤིག་པླ་མ་རྒྱག་ལྷ་མ་ཡིན་གྱི་འོད་དམར་པོ་བཀྲག་མེད་དེ་ལ་ཆགས་པར་མ་བྱེད་ཅིག་ལྷ་མ་ཡིན་འོད་ལེའུ་ཆེ་ཆགས་པོ་མ་ཡ། དེ་ནི་ཁྱོད་ཀྱི་ཕྲག་དོག་དྲག་པོས་བསགས་པའི་ལས་ཀྱིས་བསུ་བའི་ལམ་ཡིན། ཨི་ད་ནམ་རྒྱུན་ཆེ་ང་དང་ཞེས་ཕྲག་དོག་ཉེ་དེའི་སེམས་སྡུག་ཅག་དེ་ནམ་བུར་ཨི་ཅིག་གི་ལས་ལན་ཆ་ཅིག་གི་གེམ་རོ་འདུག་ཡིན་ཤོ་ཉེ་ཨི་ཅིག་འོད་ལེའུ། འོད་དར་ཤ་མ་ནོ་མ་ནོ་ཅེ། འདི་ལ་ཆགས་ན་ཁྱོད་ལྷ་མ་ཡིན་གྱི་གནས་སུ་ལྷུང་ནས་ཨི་ཅེ་སེམས་ཆགས་ཨི་དམ་པ་ཆེ་ག་ཡུ་ཡིན་ན། འཐབ་རྩོད་ཀྱི་སྡུག་བསྔལ་བཟོད་གླགས་མེད་པར་མྱོང་སྟེ་ཉེ། ད་ཨི་ཅིག་ཅིག་ལྷ་མ་ཡིན་ཉེ་ཀ་ཅིག་གོ་དོན་དུ་རོ་དུ་ཉེ་ན། ཅིག་ད་ཤིང་ད་དཔག་བསམ་གྱི་སྡོང་པོ་ཉེ་དེ་ནོམ་བོར་ཤིང་དཔག་བསམ་གྱི་སྡོང་པོ་ཉེ་ཀ་ཅིག་ཅིག་ཁོང་ཡུག་ཅིག་ཅིག་བེ་དང་ལྷ་མ་ཡིན་གྱི་ལུམ་པོ་ཆེ་ཁོང་། ཨི་ཅིག་ཅིག་ཨི་ཤིང་ཅིག་རིང་རག་པོ་ཅིག་ཡུར་གཉའ་བ་ཅིག་ཡུར་ད་ལྷ་ཡུལ་ཡོང་འོང་ནོ། ལྷ་ཡུལ་ཡོང་འོང་བ་ཅིག་གི་ཤིང་ཁོང་ཡུག་ཅིག་བེར་ས་ཆ་ཁོང་ཤིན་ད་རེ་ཡུར་ཙེག་ཟབ་ཅིག་ཅིག་གང་བོ་ལྷ་སི་ཤེས་ཁྱོད་དུ། ཨི་དེ་པོ་ཅིག་མང་གི་བེར་ཤེས་དེ་རང་དེ་ཤིང་ཁོང་གི་ངོ་ལྐོག་ས་ཁོང་ད་ཁྱེར་ཡུག་ཅིག་གང་བེ་རི་ཁྱོད་དུ་བསམ་མེད་ཅིག་ནམ་སེ་ཉིན་མ་ནོ་ཕྲག་དོག་གི་ཟུག་གོ་སོ་དེ་རོ་དུམ་པས། ཨི་ཅིག་མ་རང་མ་ཡ་དུམ། ག་ཤི་ནས་འདྲི་ལག་ཆུ་ཆུ་ཡ། ང་ཚང་ཨུད་ཀ་པས་མི་ནང་ཞིག་གནས་ཀྱི་ཡུག་ནིང་ཅིག་སྡུག་ཅག་ཡ་ཡུག་རང་བསམ་དང་ཟུག་ག་ཅི་བྱེད། ཉེ་རང་ཉེ་དུ་ལྷ་མ་ཡིན་ནང་སེམས་ཡིན་བོར་ཉེ། འོ་ཅི། ཨིད་ལུམ་པ་ཅིག་སྐྱེ་སོ་ཡིན་ན་དམག་འཁྲུག་ཟིང་ནིང་འདི་ཚིག་གི་རྩ་བ་ཉིད་ན་ཤིང་རྒྱུག་མར་དུམ། ཨིད་ག་ཅེ་ནོ་ཡིན་ཉེ་ན་ད་སྟེང་ལྷ་ཡུལ། ལྷ་ཚངས་པ་བརྒྱ་བྱིན་གི་ལུམ་པ་ཅིག་ད་མུར་དམག་ཅིག་རི་རྒྱལ་པོ་རི་རབ། དམག་ཅིག་ཡུལ་ད་ད་ཨི་ཤེན་ཁྲོང་འོ་ནོ་ང་དང་ད་ད་ཨུད་ཀ། ལྷ་ཁང་སྒོ་ཁང་ཀ་ནི་ཨུམ་དིན་ཀ་བྲིས་ཡོད་ནོམ་ཨི་ཤེང་རིང་གོ་དེ་ཡ་ཨི་ད་ཁྲོང་ཡུག་ཅི་ཅི་ལས་རྒྱུ་འབྲས་ཉན་མཁན་ཅིག་ཨུམ་དིན་དེ་ཡིན་མེ། ཁྲོང་ཡུག་ཅི་ཅི་མི་ནང་ས་ཆ་ཁྲོང་ནམ་ཤིན་ཏེ་མི་ནང་འབྲས་བུ་ཅི་ཅི་ལྷ་ནང་ཁྱེར་ཡུག་ཅི་བེ་ཤེ་ད་ཙི་ཉི་ཁོ་སོ་བི་ནང་ས་སོ་དེ་ཅིག་གི་བེ་ལྷོད་ཡོང་སོ་ནོ་བེ་རི་ཤེས་ཁྱོ་དུམ་བི་ཅི་ཟ་མོ་བ་ཅི་གང་པོ་བེ་རི་ཟ་ཤེས་ཁྱོ་དུམ་བུ། ཨིད་ངོ་ཐོག་དེ་ཡིན་པོ་ད་ང་དང་ལས་རྒྱུ་འབྲས་ཉེ་ཁ་ཅིག་ཨུམ་དིན་དེ་ཀ་ལས་བ་ཅི་ཅི་མི་ཞན་མི་སེ་ཡ་ཅིག་ཟེར་ཡུ་ཅིག་གང་པོ་མི་ཞན་མི་ནང་ང་ཟ་ཡི་ཏོ་ཡ་ཡུ་ཅིག་ཨུམ་དིན་ལར་དེ་ལུགས་སེ་དེ་ཨུམ་དིན་དེ་ཡོང་གི་ཡོད་ནམ་ཨི་ཅི་ད་པི་ངོ་ཐོག་དེ་ཡིན་པོ། ཨི་ཅི་ད་ཕྲག་དོག་ཡ་ཡ་དེ་བེར་དྲག་ཤོ་ནི་བེར་མི་ནང་གང་མ་ཟ་ཤོ་ནི་ཉེ་ཨི་ཅི་ཕྲག་དོག་ཡ་སུ་ཀུ་ཨི་ཅི་ཨི་ཕྲག་དོག་ཅིག་སེམས་ཅིག་ད་སྤང་དགོས་སུ་ཀུ་འོ་ཙོ་ཨི་ནང་ནམ་པོ། འོ་དེ་པོ་ཨི་ཅི་ཕྲག་དོག་སེམས་ཅིག་ཏུ་སྤང་ཡག་སེ། འུ་ཚོ་ད་ཐར་པ་ལམ་མ་ག་ག་ཡུག་ཆེ་ཀ་ཁན་བར་ཆད་ཡིན་པོར་བསམ་པའི་ཨི་ཅི་ཅིག་ཆགས་ཞེན་ནི་ཨིད་པ་ཅིག་སེམས་ཅིག་སྤང་ཡག་སེ་གསོལ་བ་བཏབ་པ་ཉེ། ད་ཨི་ཅི་གསོལ་བ་ཅིག་ག་ཡ་བཏབ་དགོས་སོ་ཀྱེ་མ་ཉེ་ཨེ་ཉེ། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་དོན་ཡོད་གྲུབ་པའི་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མའི་སྐྱབས་གནས་ཀྱིས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཉེ་ཡ་ཅིག་སྨོན་ལམ་ཡ་བཏབ་པ་ཉེ། ད་ཕྲག་དོག་ཕྲག་དོག་ཡ་ཡ་ས་དེ་མེད་ཀྱི་ཕྲག་དོག་ནི་ཨུམ་དིན་སེམས་མ་བསམ་མི་ནང་ཞེ་ཅིག་སེམས་ལོག་སྐྱོ་བསམ་སུ་ཨི་ཅིག་ལ་ཡི་ལན་ཆ་ཚིག་གི་ཡ་ཡ་སེ་ད་ཉེ་འཁོར་བ་ནི་ང་འཁྱམས་པོ་འདུག་ནི་ཅིག་རྒྱག་པོ་བྱ་བ་གྲུབ་པའི་གི་ཡེ་ཤེས་ཀྱི་འོད་ཧྲང་རང་ཚུགས་ཀྱི་ཁྲི་ཡག་སེ་ཉེ་ཆེ་བཅོམ་ལྡན་དོན་ཡོད་གྲུབ་པའི་སི་ཡར་ལ་ཆུ་ཡུམ་དམ་ཚིག་སྒྲོལ་མ་ཅིག་གི་རྒྱབ་ཁག་ཏུ་ཏོག་ཡག་སེ་བར་དོ་འཇིགས་པའི་འཕྲང་ནང་ཚུགས་ཉེ་བྲག་གི་མ་ད་སུ་ཡ་ཡག་སེ་ཡར་ཡང་དག་པ་རྫོགས་པའི་སངས་རྒྱས་ཀྱི་ས་ཆེ་ཡར་ཅིག་ཁྲི་འཁོར་ནང་པའི་ཉེ་ཡག་སེ་གསོལ་འདེབས་ཨི་ཆེན་པོ། དེ་ལྟར་མོས་གུས་དྲག་པོས་སྨོན་ལམ་བཏབ་པས་ཉེ། འོ་ཡ་ས་ཡ་སེམས་དཔའི་རྩེ་གཅིག་ཡ་ཡ་སྨོན་ལམ་བཏབ། བཅོམ་ལྡན་འདས་དོན་ཡོད་གྲུབ་པ་ཡབ་ཡུམ་གྱི་ཐུགས་ཀར་འཇའ་འོད་དུ་ཐིམ་ནས་བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་ཆེ་ཅིག་འོ་ཡ་ཡ་གསོལ་བ་བཏབ་པ་ཡིན་ན་བྱང་ལས་རབ་རྫོགས་པའི་ཞིང་ཁམས་ཀྱི་སངས་རྒྱས་གང་ཡིན་པོར་ཡིན། དེ་ལྟར་རིམ་པ་མང་དུ་ངོ་སྤྲོད་པས། ལས་འཕྲོ་ཇི་ལྟར་ཞན་ཡང་། གཅིག་ལ་ངོས་མ་ཟིན་ཀྱང་གཅིག་ལ་ངོས་ཟིན་ཏེ། གང་རུང་གཅིག་ལ་ངོས་འཁྲུལ་ཏེ་མི་འཁྲུལ་མི་སྲིད་དོ། ཉེ་ད་ངོ་ཐོག་ཚར་མང་ཐི་ངོ་པྲེ་ཡ་ཏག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 ་ལོ་ཡག་པོར་གྱི་ད། ཐི་ག་ངོ་པྲེ་མར་ནི་གྱི་ནེ་ག་ངོ་ཐོག་ཐི་ག་ཐི་ཙ་ངོ་པྲེ་ར་སུ་ཐི་གྱི་ནེ་ག་ངོ་པྲེ་མར་ནི་ད་གྱི་ལེ་ངོ་ཐོག་ནེ་ཆེ་ཅིག་སི་ཡ་ནི་ཡ་ངོ་པྲེ་ར་སུ་ཏེ་ཡུ་ཐི་རེ་ཉིན་པོར་ཉི། ཡང་དེ་ལྟར་ལན་མང་དུ་ངོ་སྤྲད་ཀྱང་བག་ཆགས་ཚན་ཆེ་ལ་གྲོགས་རྒྱུན་རིང་དག་སྣང་དང་ཡེ་ཤེས་སྔར་འདྲིས་མེད་པའི་དབང་གིས་ངོ་སྤྲད་ཀྱང་བག་ཆགས་ངན་པས་ཕྱི་ལ་ཁྲིད་དེ། ཐུགས་རྗེའི་འོད་ཟེར་གྱིས། ལྕགས་ཀྱུས་མ་ཟིན་པར། འོད་དང་ཟེར་ལ་དངངས་སྐྲག་སྐྱེས་ནས་མར་ལ་འཁོར་ནས། ད་ནི་ཞག་དྲུག་པ་ལ་ཉེ། ད་ཅིག་ད་དོ་ནུ་ཡེ་ད། ལས་ལ་ཅ་ཐེང་རགས་ནས་ཅིག་འཁོར་བ་ནི་ང་བག་ཆགས་དེར་ཆགས་མ་ནོ། བག་ཆགས་ཅིག་ཏོག་ཁ་ར་སད་མ་ཏེ་ཡུ་ཡ། ཅིག་དག་སྣང་ཉེ་ནས་ད་འུ་ད་རྣམ་པར་དག་པ་ཡིན་པོར་བསམ་མོ་དེ་ད་ཁྱོད་ནས་རང་ང་དང་སི་གོམ་མ་དེ་དེ་མོ་དཔེར་ན། ལྷ་ཡིན་ན་དེར་ག་དོག་པ་ར་ཝེ་འུ་ལྷ་ཚུ་ནང་ཡིན་ནམ་མིན་ནམ་བསམ། བླ་མ་ནང་སུ་ཆོས་ལ་གནང་ནས་ཡིན་ནམ་མིན་ནམ། དམྱལ་བ་ཉིད་ལ་ག་ཅེ་ནོ་ལོ། སངས་རྒྱས་ཞིང་ཁམས་ཉིད་ལ་ག་ག་ནོ་ལོ་བསམ་ཆོས་ཀ་ལོག་ལྟ་འོང་དིན་སྐད་ཅིག་ང་དང་སེམས་མ་དོག་པོ་རོ་དང་། ང་དང་སི། དཔེར་ན་ཆོས་ཉན་ཆེ། ད་མུ་སྟེགས་པ། ཀུ་ཅི་མི་ཀྲི་གུམ་བུར་ང་དང་ཅི་ཏི་ཀྲི་གུམ་བུར་ཉེ་ལ་ཉེ། ད་ཆོས་ཉན་ང་མང་ཏི་ཨའི་ནང་དུམ་ཤིན་ཏ་རེ་བོད་ཁ་ངོ་དོ་ཐེ་ཀ་ཡིན་ན་ད་བོད་ཁ་བླ་མ་ནང་སི་ནང་བུར་བོད་ཁ་མུ་སྟེགས་པ་མོ་ནོམ་ཉེ། བོད་ཁ་མུ་སྟེགས་པ་མོ་ནོམ། ཤིན་ཏ་རེ་མུ་སྟེགས་པ་རང་ཅི་མུ་སྟེགས་པ་ག་ཅེ་ནོ་ཉེ་ན་ང་དང་སེམས་ནས་ང་ནོ་ཉེ། མུ་སྟེགས་པ་སེམས་ནས་ནོ་ཅི་ཅེ་ཨི་ཅི་ག་ཡ་ཡིན་ཉེ་ན་ང་དང་སེམས་ནས་ང་དོག་པོ་ཡིན་ནོ། ཨི་དོག་པོ་ཅི་ཅི་མུ་སྟེགས་པ་ཡིན། འོ་ཨི་ཅི་སེམས་དོག་པོ་ཅི་ཅི་ད་ཆོས་གོ་ཡོན་ཏན་ནིང་ཆོས་རིག་པ་ཅིག་གི་ཡ་ཡག་སེ་ང་ནང་སེམས་དོག་པོ་ཅི་ཅི་སེ་གོ་སོང་། ཨི་ཅི་སེ་མ་ཏེ་ཡིན་ན་མུ་སྟེགས་པ་ང་ནང་སེམས་ནས་ང་ནོ། མི་ནང་སེམས་ནས་ང་མོ་ནོ། ཨི་དག་པ་དོག་པོ་ནོ་བུ་ནིང་ཅིག་དོག་པ་སེ་མ་ཏེ་ཡོད་རེ་ན་མུ་སྟེགས་པ་ཨི་ཅི་ཉེ་དུམ། འོ་ཅག་པོ་ད་ཨིན་ངོ་ན་དེ་ཡ་ཡ་ཡག་སེ་དོག་པོ་ནོ་བུ་ཅིག་གི་དག་སྣང་ཉེ་མཁན་ཅིག་རར་མ་ཏེ་དག་པའི་སྣང་བ་ཉེ་མཁན་ཅིག་སི་ཤེས་ཉེ་དོ་ཉེ་ན། ད་སངས་རྒྱས་ནང་སི་གཟིགས་པོ་མིག་རུ་མ་ཅོ་སོ་ཉེ་བོ་ཅི་རྩ་བ་ཉུང་ནས་རང་མོ་ནམ་སི་ཡིན་ནི་ཡེ། ད་དུང་འུ་ཚོ་ང་དང་སུ་མེད་ཚོ་ཡིན་འདི་ནས་སངས་རྒྱས་ནང་སི་གཟིགས་པོ་འུ་ཚོ་ཞིང་ཁམས་རང་ཡིན། ཞིང་ཁམས་མོ་ནོ་རྩ་བ་ཉུང་ནས་མོ་ནམ་ཤིན་ཏ་ར་ང་དང་གོ་ད་ཤག་མེ་ལོང་ཡིན་ན་འདྲ། ཅིག་འུ་ཚོ་ཤག་ནེ་ལབ་ཤག་སྣ་ཤག་ཁ་འུ་བ་ཚུ་གི་ཡ་ཡག་སེ་ཨི་ལས་ལན་ཆ་སེ་སྐྱེ་སོག་པས་སེ་ཨི་ཅིག་ང་དང་སེ་ད་འུ་ཞིང་ཁམས་གཏོང་མ་དེ་ཡིན། ཨི་ཅིག་ནས་གས་ད་འདི་ནུ། དཔེར་ན། ལྷ་ཁང་འདི་བཞེངས་ཏེ་ནས་ནི་དཔེར་ན་ལྷ་ཁང་ནས་ཆེ་ག་ཡ་འུ་ནང་ད་སངས་རྒྱས་དངོས་ཀྱི་འགྲོ་ཀུན་ཡུམ་ཤོ་བསམ་མོ་དེ་ནི་འུ་འདི་རར་མ་དེ་འུ་ནང་རྒྱུ་ཅི་རྣམ་དག་དེ་གསེར་ཐི་ནས་ན་ད་འུ་རྣམ་པར་དག་པ་ནི་གསེར་ནི་ཆོ་ཉེ་ཡག་སེ་གསེར་ཅིག་ཅིག་རྩ་ཐེན་ཆོ་དེ་ཙི། སག་ཐི་ནས་ནི་ཅིག་རྩ་ལག་དེ་འུ་ནང་སག་ནི་མེ་ཉེ། ཅིག་རྒྱུ་ལྕགས་ལར་ནས་ན་འུ་ད་རྒྱུ་ཅི་རྣམ་པར་དག་པ་ནི་མེ་ཉེ། ལི་མར་ཀག་ནི་མེ་ཉེ་ལ། ཅིག་ཟངས་ནི་མེ་ཉེ་ལ་ཉེ་རྩ་ལག་དེ་ང་དང་སེ་དྲག་ཤོས་ཙི། གུ་ཐི་ག་ར་ང་དང་སི་ད་སེམས་དག་མ་དག་ཁྱད་པར་ཡ་ཡ་ཡོར་དེ་ང་དང་སི་སེམས་ཉག་ཆེ་འདི་འདི་རོ་དུམ་པོ། ཨིད་ཀྱི་རྐྱེན་ཡ་ཡག་སི་ད་དཔེར་ན་དག་སྣང་ཉེ་གོ་ཅི་ར་མ་ད་ཨུ་ཅི་བླ་མ་དེ་ཞེ་ཡིན་ནི་ཨ་ཙི་སངས་རྒྱས་སྐུ་དངོས་ཡིན་ནི་བསམ་མོ་ཐི་ནི་གཅིག་གི་ལྷང་ནན་ཐེ་ག་འོང་ཡིན་དེ་ནས་ནས་ཨིད་པ་ཅིག་གང་པོ་སངས་རྒྱས་སྐུ་དངོས་ཡིན་པོ་ཨུད་པ་ཚོ་སངས་རྒྱས་ང་དང་སི་ཞེ་པོ་ད་འདྲ་སྐུ་ཡིན་པོ་སངས་རྒྱས་ནང་འདྲ་སྐུ་ཉེ་ན་འདྲ་སྐུ་ཉེ་པོ་འདྲ་བ་ཉེ་ན་པླུས་རང་ཉོ་གོ་སངས་རྒྱས་སྐུ་པླུས་སུ་ཉོ་གོ་འདྲ་སྐུ་ཉེ་ན་འདྲ་པར་ནིང་འདྲ་སྐུ་ཉེ་གོ་ཉེ་པོ་པར་སངས་རྒྱས་དེ་སྐུ་དེ་ནོ་ཡིན་ན་སངས་རྒྱས་སྐུ་ཅི་ང་དང་འདྲ་སྐུ་ཡིན་པོ། བླ་མ་ནང་ཅེ་ཡིན་ན་དཔེ་དེ་ཡ་ཨིད་པླུས་པླུས་དེ་ཤང་ཉོ་གོ་པའི་འདྲ་སྐུ་ཉེ་འདྲ་བ་ཨིད་ནིང་པླུས་སུ་ནོ་བུ་ཉོ་གོ་ཅི་ཡག་པོ་སངས་རྒྱས་ཤཱཀྱ་ཐུབ་པ་ད་ཞལ་ཉོ་ང་སུ་ག་མ་ནོ་མི་ཤིན་ད་རེ། དཔེར་ན་ལྷ་ས་ག་ད་ཇོ་བོ་རིན་པོ་ཆེ་ད་ལྟ་ང་དང་ད་ཞལ་ཉོ་ང་ག་ཨེ་མེམ་ལ་ནེ་ནི་ལ་དེ་ནས་ཧ་ཅང་མ་ནོམ་པོར་ད་ཨི་ཅག་པོར་ལྷ་ས་ཇོ་བོ་ངོ་ཐོག་དེ་ཡིན་ན་སངས་རྒྱས་པའི་སྐུ་དགུང་ལོ་8་ཕེབས་པ་ཆེ་ཨི་ཅིག་ཚ་ཁ་ཡ་ཡག་སེ་ཞལ་ངོ་ཉོ་གོ་ནིང་ཅི་ཨི་པླུས་རང་ནོ་ཉེ་ཡག་སེ་ད་ལོ་རྒྱུས་ཨུམ་དེ་ལ་དེ་ནམ་པོར་ཨི་ལ་དེ་ཅན་ད་རྒྱ་གར་ག་རང་ཅིག་ད་འགྲོ་གོ་སངས་རྒྱས་སོབ་ད་ཨུ་པླུས་སུ་དེ་ནོམ་ཤོ་ཉོ་གོ་ཁྱོད་ནས་རང་མ་ནོམ་ད་ལྷ་སོབ་པ་ནང་སེ་ག་ཡ་ཞེང་ན་ཡེ། དེ་ཨི་གྲངས་ཡིན་པོར་ཕྱིན་ད་རེ་ང་དང་སེམས་གཅིག་གིས་སངས་རྒྱས་ཉོ་གོ་ཅིག་ཨུམ་ཏིན་ཏིན་ནོམ་པོར་བསམ་མོ་དེ་གཅིག་གི་དད་པའི་ཡ་མོས་གུས་ཡ་ཡག་ཨི་སེམས་གཅིག་གིས་ད་སྒོམ་མཁན་ངོ་སོང་པོར། ད་ཨི་གྲར་མ་བསྟེན་ན་གཅིག་དག་སྣང་མེད་ནོམ་པོར། ད་ཨི་ཅི་སྐབས་འཛག་སེ་ཞེ་ངོ་མོར་རྒྱུ་ཆགས་སེ་ཡིན་པོར་བསམ་ཡ་བསམ་བློ་མང་མཐོང་ངོ་སོ་ཡིན་ན་ད་ལྟ་རང་ཨི་ཅི་ཆགས་སེམས་སྐྱེད། ད་ལྟ་རང་ཉེག་པོར་སེར་ན་ཨུམ་ཏིན་ལ་ནེ་ནེ་གཅིག་ཀུན་མི་ཡ་ཡིག་ཅིག་ན་ཡེ་བསམ་བློ་ལར་འཁོར། གཅིག་མི་ཐོང་ནུ་གི་གོང་ས་ལ་དེ་ཐོབ་ཀྱི་ནོ་བསམ་མོ་ཨི་བསམ་བློ་པ་ཆེ་འཁོར་ཅིག་སྡུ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 ག་གི་ཡུག་ཅིག་ཉེ་ང་ནོམ་མེ། ཨི་དེ་བསམ་བློ་ཐོང་སྟངས་ཆེ་ཅིག་དག་སྣང་སྒོམ་པའི་རྣམ་དག་ཡིན་པོར་བསམ། དཔེར་ན་གསེར་སྐུ་དེ་བཞེངས་འོ་ནེ་ནེ་ཨ་ཙི་ཨུ་ཚུ་བཞེངས་མཁན་ཕྱི་ནང་ཡོངས་སུ་ཚོགས་བསགས་སྒྲིབ་སྦྱང་གང་མ་ཚད་ར་ནི་ད་ཨུ་གསེར་ཉེ་མཁན་ཅིག་བི་འགྲོ་སོང་མང་དེ་ག་ཡིན་པོར་ཨུ་ཚུ་བི་དངུལ་ཚུ་བཅོས་པོར་བི་དཀའ་ལས་མང་དེ་ཡང་དངུལ་བཅོས་སོང་པོར་ཨི་དེ་ཨུ་གསེར་ཚུ་ཉེར་ཉེག་པོར་ལས་ལེམ་དེ་མར་སོང་པོར་བསམ་ཡ་ཡག་ཨི་ཅི་ད་བི་བསོད་ནམས་ཚོགས་བསགས་ནི་དགེ་བ་མང་དེ་སྒྲུབ་ནི་ཨུ་རེ་བསམ་མོ་དེ་དག་སྣང་ཉེ་མཁན་ཅིག་དེ་རང་སེམས་ཀྱི་ཅིག་འགྱུར་ཡ་ཡག་སེ་དྲག་ཤོས་དེ་ག་བསམ་དོང་དེ་ནི་དག་སྣང་ཡིན། ཨི་ཅེ་ད་སངས་རྒྱས་ཤེས་གསེར་ཤེས་ཅེ་དྲག་ཤོས་ཉི་ཚེ་བོ་ཁ་མ་ནོམ་ས་སེ་ཅོ་ས་ཉི་ཚེ་དྲག་སྡུག་ཤོས་ཡིན་པར་བསམ་མོ་སངས་རྒྱས་ཐུགས་ཀ་ཨིད་མ་ནོམ་ཤི་ད་རེ་ང་དང་སྦྱིན་བདག་ནང་སེ་རྒྱུ་སྦྱོར་མ་ཏེ་མ་ཏེ་ཡ་ཡག་སེ་དཔལ་འབྱོར་ནེ་མ་སྟབས་ཡ་ཡག་སེ་ཚོགས་བསགས་སྒྲིབ་སྦྱང་ཡ་ཡག་ཅེ་མན་ངག་ནང་སེ་ས་སེ་གཞན་ཡུག་ནིང་ནེ་ཀ་ནང་སེ་གསེར་དངུལ་ཟངས་གསུམ་ཅེ་གཞན་ཡུག་ཅེ་ཅིག་དོན་དག་ཅེ་རྩ་བ་ཅེ་ཨི་ཅེ་ཐུགས་སུ་གོ་ནམ་རང་ཞིག་རྒྱུ་ནེ་མན་ག་དེ་སུ་ལ་སངས་རྒྱས་ཤིག་ཁྱད་པར་སི་ཀ་རང་མ་ནམ་ཨི་དེ་པོར་སངས་རྒྱས་ཐུགས་རྗེ་བྱིན་རླབས་ཆེ་ཡེ་ཅིག་སངས་རྒྱས་ཐུགས་རྗེ་བྱིན་རླབས་ཀྱི་གསེར་ག་གསེར་ཆེ་ད་ལྟའི་སངས་རྒྱས་བྱིན་རླབས་ཀྱི་ཐན་ཤོར་ནོ་ནིང་བྱིན་རླབས་ཐན་ཤོར་ནོ་ནིང་ས་ཤེ་ངོ་ཆེ་ཤེ་ཅིག་བྱིན་རླབས་ཀྱི་སྐྱམ་ཤོར་ཉེ་གོ་ཅིག་ཨ་ཡ་མར་དུམ་ཕྱིན་ལྟར་ཨི་ད་དད་པ་དག་སྣང་ཡ་ཡུག་ཅིག་ཅིག་བྱིན་རླབས་ཉེ་ག་ཅིག་ག་ཅེ་ཡིན་ན་ནོམ་པོར་བསམ་མོ་དེ་དཔེར་ན་ས་ཡིན་ན་འདྲ་སྒོར་ཡིན་ན་འདྲ་ཤིང་ཡིན་ན་འདྲ་གཟིགས་རྒྱུ་བྱ་ཤེ་ངོ་ནེ་ནི་ཡེ་སངས་རྒྱས་ཐུགས་རྗེ་བྱིན་རླབས་ཅིག་ཅིག་རང་དད་པའི་ཡ་མ་ཡ་ནི་དག་སྣང་ཡ་མ་ཡ་ཅིག་ཨི་ཅི་ད་ར་ལས་གོང་པོར་ངོ་ངོ་ཆག་པོར། དག་སྣང་དང་ཡེ་ཤེས་གཉིས་སྔར་འདྲིས་མེད་པའི་ཉེ་སྣ་ཁ་ཁ་ཧ་མོ་གོ་ཁན་ཨུམ་འདི་ནང་ཡིན་ན་ཨི་ཅིག་དབང་ཆིག་གི་ངོ་པྲེ་གོ་ཡ་ནི་ཡ་ཧ་གོ་མ་དེ་ཡིན་ཉེ་དེ་ཤི་ད་དེར་ག་ཐེ་ཀ་ང་དང་ཅིག་སེམས་ཨུམ་འདི་ངེས་འབྱུང་སྐྱེ་རྒྱུ་ལ་དེ་འདོན་པོ་ཨུམ་ག་ཀུ་ལ་བ་ཞེ་ཡིན་ན་སྐྱབས་སུ་མཆི་བསམ་མོ་དེ་དེ་ནོར་ནང་ཀྲི་མི་ཀྲི་དེ་ལ་ནི་ཨུད་ག་ཡ་ནམ་བསམ་དེ་དོག་པོ་དེ་ཤོང་གི་ང་དང་སེམས་ཉེ་ཀ་ཅིག་ག་ཤི་ཡིན་དེ་ཡེ་པེ་ཨུད་ན་ནམ་ནམ་ཚོགས་འོང་དང་ད་ན་དེ་ནམ་ད་ཆ་མ་ནོ་སོ་མེ་ད་དེ་སང་ལ་ངེ་མེ་དེ་པྲེ་སེན་སི་ཤོང་མེ། ཨིད་ངོ་ཐོག་ཡ་ཡག་སེ་ང་ཚང་སེམས་ཚུ་ཡེ་ཡུ་ར་དེ་ག་ཡིམ་མུ་ར་དེ་ག་ཡིམ་པླུ་རང་ཡིན་རྣམ་ཤེས་ངོ་ནིང་དོན་དག་ཐི་རང་ནོ། ཤིན་ཏ་རེ་ཨུམ་ཏིན་དེ་འགྱུར་ཆེ་གེ་དེ་ནས་ན་རང་སེམས་ཀྱི་རང་ངེ་ནོན་གོ་སོ་ཝེ་ངེ་ལོག་སྐྱོ་དེ་གེ་དེར་ཤོ་ངོག་སེམས་ཀྱི་ཕིར་སྐྱོ་དེ་ག་གེ་དུ་མེ་ན་བསམ་ཡག་སེ་རང་སེམས་ཀྱི་རང་ངེ་ནེ་ང་ད་ཁུག་ཏེ་གོ་སོ། ཨི་ཁྱོད་ནས་རང་མ་བལྟས་ན་ཨི་ད་ལྟ་རང་ཉེ་པོར་འགྲོ་སྟངས་ཐི་ག་རང་ག་ཡག་སེ་རང་རང་ལོག་སྐྱོ་ཆེ་རང་ག་གིམ། ཨི་དག་པོ་ལས་བཟང་སྤྱོད་པ་ཡིན་ན་བཟང་ཡ་ཡུག་གཅིག་ཆོས་ཐོག་ག་ཡིན་ན་སློབ་སྦྱོང་ཡ་ཡུག་སྒོམ་ཡ་ཡུག་ཟི་དེ་མི་ཟི་ཡིན་དེ་ནས་ནས་ཨུད་པ་ཆེ་ཅི་ལོག་སྐྱོ་ཆེ་ད་གའི་མ་མ་ད་སོ་ཡ་ཡ་ཨི་ཅག་ཀ་ནོ་ཙེམ་དེ་མེ་ནོ་གོ་གོམས་གཤིས་དེ་གོ་སོ་མི་ཅག་སྔར་འདྲིས་མེད་པའི་ཉེ་ན་ཨི་ཅག་གྲི་གོ་མ་ནོ་མྱོང་ཐོར་གྲི་ཡ་ཡག་སེ་གོམས་གཤིས་མ་ནོ་མི་ཡིན་ནི་ཡ་ང་དང་དེ་མི་ཅི་དུས་ཡིན་ཕེད་ང་དང་སྤོང་སྤོང་ཡ་ན་ད་ལྟ་རང་བེག་སེ་མ་ཟི་སམ་དོ་ནི་བི་ཟི་དེ་ཡག་པོ་ནེག་སེ་གང་པོ་དེ་ཅི་ཐི་སི་རྒྱུས་ཐབས་ཡ་ང་དང་གྲི་ག་ཡུག་ནོ་མེ། ད་རྒྱུས་མ་ནོ་མི་གསར་པ་དེ་འོང་ཡིན་ནི་རྒྱུས་མ་ནོ་པའི་བི་ཤེ་ང་དང་སེམས་ཉེག་མ་དེ་ཤེས་ཉེ་ནི་ཡེ། ཅིག་ད་ཁ་དེ་ཁ་ར་ཤོང་ག་ནི་ལ་དེ་ནས་གཞན་མ་ཅིག་ཤེས་མ་རུ་དུམ་ད་ཁ་དེ་བི་ནང་སེ་ད་ཤོང་ག་དུམ་མེ། ཨི་ལ་དེ་ནས་གཞན་མ་ཅིག་ད་དངོས་གནས་དྲང་གནས་སེམས་ཉེག་མ་དེ་ཤེས་གོ་སོ་ར་ན་ཨི་ཅིག་ཚིག་དེ་དོག་པོ་དེ་རོ་དུམ། ཨི་དག་པོར་སྔར་འདྲིས་ཡིན་ཉེ་ཡ། ཉེ་ཀ་ཅིག་ང་རྒྱུས་མ་ནོ་ནིང་འབྲེལ་བ་ཧ་ཅང་མ་ནོ་ཨི་བ་ཆེ་ཅིག་ངོ་པྲ་ཡ་ནི་ཡེ་དེ་བག་ཆགས་ངན་པའི་ཅིག་ཡ་ལྟ་བའི་ཅིག་སྐྱག་ལང་ག་ཡེ་ཨི་ཤོག་ཤེ་ད་རང་ག་དུམ་བུར་ཉེ། ད་ཨུམ་དེ་ག་ཡོད་ཡིན་ན། ཐུགས་རྗེ་འོད་ཟེར་གྱི་ལྕགས་ཀྱུས་མ་ཟིན་པར་ཉེ་ད་ཨི་ཅེ། སངས་རྒྱས་ནས་བྱང་ཆུབ་སེམས་དཔའ་རྣམས་ཐུགས་རྗེ་སུ་སོང་མ་དེ་ཡོད་ཡ་ཡག་སེ། བི་ནང་པླ་ཀྱ་ཡ། ཅིག་ལྟ་བ་མུར་མུར་ག་ཡོད་ཡིན་ན། ད་ཨི་ཅེ་གི་གོ་རོ་ཆེ་འོང་གི་གོ་རོ་ཆེ་འོང་པོར་ད། ཟེར་ཡག་དོ་ཉེ་ན། ཞག་དྲུག་པ་ལ་རིགས་ལྔ་ཡབ་ཡུམ་འཁོར་དང་བཅས་པ་དུས་གཅིག་ལ་འཆར་ནས་འོང་པས་ཉེ། ད་དབང་ཡ་བ་གཉིས་གོ་སི་ངས་ཐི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 ་ཡ་དྲན་ཏེ་གོ་མོ་ནོ། ད་ཡི་ཇག་པོ་ད། རྒྱལ་བ་རིགས་ལྔ་གང་པོ་དུ་མེ་ཡ་ད་གང་པོ་སི་རུ་བའི་ཡུལ་སྟེང་ཡུལ་ཐབས་ཤེས་དེ་ཡག་དུ་ང་དང་ཞེ། ཡབ་ཡུམ་འཁོར་དང་བཅས་པ་དུས་གཅིག་ལ་འཆར་ནས་འོང་པས་ཉེ། དེ་དེབ་ཐེ་ཀ་བྱེད་དུ། དེའི་ཚེ་རིགས་དྲུག་གི་འོད་དྲུག་ཀྱང་དུས་གཅིག་ལ་ཤར་ནས་འོང་སྟེ་ཉེ། འོང་རྒྱག་པོ་ཨེ་ཅེ། འགྲོ་བ་རིགས་དྲུག་གི་འོད་གུ་རོ་དེ་ཁ་འོང་དུ་ང་དང་ཞེ། དེ་ཁ་འོང་པོར། ད་ཨེ་ཅེ་ངོ་པྲ་ཡ་ཉེ་ཚེ་འདས་ཀྱི་མིང་ནས་བོར་འདི་སྐད་དུ། ཀྱེ་རིགས་ཀྱི་བུ། ཁྱོད་ཁ་སང་ཕན་ཆད་ཉེ། རིགས་ལྔ་སོ་སོར་སྣང་བ་ཤར་ནས་ངོ་སྤྲད་ཀྱང་ཁྱོད་བག་ཆགས་ཀྱི་དབང་གིས་དེ་ལ་སྐྲག་དངངས་སྐྱེས་པས་ད་ཕན་ཆད་དུ་འདིར་ལུས་པ་ཡིན་ནོ་ཉེ། ད་མདང་བསྟན་པའི་ཆེད་ཨེ་ནང་ཞེ། རྒྱལ་བ་རིགས་ལྔ་གོ་ལྷ་སོ་སོ་སོ་ཡ་ཡག་སེ་ཨེ་ནང་ཞེ། ཞེ་ཡིན་པོར་ཉེ། ཤིན་ཏ་རེ་ཨེ་ནང་ད་བག་ཆགས་ལས་ངན་པ། ཨོམ་ཅིན་ཅི་སེ་ཅི་ཨེ་ནང་པླ་ཀྱ་ཡ་ཡ་ད་དོ་ནུ་ཡ་འོ་ཚོ་ལུས་གོ་སོ་ཅི་ཨ་ཡིན་པོར་ཉེ། ཁྱོད་ཀྱི་གོང་དུ་རིགས་ལྔའི་ཡེ་ཤེས་ཀྱི་རང་མདངས་དེ་རྣམས་རང་སྣང་དུ་ངོ་ཤེས་ནས་རིགས་ལྔ་སོ་སོའི་སྐུ་ལ་འཇའ་འོད་དུ་ཐིམ་ནས་ལོངས་སྤྱོད་རྫོགས་པའི་སྐུ་རུ་སངས་རྒྱས་རྒྱུ་ཡིན་པ་ལ་ཉེ། དངོས་གནས་ཡང་ན་ད་ཨེ་ནང་ཞེ། ད་ལྟ་བསྟན་པའི་ཆེད་རྒྱལ་བ་རིགས་ལྔ་ཐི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 ་ཡག་སི་ཕེབས་པ་བྱས་ཨེ་ནང་སེ་ཨེ་ཅེ་པླ་མ་སྐྱེ་གོ་ཡ་ཡག་སི་གཅིག་གསོལ་བ་བཏབ་སི་ཨེ་ཅེ་ད་ལྟ་ཁྲི་འཁོར་མེད་ཆེ་གེ་ཀ་ནོ་ཡིན་ན། ད་སངས་རྒྱས་ཚ་རམ་པོ་ཤིན་ཏ་རེ་ཉེ། སངས་རྒྱས་ཡུག་རྩ་ཁ་ད་ཨི་ཅི་ཨེ་ནང་སེ་ངོ་མི་ཤེས་སོ་ཡ་ཡག་སེ་ད་ད་ནུ་ཡེ་ཅིག་གུ་སུ་མ་ད་ད་གེ་གོ་སོ་ཤོང་ནི་མེད་ཉེ། ད་ད་ནི་མ་ཡེངས་པར་ཉོན་ཅིག་ད་ད་ནི་ཨུ་སུ་ཐོར་ཨི་ད་ནུ་སེ་མ་ཡེངས་པ་ཨི་ལིག་དེ་ཉན་ན་ཉེ། རིགས་ལྔ་ཡོངས་རྫོགས་ཀྱི་སྣང་བ་དང་ཉེ། ཡེ་ཤེས་བཞི་སྦྱོར་གྱི་སྣང་བ་ཞེས་བྱ་བ་ཁྱེད་བསུ་བ་ལ་འོང་ངོ་ཉེ། ད་ཨོ་ཙོ། ད་ཡིན་རྒྱུ་རྒྱལ་བ་རིགས་ལྔ་གང་པོ་ཆེར་ཡིན་པར་ཤིན་ཏ་ར་ཨི་ཅེ་འོད་སྣ་ཁ་བླི་དི་འོང་དུ། འོ་དེ་གང་པོ་རྨོངས་དུ། ཨི་ཅེ་ད་ཡེ་ཤེས་བཞི་སྦྱོར་གྱི་ལམ་ཉེ། ངོ་ཤེས་པར་ཨི་ད་ངོ་ཤེས་སོ་ཡ། ཀྱེ་རིགས་ཀྱི་བུ། འབྱུང་བ་བཞི་རྣམ་པར་དག་པའི་འོད་ཁ་དོག་བཞི་ཆར་དུ་འོང་ངོ་ཉེ། ཨི་ད་འབྱུང་བ་བཞི། འབྱུང་བ་བཞི་ང་དང་ས་ཆུ་མེ་རླུང་། འོང་ཅིག་གོ། རྣམ་པར་དག་པ། ད་ལྟ་དཔེར་ན་ང་དང་སི་མིག་རིག་པོ་དེ་ར་ན་མེ་སི་ཡེ་ང་དང་ལུས་པོ་ཅི་ང་མཐོང་ནོ། རིག་པོ་དེ་ར་ན། ཞུ་མར་ཡག་ཏེ་ཕེ་ཏུམ་སྟོབས་ཆེ་ཆེ་ཏེ་ཕེ་ཏུམ་ང་དང་ཀོ་ཧ་ནེ་ཅིག་མེ་རྒྱང་ཏེ་ཕེ་ཏུམ་ཟི་རང་ཕེ་ཏུར་མེ། འོ་ཨི་རྒྱག་པོར་བེ་ཤི་དཔེར་ན་ཨི་ཅིག་ངོ་བོ་ཁ་བསམ་མཐོང་བ་ཡིན་ན་ཅིག་ཡུམ་གོས་དཀར་མོ་ཉེ། འབྱུང་བ་བཞི་གི་ངོ་བོ་གནས་སུ་དག་པ་ཅིག་འབྱུང་བ་བཞིའི་ལྷ་མོ་ཉེ་དུ་མེ། འབྱུང་བ་བཞིའི་ལྷ་མོ་འབྱུང་བ་ལྔ་ཡི་ལྷ་མོ་ཉེ། འབྱུང་བ་ལེ་ལྔའི་ནམ་དུང་ངའི་རྩི་སོགས་ཡིན་ན་འབྱུང་བ་ལེ་ལྔའི་ངོ་ཅིག་འབྱུང་བ་ལྔ་ཡི་ལྷ་མོ་ཉེ། འབྱུང་བ་བཞིའི་ལྷ་མོ་ཉེ་དུ་འབུར། འོ་རྒྱག་པོར་ད་ཨི་ཅེ། འབྱུང་བ་བཞི་རྣམ་པར་དག་པ། འོ་ཁ་དོག་ཅི་ཅེ་སོ་སོ་ཡ་ཡ་བླི་འོང་ཡིན་པོར་ཉེ། དེའི་དུས་སུ། དབུས་ཕྱོགས་ཐིག་ལེ་དར་བའི་ཞིང་ཁམས་ནས་སངས་རྒྱས་རྣམ་པར་སྣང་མཛད་ཡབ་ཡུམ་གོང་ལྟར་འཆར་དུ་འོང་ངོ་ཉེ། ཡག་པོ་ད། སངས་རྒྱས་རྣམ་པར་སྣང་མཛད་ཅེས་ཅེ་ད་ན་ན་གོང་དུ་ན་ཧ་ཨ་ཆི་ཞུ་སོ་ངོ་ཏོ་ཡ་ཡག་སེ་ཞེས་ཡིན་པོར་ཉེ། ཅི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ནས་སངས་རྒྱས་རྡོ་རྗེ་སེམས་དཔའ་ཡབ་ཡུམ་ཇི་ཡེ་ཅིག་ཤེར་ཡིན་པོར་ཉེ། ལྷོ་ཕྱོགས་དཔལ་ལྡན་དང་ལྡན་པའི་ཞིང་ཁམས་ནས་སངས་རྒྱས་རིན་ཆེན་འབྱུང་ལྡན་ཡབ་ཡུམ་ཇི་ཡེ་དེ་ཨི་ཅི་ལྷོ་ཕྱོགས་ཅིག་ཀླུའི་རང་ཡེ་ཞེས་ཡིན་པོར་ཉེ། ནུབ་ཕྱོགས་པདྨ་བརྩེགས་པ་བདེ་བ་ཅན་གྱི་ཞིང་ཁམས་ནས་ཉེ། ད་ད་དབུ་ནག་ཡེ་ང་དང་ནམ་རྒྱུན་གྱི་ནུབ་ཕྱོགས་པདྨ་བརྩེགས་པ་ཉེ་ན་ང་དང་སི་ད་ཞིང་ཁམས་སོས་ཀྱི་ནོར་བུ་དེ་གྱིན་པོ་དང་ར་ཉེ་ཡག་པོ་སམ། པདྨ་བརྩེགས་པ་ཉེ་ན་བདེ་བ་ཅན་ཞིང་ཁམས་ཉེ་ན་ཨི་ཅི་དོན་དག་ཐི་རང་ནི་མེ། པདྨ་བརྩེགས་པ་ཉེ་བོ་ཅེ་ག་ཡ་ཡིན་ཉེ་ན་ང་དང་ད་ཨུ་ཟུག་ཐོར་ཚེ་འཕོ་ཡ་ཡག་སེ་སྨོན་ལམ་བཏབ་པའི་ཨི་ཅི་སྐྱེ་སོ་ཡིན་ན་མེ་ཏོག་པདྨ་སྟོང་ན་ཉན་ཆེ་ཡ་ཡ་སྐྱེ་བ་ལོང་དུམ་བུར། ནམ་རྒྱུན་ང་དང་ཨ་ཕ་ཨ་མ་ཞིག་བསྟེན་ན་སྐྱེ་བ་ལོང་འོང་དུ་མེ་ནུབ་རྫུས་སྐྱེས་ཚུལ་ཡ་ཡ་ནུབ་ཕྱོགས་བདེ་བ་ཅན་ན་ཧྲོམ་ན་པའི་ནུབ་ཕྱོགས་པདྨ་བརྩེགས་པ་ཉེ། བདེ་བ་ཅན་ཉེ་ན་ནུབ་ཕྱོགས་པདྨ་བརྩེགས་པ་ཉེ་ཨི་ནི་དོན་དག་ཐི་ནི། ཨི་ཅེ་ད་སངས་རྒྱས་སྣང་བ་མཐའ་ཡས་ཆེ་ཡེ་ད་ད་ན་ན་གོང་དུ་ཞུ་སོ་ཀླུའི་རང་ཡ་ཡག་སེ་ཅིག་ཞེས་ཀྱིན་པོར་ཉེ། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་ཅེ་སངས་རྒྱས་དོན་ཡོད་གྲུབ་པ་ཡབ་ཡུམ་ཆེ་ཡེ། བྱ་དང་འོད་ཀྱི་བྱ་ནིང་བྱ་ཉེ་ནི་ཉ་འོ་དེག་ནེང་ཆེ་ཡ་ཡག་སེ། ད་ལྟ་ཞེས་ཡུག་ཀླུའི་རང་ཡ་ཡག་སེ་ཞེས་ཀྱིན་པོར་ཉེ། ཀྱེ་རིགས་ཀྱི་བུ་རིགས་ལྔ་ཡབ་ཡུམ་དེ་རྣམས་ཀྱི་ཕྱི་རོལ་དུ་ཉེ་ཨི་ཅིག་མཐའ་སྐོར་ཆེ། ཅིག་སྒོ་བ་ཁྲོ་བོ་རྣམ་པར་རྒྱལ་བ་དང་ཉེ། ད་སྒོ་བ་ཉེ་ནི་ཀོ་རོང་པྲན་ག་ནི་སྒོ་སྲུང་རྣམ་པར་རྒྱལ་བ་ཉིང་། གཅིག་ཨི་གཅིག་གཤིན་རྗེ་གཤེད་པོ། ཨི་གཅིག་ད་ཤར་ཕྱོགས་ཀྱི་རྣམ་པར་རྒྱལ་བ། ལྷོ་ཕྱོགས་ཀྱི་གཤིན་རྗེ་གཤེད། ཨི་གཅིག་ནུབ་ཕྱོགས་སུ་རྟ་མགྲིན་རྒྱལ་པོ། ཨི་གཅིག་བྱང་ཕྱོགས་ཀྱི་བདུད་རྩི་འཁྱིལ་བ། ཨི་གཅིག་ཡུམ་ཆེ་སྒོ་མ་ལྕགས་ཀྱུ་མ་ནིང་ཞགས་པ་མ་ལྕགས་སྒྲོག་མ། དྲིལ་བུ་མ་ཉེ་ཡག་སེ་ཨི་གཅིག་ཁྲོ་བོ་སྒོ་སྲུང་བླི་ཆི་གུ་ཡུམ་ཆེ་གཅིག་ཨི་པ་ཆི་ད་ཡག་སེ་ཞེས་ཡིན་པོར་ཉེ། ད་ཨི་གཅིག་མཐའ་སྐོར་ཆེ་ལྷ་ཡི་ཐུབ་པ་དབང་པོ་བརྒྱ་བྱིན་ཉེ། ད་ལྷ་སངས་རྒྱས་ནང་སེ་ད་འགྲོ་དོན་ཆེ་སངས་རྒྱས་དེ་ལྷ་ཡུལ་ཡ་ལྷ་ཡི་ཐུབ་པ་དབང་པོ་བརྒྱ་བྱིན་ཉེ་བོ་ཅིག་སྤྲུལ་པའི་ཡག་སེ་ནང་ནང་མོ། ད་ཨི་གཅིག་གོ་ལྷ་མ་ཡིན་གྱི་ཐུབ་པ་ཐབས་བཟང་རིས་ཉེ། ལྷ་མ་ཡིན་ཡུལ་ཆེ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པ་ངོ་དང་ཡག་སེ་སྤྲུལ་པའི་ནང་ཡག་སེ་ཐབས་བཟང་རིས་ཉེ་ཁན་ཅིག་གི་འགྲོ་དོན་ནང་ནང་བོར། མི་ཡི་ཐུབ་པ་ཤཱཀྱ་སེང་གེ། ང་དང་མི་ཡུལ་ཆེ་ཤཱཀྱ་སེང་གེ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་རྣམ་པ་ཡག་སེ་མི་ཤེས་འགྲོ་དོན་ནང་ནང་བོར། བྱོལ་སོང་ཐུབ་པ་ སེང་གེ་རབ་བརྟན་ཉེ། བྱོལ་སོང་ཉེ་ན་དུད་འགྲོ་ཡིན་པ་ང་དང་། ང་དང་མན་པ་ནང་སེམས་ཅན་སེམས་ཅན་ཉེ་མེད། སེམས་ཅན་ཉེ་པོར་སེམས་ཉེ་མཁན་གང་པོ་ཞིག་ཡིན་པར་སེམས་ཉེ་མཁན་དེ་གང་པོ་ཞིག་སེམས་ཅན་ཉེ་དུ་མ་ཆོས་ཉེ་ཅེ་ཅི་ད་ང་དང་མན་པ་སི་དུད་འགྲོ་ཞེས་ཅིག་ང་སེམས་ཅན་སེམས་ཅན་ལ་ཉེ་དུ་མེད། ཨི་ཅག་པོར་རྩ་ལ་དེ་ད་ཅི་མ་བྱུང་ད་ང་དང་ཁྱད་པར་ནོ། ཉག་པོ་ད་བྱོལ་སོང་ཉེ་ན་དུད་འགྲོ་རིགས་ཅི་ཞིག་ཉེ་དུ་འོ་ཅིག་ཡུལ་ཆེ་ཐུབ་པ་སེང་གེ་རབ་བརྟན་ཉེ་བོ་ཅིག་སྤྲུལ་པའི་ཡ། ཡི་དྭགས་ཀྱི་ཐུབ་པ་ཁམས་པར་མ། ཡི་དྭགས་ཡུལ་ཆེ་ཐུབ་པ་ཁམས་པར་མ་ཉེ་བོ་ཅིག་དམྱལ་བའི་ཐུབ་པ་ཆོས་ཀྱི་རྒྱལ་པོ་ཉིད། དམྱལ་བ་ཡུལ་ཆེ་ཐུབ་པ་ཆོས་ཀྱི་རྒྱལ་པོ་ཉིད། ཨི་ཅེ་ད་ཁྲོ་བོ་རྣམ་པ་ཡག་པོ་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཉིད། ནམ་རྒྱུན་ཅན་ཡིན་ན་ཅིག་ང་དང་དད་པ་དང་ནང་ནས་ག་ནིང་འདི་ནང་སེ་ཡིན་ན་ཐུབ་པ་ཆོས་ཀྱི་རྒྱལ་པོ་ཉིད་སངས་རྒྱས་ཤཱཀྱ་ཐུབ་པའི་ངོ་ལ་དེ་ཡིན་ཞེས་འདུག་པར། བཅོམ་ལྡན་འདས་ཐུབ་པ་དྲུག་ཀྱང་ཉེ། ད་ཨི་ཅེ་ཐུབ་པ་དྲུག་ཉེ་འགྲོ་བ་རིགས་དྲུག་ཉེ་ཅེ་ཐུབ་པ་དྲུག་ཟེར་འདུག་པར། ཨི་བ་ཆེ་ཡ་བཅོམ་ཐུབ་པ་དྲུག་ཀྱང་འཆར་རོ་ཉེ་ཞེས་འདུག་པར། ཀུན་ཏུ་བཟང་པོ་དང་ཀུན་ཏུ་བཟང་མོ་དང་སངས་རྒྱས་ཐམས་ཅད་ཀྱི་ཅི་མེད། ཀུན་བཟང་ཡབ་ཡུམ་ཉིད་ཀྱང་འཆར་དུ་འོང་ངོ་ཉེ། ད་རྒྱག་པར་ཅིག་ཀུན་ཏུ་བཟང་པོ་ནིང་ཀུན་ཏུ་བཟང་མོ། ཀུན་བཟང་ཡབ་ཡུམ་ནེ་ག་སངས་རྒྱས་ཐམས་ཅད་ཀྱི་ཅི་མེད་ཉེ་ན་སངས་རྒྱས་ཡོངས་སོ་ཀུ་མེམ་ཉོ་གོ་མ་ཅི་མེད་ཉེ་ན་མེམ། ཀུན་བཟང་ཡབ་ཡུམ་ཉིད་ཀྱང་འཆར་དུ་འོང་ངོ་ཉེ། ད་ཀུན་ཏུ་བཟང་ཡབ་ཡུམ་ནེ་ཅི་སངས་རྒྱས་ཡོངས་སོ་ཀུ་མེམ་ཡིན་ཉེ། ཨི་ནེ་ཅི་མེམ་ནེ་ཅི་ད་ཞེས་ཡིན་པར་ཉེ། ལོངས་སྐུའི་ལྷ་ཚོགས་42་སྙིང་གི་ནང་ནས་ཐོན་ཏེ་ཉེ། ཁྱེད་རང་ལ་འཆར་དུ་འོང་བས་ད་ལྟ་ངས་རྟོགས་ལྟ་ཞུས་མེད། ད་ལྟ་རྒྱལ་བ་ཞི་ཁྲོ་ལྷ་ཚོགས་ནས་ཀྱི་ཞི་བ་བ་ཅི་ཙོ་ཙོ། འོ་དེ་ཐོས་ཤོག་བ་ནི་མེད། ཨུཏྤ་སོ་གང་པོ་ང་དང་སྙིང་ག་ནས་བྱས་ནོ་བུར། ཨི་ཅི་ད་བུ་ཆ་དང་པོར་སྙིང་ག་ནས་ཡར་ཏེ་ད་ཡག་སེ་ཅིག་ཨུ་ཚུ་དཔེར་ན་ཁ་ལོམ་བ་འོ་ངོ་དོ་ཡིན་བུར། ཁ་ལོམ་ནེང་ཆེ་ཁོབ་ནོམ་བུར་ཤིན་ཏར་ཁ་ལོམ་ཕིར་ཀ་ཕུར་ཉིག་བུར་ང་དང་སེ་མོ་གཏོང་དུ་མེད། ཁ་ལོམ་ཅི་ལ་དེ་ནས་ནེང་ཁོབ་བུད་མོ་གཏོང་ཡིན། ཤིན་ཏ་རེ་དེ་ཞིག་ང་རང་ད་ཤི་ལང་གེ་ཡག་སེ་བུ་ཆ་ལང་གེ་བུར་སི་ཡ་དོ་ཉེ་ནས་ཨུད་སྙིང་ནེང་སོ་ལྷ་སོ་ནོ་ཅི་བ་ཅི་ཁ་ལོམ་ནེང་ཅིག་ཁོབ་ཤོང་ངོ་ད་ཡ་ཡག་སེ་ཕིར་ཀ་ཤོང་ངོ་ད་ཡིན་བུར། འོ་ཡག་སེ་ཡ་ཡག་སེ་ཅིག་ཕིར་ཀ་སྐྱེ་བ་ཞི་ཁྲོ་ལྷ་སོ་བ་ཕིར་ཀ་ཤོང་ཡག་སེ་ནོམ་དུང་གང་བདེ་མེ་ཡ། སྙིང་གི་ནང་ནས་ཐོན་ཏེ་ཁྱེད་རང་ལ་འཆར་དུ་འོང་བ་ཡིན་ནོ་ཞེས་དུམ་བུར་ཉེ། ཁྱེད་རང་གི་དག་པའི་སྣང་བ་ལས་འཆར་བ་ཡིན་པས་ངོ་ཤེས་པར་ཡུལ་ད་ང་དང་ལས་དག་པ་ནི་མ་དག་པ་ནི་ནོ་ཅིག་གོ། དག་པ་ཅིག་གི་ཡ་ཡག་སེ་འུ་ཞེས་དུམ་ཞོ་ཉེ། ཀྱེ་རིགས་ཀྱི་བུ་ཞིང་ཁམས་དེ་དག་ཀྱང་གཞན་ཞིག་ན་ཡོད་པ་ནི་མ་ཡིན་ཏེ་ཉེ། ད་འུ་ཚུ་ཞིང་ཁམས་པ་ཚུ་གང་པོ་ཡུལ་ལུང་པ་གཞན་མེད་དེ་ག་ནོ་བ་ཉེ་ནི་ལུང་པ་གཞན་མེད་དེ་ག་ནོ་མེ་ནོམ་ཞོ། ཁྱོད་རང་གི་སྙིང་གི་ཕྱོགས་བཞི་དབུས་དང་ལྔ་ཡིན་ནོ་ཉེ། ང་དང་གོ་སྙིང་ནས་བྱས་ཅིག་ཤར་ལྷོ་ནུབ་བྱང་ཡ་ཡག་སེ་ཕྱོགས་བཞི་བུད་ཡ་ཡག་ཨི་སྙིང་ཆེ་ནོམ་ཞོ་ཉེ། སྙིང་གི་ནང་ནས་ད་ལྟ་ཕྱིར་ཐོན་ནས་ཁྱོད་རང་ལ་འཆར་བ་ཡིན་ནོ་ཉེ། ད་ལྟ་ཅིག་ད་ང་རང་རང་སྙིང་ག་ནས་ཚུར་ད་ལྟ་ཤོང་ཡག་སེ་ཨི་ཅི་ད་ཕི་ག་ཤོང་ཡག་སེ་ང་དང་སེ་ཞེས་དུམ་བུར་ཉེ། ད་གང་བྱས་གང་ལྟར་སྙིང་ནས་ཚེ་ཤ་དེ་ན་ད་ང་དང་སེ་ད་སེམས་ཅན་རང་དབུགས་དང་སེམས་དེ་སོགས་ཁྱ་སོང་བུར། སྙིང་རང་དབུགས་དང་སེམས་དེ་ད་ཁྱ་ནག་ཤིན་ཏར་ཨི་སྙིང་ནས་ཚེ་ད་སྐྱེ་བ་ཞི་ཁྲོ་ལྷ་ཚོགས་ང་ད་བསྟན་པའི་ཆེ་ཞེས་མི་མྱོང་བུར་ཤིན་ཏར་གང་བྱས་གང་ལྟར་ང་དང་སེམས་ནས་ཚེ་ནོམ་བུར་ཉེ་དུམ་ད་དོན་དག་སྙིང་པོ་ཆེ། སེམས་ནས་ཆེ་ནོ་འུ་ཉེ། ཨི་དག་པོ་ད་ང་དང་སེམས་གཅིག་གོ། ད་ལྟ་འོ་ཚོ་སུ་བུག་དུས་ཆེ་རྩ་བ་བརྟེན་ངོ་དོ་ཅེ་སྙིང་སུ་ཡིན་བུར། ད་ཨི་ཅིག་ཡུར་ད་དཔེར་ན་བསམ་བློ་ཐོང་མ་ཀོ་རྩ་བ་ཅིག་གང་པོ་ང་དང་ལད་པི་ནས་ང་ནོ་བསམ་བློ་ཐོང་པ་ཤིན་ཏ་རེ་རྩ་བ་རྩ་བ་སྲོག་ཉེ། སྙིང་ཚོ་མོ་ནོ་ཡིན་ནི་ང་དང་སྲོག་ཅིག་མོ་ནོ་རང་ཡིན་མེ། སྙིང་ཅེ་ནེ་པི་ནི་ཡ་ཅིག་སྙིང་དེ་ཀ་ཅིག་ག་ཁྱོད་ཅུང་ཐོབ་པི་སོ་ཡིན་ན་ཅིག་སྲོག་དེ་ཅིག་ཤི་ནུམ་ང་དང་སྲོག་རྩ་བ་ངོ་དོ་མ་ཟད་ཨི་ཅག་པོར་ཨི་སེམས་ནིང་སྙིང་ནས་ཅིག་ཅེ་བྲེ་བ་ཐེན་ད་ནོ་ང་དང་འོ་ཅག་པོར། ཨི་སྙིང་ཆེ་ནོ་འུ་ཉེ་ཡ་ད་ད་ནང་ན་ཨི་དིང་བུར་ཤིན་ཏ་རེ། ཨི་སྙིང་ཆེ་ག་སྐྱེ་བ་ཞི་ཁྲོ་ལྷ་ཚོགས་ཞི་བ་གང་པོ་ད་ཨི་སྙིང་ཆེ་ག་ཤོང་མག་རང་མོ་ནམ་སྙིང་དུ་དང་སེམས་འདི་ལ་མ་ནམ་མེ། ཤིན་ཏ་རེ་གང་བྱས་གང་ལྟར་དོན་དག་སྲིད་ཉིད་དོ་ཉེ་ནི་ང་དང་སེམས་སྙིང་ཆེ་ནོ་འུ་ཉེ་དུམ་སངས་རྒྱས་པ་ཅིག་གང་པོ་སོ་ཡ་མ་ནོ་འུ་ཉེ། འོ་ཡ་ཡིན། འོ་ཅག་པོ་ད་ཞིང་ཁམས་པ་ཅིག་གང་པོ་ང་དང་སེམས་སྙིང་ཆེ་ནོ་འུ་ཡིན་ཉེ། ང་དང་ཀྱེ་ཐར་མ་དེ་ཞུ་ན་ན་ཉི་པྲུ་ཆེ་ཡིན་ཡུལ་བོར་འཇམ་པའི་དབྱངས་བློ་བཟང་ནོར་ཉེ་ནོ་མེ་ད། ཤ་ཁན་ཆི། བི་ནང་འོང་ཉེ། བདེ་བ་ཅན་བདེ་བ་ཅན་ཉེ་གོ་སོ་ང་དང་ལ་ར་ནི་མེ་ཉེ། ཅི་ག་ཡ་ལོ་ཉེ་ནས་ཅིག་ང་ཡར་དེ་བཅོས་མར་དེ་བཅོས། ཅིག་ཉེ་ཁ་ཆང་ཤི་ལམ་ལེང་ལོ་དེ་གྲེན་ཅིག་ཚ་དེ་སོ་ལོ་དེ་ཡ་ཉེ་ཅེ་གྲེན་ཅིག་ཕེད་མེ་དེ་གྲེན། ཅིག་དཀར་ཡོལ་དེ་གྲེན་དེ་ཅིག་ཨ་ཡ་ཐོང་ཏེང་ཐོང་ཏེང་སོ་ཅིག་ང་ཡར་དེ་མར་དེ་བཅོས་ཅིག་བདེ་བ་ཅན་ང་དང་ལ་ར་ནི་ཉེ་ནང་འོང་ལོ་རེ། ད་ཨི་ཅི་གཙོ་བོ་གཙོ་བོ་ད་སེམས་སྐྱིད་པའི་ར་ནིང་ཅིག་ཆོས་ཉམས་ལེན་དེ་ཡག་གན། སེམས་ཅི་ཅི་ར་ལེ་གོ་དེ་ར་ནར་ད་བདེ་བ་ཅན་ཅི་ཅིག་ཐག་རིང་པོ་མོ་ནོ་ཅི་ཏོ་སོ་གནང་ནས་མེད། ཨི་དག་པོ་མི་ན་བེ་འཇམ་དབྱངས་ཤ་ཁན་ཅི་ཅིག་ཉེ་བེ་ནིང་ད་བྲེ་བོ་ཐབ་ཉེ་པྲུ་ཅེ་བེར་ཀུ་མ་གེ་ཆོས་ལ་ཀློ་ཨ་ཡ་སུ་རྒྱལ་ཐར་མ་ལ་ཡ་སུ་ཅིག་ཤོག་པར་ཤོག་པར་ནོ་བ་ནི་བེ་ཡག་པོ་བེ་བྲེ་བྲེ་ཁ་ཅིག་ཤོག་ཁྱེད་ཚ་ལ་ཏོ་ཡིན་ད་རིག་པུ་ནོ་ཅང་གྲོང་ཚོ་ནོ་བསྟན་ཞིག་ཚོ་ནོ་བ་ནི་ཨི་དག་པོ་བདེ་བ་ཅན་ཅི་མ་ཚ། ཆང་ཆེ་རང་ཚིག་ཏེ་བང་གོ་རེ་ཡིན། སྟོབས་ཆེ་སར་མ་ན་ས་ཅིག་ཕི་ཧ་ལིམ་མ་ལིམ་པུ་ཏིང་ཅིག་ཀྲུ་ཐོང་ཏེང་ཐོང་ཏེང་ཡ་ཅིག་དེ་ཆང་ཧ་ལིམ་ཙི་སེ་རོད་པོར་ཅིག་རྙོག་ཐང་རོ་པོར་དེ་ཡ་ར་པེང་ཅིག་དེ་ཡ་ཤོ་ག་དུས་རང་མར་ག་ནེ་ལ་ངོམ་ནང་ར་ནེ་དེ་གཡོན་ཕྱོགས་ཅིག་མ་ར་པེང་ཡ་ཨི་ཅི་བོ་ཅན་ཀི་ཐ་ཨི་ནི་ས་མོ། ཨི་ཞག་པོ་ད་མི་ནང་བི་ནང་ངོ་ཆི་དེ་མེན་ཉེ་མེ་སེ་མ་ནུ་ད་སེམས་ཅིག་སྐྱིད་དི་ར་ནེ་དེ་བོ་ཅན་ན་ཡིན། ཨི་ཞག་པོ་ད་དེ་བོ་ཅན་ཞིང་ཁམས་ཆེ་ཆེ་གཙོ་བོ་དེ་རང་སེམས་ནང་ཚུགས་ཀྱི་རྣམ་པར་དག་པ་དེ་ར་ཏེ་ཡོད་ན་སི་གང་ནས་ང་སུ་ནི་ཡེ་ཅིག་མ་ཚང་བ་ཉེ་ལ་སི་ག་མ་ནུམ། བླ་མ་གྲུབ་ཐོབ་ནང་སི་གང་རེ་ཅིག་ག་རེ་སེམས་ཞུ་ན་ད་ག་ར་ཉི་ར་ས་ཞེ་ཞུ་ན་ལྷ་བཙུན་ནམ་མཁའ་འཇིགས་མེད་ཉོ་བོ་ཅིག་གི་ཨི་ཅིག་གུ་ད་འབྲས་ལྗོངས་གནས་གོ་པེ་ག་ཆེན་པོར་འབྲས་ལྗོངས་ད་དེ་འདྲ་སི་ཀིམ་ཉེ་རེ་མེ་ཨོ་ཐོང་ད་ནའི་རང་ངོ་ཐ་ཀར་གྱིར་གང་པོ་ང་ད་ཨོ་སུ་ནོར་བུ་རང་འབྲས་མོ་ལྗོངས་སྐྱིད་མོ་ལྗོངས་མཁན་པོ་ལྗོངས་ཉེ་དུ་མེ་ང་ད། ཨོ་འབྲས་མོ་ལྗོངས་ཅི་ཏོ་ད་སི་ཀིམ་མ་ཡིན་པར་མཁན་པོ་ལྗོངས་ཅི་ཏོ་ད་དུ་རང་ཆུར་ཏེན་ཏོད་ཁ་ཡར་ཡིན་པར་ཏུར་ཏོད་ནི་བྲེ་ཁ་ཡིན། ད་སྐྱིད་མོ་ལྗོངས་ཅི་ང་ད་ངོ་ཏོ་ང་ཡིན་པས་ཨི་ད་པོར་གང་པོ་ནའི་ཅིག་ཞིང་ཁ་མ་སུ་ངོ་ཏོ་རང་ཡིན་ད་བསམ་དེ་ན་ཨི་ཅི་ཨོ་ཏོག་གུ་འབྲས་ལྗོངས་ད་གནས་གོ་ཕེ་ཁན་ཅི་ཅིང་ཨི་ཏེམ་ལྷ་བཙུན་ནམ་མཁའ་འཇིགས་མེད་ཉེ་བོ་ཅི་ཨི་ཅི་ཡིན་པར། ད་ཨི་ཅི་བླ་མ་གྲུབ་ཐོབ་པས་ཅིག་ནའི་ནུ་ཐི་གང་ཀོ་ར་ཡ་མེ་ཕེབས་མེ་ཉེ་ལ་མ་ནུ་ང་ད་ཨོ་ཚོ་སང་ལ་ཕེ་ཡ་ཕེབས་པོ་ཐེས་པ་དགོན་པའི་ཤིང་ངན་ཅིག་དུས་ཆེ་ཨོ་ཚོ་ཡ་ཕེབས། ང་ད་ཨོ་ཚོ་སང་ལ་ཕེ་ཡ་ཕེབས་པོ་ཅི་ཨི་ཅི་བི་ཤེ་ཛི་ཀ་དོ་ལོམ་ནིང་འདི་ནས་མ་ནུ་ལ་ཆ་ག་ཐོད་པ་རྣམས་ཅིག་བྲེ་བྲེ་ཀ་ཀ་ལྷ་ས་ཡུལ་པའི་ནང་ལྷ་ས་གྲོང་ཁྱེར་ནང་མར་ཅིག་ཕི་གི་ནིང་ཙོག་པོ་ག་ཡུག་ཨི་ཅི་རྐང་ཞུ་ཨི་པ་ཅི་ནང་གང་པོ་ཨི་ཉན་ཅིག་ག་མར་ཚི་ཅིག་ཙོག་པོ་དེ་ཤ་མ་ནུ་ནམ་ཨི་ཉན་ཅིག་ག་ཕེ་བས་ཅིག་ཐོད་པ་སི་མི་ན་སི་ན་ཞུ་ཏེ་བྱིན་རླབས་ཡིན་ཞུ་ཉན་ཞེས་དེ་ནས་ཡིན་མིན། ཅིག་སློབ་མ་མི་ན་དེ་བས་ནས་ཀ་ན་ཞ་ཡི་དང་མཐོང་སྟེ་ཉན་ཅིག་བེར་ཤེ་ཡི་བི་པོར་ཅིག་ལེམ་ན་སི་མ་ན་ཡོང་མི་ན་ཉག་པོར་ཅིག་དེ་བས་དང་ནང་ནས་ཁན་ནིང་བླ་མོ་རྟོགས་ལྡན་པ་ནང་ཤེས་ཅི་མི་ན་གྲིབ་རེ་ཉེ་གོ་ནང་གཙང་བཟོ་ཉེ་གོ་ནང་སི་ག་རང་མོར་དུམ། ཨི་ཅག་པོ་ཅག་གཙོ་བོ་ང་དང་སེམས་མ་རང་རང་ལས་འོ་ཉེ་དེ་བླ་མ་དང་སོ་ཨེ་ནང་དར་ཉེ་དེ་ང་དང་ཁ་ལེབ་ཡ་ནི་ཅི་ནོར་ཉེ་པོ་དེ་ས་སྐྱོན་ཤང་རི་གི་ཡིམ་ཤོ། ནོར་ནང་ཉེ་པོ་ཅིག་མན་གང་ང་གི་ཆོབ་རི་ག་ཆུ་ཆུ་རི་ཡིན་མེད་དང་། ཡག་པོ་རིག་བུག་རིམ་མ་ནང་ལ། དེ་ཅི་རྟོགས་པ་ཅི་ཀློང་དུ་གྱུར་ཉེ་པས་ཨི་བྱང་ཆུབ་ད་ཆོད་དུ་ཨི་དངོས་གནས་དྲང་གནས་ཨི་གཙང་བཟོ་བི་ནང་ནེ་མན་ཅི་ཅི་སྙིང་པོ་ཅི་པས་ཧ་གོ་གོ་སོང་ཨི་ཧ་གོ་སེག་ཅིག་བོར་དུམ་པས། ཨི་ཐབས་མོ་གོ་བསྟན་པའི་བང་ཡ་མེད་མ་ནོམ་ཤོ། བང་ཡ་ཡ་ཨ་ནི་བཙན་དོ་དེ་ཁྱའི་ཐོང་དོ་ཅིག་བཙན་དོ་ང་དང་ཞུར་ཏེ་ཡོད་ཞུར་མ་ཏེ་ཡིན་མེད། བླ་མ་རྟོགས་པ་གནས་མཁན་ནི་མི་ནང་དེར་ཤ་མ་རྟོགས་པ་གནས་མཁན་སི་དེ་བཙན་དོ་ཁྱའི་ཐོང་ན་བི་ཤེ་མི་ནང་སི་ཁ་ནང་ད་མར་ཡིན། དཔེར་ན་རྡོ་ཤོ་ང་ན་ང་དང་རྡོ་ཅིག་བེ་རི་བླ་མ་ནང་སི་ཤོང་དེར་མེད། ཨུམ་དེ་ཐབས་ཐོབ་པའི་ཀ་ནང་སི་ང་དང་རྡོ་ཅིག་བེ་ཁ་ག་གེ་དུམ་ཤིན་དེ་རེ་བི་ཤེ་སྔགས་ནུས་པ་ནོ་བི་ཅིག་སི་ཁ་བི་ཤེ་སི་ཁ་ཡ་མ་ནས། ང་དང་ནད་པའི་ཆི་ཡེ་ཕན། མི་ན་བི་ཤེ་ཡེ་ཟི་ག་མ་ཡ་གོ་ཡ་ཡ་མི་ན་ཏག་ཏག་རོ་དུ་མེ། པི་ཨིད་ངོ་དོ་ཅི་བླ་མ་རྟོགས་པ་གནས་མཁན་ཆི་བེ་ན་ཞུ་ཞུར་ཏེ་མག་ཏི་ནོ་མེ། ཨི་ཅི་ཡ་དེར་ཉེ་ཡ་ཅིག་ཏི་ནང་ཡར་མེ་ག་བམ་ནང་ཡར་ཐོང་ན་ཅིག་ཁྲེད་པར་ལང་ག་ཡེ་དེར་ཤིར་ཤིར་ཟེ་མ་ནམ། ཏི་ཡར་མེ་ཆེ་བམ་མེ་ཡར་མ་དེར་དུམ། པི་ཨིད་ངོ་དོ་ཏི་ཡ་ང་དང་ཏེ་ཁ་ལེབ་སི་མི་ཏོ་ཡག་ཏམ་མ་ནམ་རྟོགས་པ་ཅི་པེ་བྱང་ཆུབ་རྟོགས་པ་ཀློང་དུ་གྱུར་རུ་ཉེ་ཡ་པེ་ཨིད་ནེ་ང་དཔེར་ན་ང་དང་ག་རི་ནང་ཐོང་འཁོར་དེ་ནོ་ག་རི་ཐོང་འཁོར་པར་ཆེ་ག་རི་ཌྲའི་བར་ནང་སེ་ག་རི་ཐོང་འཁོར་པར་པེ་ན་བྱང་དང་ཆོད་པར་པོང་པོང་ཡ་རིམ་ཟི་མིན་ཐོ་ཐོ་ཉེ་བེག་ཨིད་པེ་ན་ཆ་གི་ཡ་ག་རི་ཐོང་འཁོར་ཡིན་པ་ཅིག་ཧ་ལིམ་ཁྱི་རང་སྐྱོ་ཆ་མོ་ན་གེ་དེ་མེ་ཨིད་ག་ཡ་ཡིན་པེ་ན་བྱང་དང་ཆོད་དུ་ནོ། པེ་ཨིད་ངོ་དོ་དེ་ང་དང་ཆོས་ཀ་སྒོ་མོ་ཡིན་ནི་ཡེ་ཆོས་ཀ་སྒོམ་དང་ཆོད་རེ་ཆི་ཀ་མི་ནང་ཟི་དེ་མེ་ཟི་ཉེག་དེ་ནས་པོང་པོང་མ་ནེ་ནེ་ཡེ་པེ་ན་སྒོམ་ཡ་ཡུག་ནི་ཨི་ཆེ་ཀ་བེག་ཤེ་བར་ཆེ་ཁྱོད་ནས་མར་སོ་དེ་ཨུམ་དེ་ནི་ཤོང་གེ་པུར་ཅིག་བི་ཤེ་ཟི་ག་རང་ནང་ད་ར་མ་ནོ་མི་ཅིག་ཨུམ་དེ་ནི་ཤོང་མ་གི་བསྟན་པ་སྒོམ་ཉམས་ལེན་ཉག་གོ་སུམ་གར་འདྲེ་བར་ནང་ངོ་དང་ཞུ་མ་ཤོང་བསྟན་པ་པས་བྱང་ཆུབ་མ་གི་བསྟན་པ་ཨི་བྱང་ཆུབ་བུག་ཏ་ཡིན། གར་འདྲེ་བར་ནང་ཞིག་ང་དང་བཤད་དགོས་མ་ནས་པོང་པོང་ཡ་རིང་གཏམ་ནག་ནག་གཏམ་ནང་གང་པས་ཡོག་མར་ཉི་མ་གྲི་བི་ཤ་སྤྲོད་ཀྱམ་ཤིན་ཏུ་བེག་གི་ལས་ཀ་ཆེ་བེག་ཟི་ག་ཟི་འཐུས་ཤོར་གེ་པོ་ག་མ་ན་མི་ནང་པས་བ་ཏི་ཆང་ངེ་པས་བླུ་ཀྱ་ཟི་སོ་ནས་ནས་ཅི་བི་ནང་ཨི་ཇང་ལ་ཆོད་དོ་པས་ཟི་ག་ནང་དང་མ་ན་ཐོང་འཁོར་ག་ནས་རོ་དུ་མེ་ཨི་ག་ཡ་ཉེ་ནས་སྒོམ་ཤིག་ཅེ་ཇང་གི་ཡིན། སེམས་མ་ཇང་དང་ཆོད་དེ་ཨི་ཅིག་ལས་ལ་མ་ན་གང་བྱབ་རོ་དམ་པ་ཡག་ཏེ་ཡོད་ཤོང་ས་རོ་ནམ་པས་ཇང་གི་ཡིན། པའི་ངོ་ཐོག་དེ་ཆོས་ཉམས་ལེན་དེ་ཡག་པོ་ཡིན་ནི་ཨུད་བ་སོ་ཐི་ལི་ཐི་བས་ཨུ་ཟུར་ཨུད་ཏིན་ཨུ་ཞུ་ཅེ་ཨིད་ནོ་ཡིན་བསམ་པ་དེ་ཁྲིག་ངེ་ནས་ངོ་ཤེས་ཨིད་ཅིག་ངོ་ཤེས་སུ་ཙམ་སེ་མ་ཚད་པས་ཅིག་བྱ་ཡིན་ནི་ཨུད་ད་བྱ་ཉོག་བཅོས་གོ་སོ་ཡིན་ནི་ཨུད་ནེང་སོ་ཇེམ་ཀ་ར་མེ་ནི་ཚད་ཨུད་ནང་སེམས་ནི་པོད་གོ་སོ་ཡིན། བྱ་པ་ཏི་མེ་ནི་ཨུད་ནང་སེམས་ནི་པོད་གོ་སོ་ཡིན། བྱ་གུར་ཐི་བཅོས་ནི་ཅིག་ཨུད་ནང་སེམས་ནི་གོ་སོ་ཡིན་བསམ་མོ་ཚད་པ་ཅིག་གང་པོ་སེམས་ནི་ང་ངེས་སུ་ཧ་གོ་ཚ་རོགས་ཞུ་ཅེ་ཅིག་གི་བྱ་བཅོས་གང་སི་ཚད་ཡག་རང་གོ་མ་ནས། ཨི་ཙམ་འབྱོར་ཀྱང་མི་ན་ཅག་ལིམ་ནི་ཆོས་ཅེ་ལེ་ང་དང་ཞེས་མི་ན་ཆོས་བི་ཐོང་ནི་མེ་ཨུད་ངོ་ད་དེ་པས་སྦྱང་ངོ་སོང་སྒོམ་ཤིག་གོ་སོང་བོ་ཨ་ཡིན་པར་ད་རྒྱག་པར་ནི་ཡུག་ཅེས་ཞིང་ཁམས་དེ་དག་ཀྱང་གཞན་ཞིག་ན་ཡོད་པ་མ་ཡིན་ཏེ་ཉེ་ཞིང་ཁམས་ཀྱི་སོ་སོ་ཡ་ཡག་སེ་ཕིད་ཐེ་ཀ་སོས་ཏེ་ནོ་དེ་ན་མེ་ནེ་ཉེ་ཨི་ཅི་རང་སེམས་ཉན་ཆེ་རང་ནོ་ཉེ་ཞིང་ཁམས་ལེ་ངེ་ག་ཁྱེད་རང་གི་སྙིང་གའི་ཕྱོགས་བཞི་དབུས་དང་ལྔ་ཡིན་ནོ། སྙིང་གའི་ནང་ནས་ད་ལྟའི་ཕྱིར་དུ་ནི་ཁྱེད་རང་ལ་འཆར་བ་ཡིན་ནོ། སྐུ་དེ་དག་ཀྱང་གཞན་ཞིག་ནས་འོང་མ་ཡིན་ཏེ། ད་སྐུ་སྣང་ཚེམ་འདི་ནོམ་བུར་ཤིན་ཏར་ཨིད་པ་ཅིག་གཞན་མི་ཐི་ཀ་ཚུར་ལྟར་དེ་ང་དང་ནི་མེན་ཨེ་སང་ཉེ་ར་སུ་བ་ཉེ་ནི་མེན་ནི་ཡིན་འོང་མོ། ཁྱོད་རང་གི་རིག་པའི་རང་རྩལ་ལས་ཡེ་ནས་ལྷུན་གྱིས་གྲུབ་པ་ཡིན་པས། ང་དང་སེམས་ཚུ་ག་ཤེག་ཚུར་འོང་བསམ། འོང་ཅེས་བསྟན་པའི་ཆེ་ཨི་དམ་པ་ཆེ་བའི་སྦྱར་མེད་སྦྱར་ས། དཔེར་ན་ང་དང་ལུས་ནིང་བོང་བོང་མ་ག་ཡ་ལེ། བོང་བོང་མོ་ཚུ་ཁྱོ་ཆུང་འདི་ཆེད་གོ་དོན་འདི་རོ་ད་ཡ་པས་ཅི་མི་སི་ན་དོར་ཉུག་ཆེད་དེ་ནས་ནས་ང་དང་བོང་བོང་མོ་ཆོད་ད་མེ་མོ་གཏོང་ཡ། པེ་ཨིད་ངོ་དོ་དེ་ང་དང་གུ་ད་ད། སེམས་དམ་པ་ཆེ་སངས་རྒྱས་ནི་བྱང་ཆུབ་སེམས་དཔའ་གུ་ཐུགས་རྗེ་བྱིན་རླབས་ཀྱིས་ཆོད་ད་མེ་མོ་ནམ། ཤིན་ཏ་རེ་ངོ་མི་ཤེས་སོ་ཡིན་ནིང་ཨིད་བེད་སྤྱོད་ཐོང་མ་ཀ་ནོ་ཡིན་ན། ཅི་ང་དང་གི་ཁྱིམ་ཆེ་དཔེར་ན། ཟས་སྣ་མེད་སྣ་ཚོགས་པ་མང་དེ་རུ་དེ་གྲི་ཉ་ཉི་གུ་ནས་ནི་ཡེ་ཅིག་ཨིད་ཅིག་སྟོབས་ཆེ་བཅོས་དང་ནི་ཨིད་ཟ་མ་ཁྱམ་བཅོས་དང་མ་ཀ་ནས་ཅིག་ཨིད་ལེམ་འདི་བཅོས་ཟར་མ་ཀ་ཡིན་ད་ལྟ་རང་ཉག་པོར་ཨིད། དེ་མོ་ནོ་དེ་ལེམ་མོ་ནོ་དེ་ཨུམ་དེ་ནི་ཤོང་ག་ཡིན་མེ། པེ་ཨིད་ངོ་དོ་དེ་ཡ་ཡག་སེ་ད་ཨུ་ཚུ་སི་ཉེ་གོ་སུ་ལོ། དམ་པ་ཆེ་ནོ་ཅི་ཨིད་བེད་སྤྱོད་དེ་ཐོང་ཡ། ཡི་དམ་ལྷ་ཡིན་ནི་རང་དམ་པ་ཆེ་ནོ་ཅི་ཨིད་ཅི་བེད་སྤྱོད་ཐོང་ཀ་ནོ་ཡིན་ན་ཨིད་ཅིག་ནུས་པ་ཅིག་བྱུང་ངོ་དེ་ནི་ཨིད་ཅིག་ངོ་ཤེས་སོ་དེ་རང་ཤེས་རང་དཔེར་ན་ཕན་ཐོགས་གོ་དེ་ངོ་ཅོ་ཡ་ཤོང་ག་ཡི་དུམ་པར། ཨིད་ཅི་ད་སངས་རྒྱས་ཀྱི་གང་པ་རིག་པའི་རང་རྩལ་ལས་ཡེ་ནས་ལྷུན་གྱིས་གྲུབ་པ་ཡིན་ཉེ། ཨིད་ཅི་ང་དང་སེམས་དམ་པ་ཆེ་རང་ནོ་ཡིན་ཉེ། དེ་ལྟར་ཡིན་པར་ངོ་ཤེས་པར་གྱིས་ཤིག་ཨིད་ཨོ་ནོ་ཅི་ད་ངོ་ཤེས་ས་ཉེ། དཔེར་ན་བ་ཐི་སེ་སྐྱ་ནང་སི་རང་ང་དང་སྐྱག་ལ་མ་ནང་སི་རང་བ་ཐི་སེ་ཉེ་ཡིན། ད་ཨུ་ཚུ་ཞི་ཁྲོ་ལྷ་ཚོགས་སྐོར་ན་ནི་ཨུམ་དེ་ནང་ད་སེ་པའི་བེ་ཆེ་ཤེས་རྒྱུག་སེ་མ་ནོ་མོར་ཤིན་ད་རེ་བེ་རེ་ཉེ་པོ་སི་ཉེ་ཀྱེ་ན་ང་དང་ལུས་ཚུ་ལྷ་ང་ཡིན་བོར་ཉེ། སེམས་ཀྱི་ལྷ་ཡིན་བོར་ཉེ་ལ་ཉེ་ཨུ་པེ་མ་དགྲ་ཤ་རང་ཧུར་ལ་ཤེས་བེ་ཤེས་རྒྱུག་ནོ། ཕྱིན་དེར་ད་དེ་ག་ཡག་ལོ་ཨ་ནི་ཨིག་སེམས་ཀྱི་ལྷ་གཞོང་ན་ག་ཡག་ལོ་ཉེ་ཡག་སེ་ང་དང་སེ་ཐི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 ་འདྲི་ཞིབ་ཡ་ཁོ་ནས་དེ་བི་ཤ་ང་དང་ད་ལྟ་ཨོ་སོ་ནོ་ངོ་དང་ཡ་བི་ཤ་ཤེས་ཀྱི་མ་ནོ། དཔེར་ན་ང་དང་ཤེས་པོ་སེམས་ཉེ་ཐི་ཡིན་ཉེ། སེམས་ཅིག་སེམས་ཆི་ཆེ་སེམས་ཐི་མ་ནེ། ང་དང་སེམས་ཉེ་དེ་ནོམ་བར་ཤིན་དེར་ནག་ཤེས་པའི་ཐི་ནོ། སྣ་སི་ཀ་འཇུག་ཐི་ནོ། ནི་ལབ་སི་ཀ་འཇུག་ཐི་ནོ། ཨི་ཅིག་མེ་ལོང་ངི་ཀ་འཇུག་ཐི་ནོ། སྣ་ཡི་ཤེས་པ་རྣ་བའི་ཤེས་པ་མིག་གི་ཤེས་པ་ཉེ་ཡག་སེ། ཤེས་པ་ང་དང་རྣམ་ཤེས་ཐིག་ལེ་མོ་ནམ་ཤིན་ཏ་རེ་ཨི་ཏི་དབྱེ་བ་དབྱེ་བ་དབྱེ་བ་ཁྱེར་ཡིག་ནམ། ཨི་ཏི་མ་ཚད་ང་དང་བོན་ནང་སི་རང་ང་དང་ཤེས་པླ་ཤང་འདུག་གུ་ནོ་མི་ནམ་འདི་ཉེ་ལ་ཉེ་མི་ཉོ་པླ་ནག་ག་འདུག་གུ་ནོ་ཉེ་ལ་ཉེ་བོན་ནང་སི་རང་མ་ཏོ་ཡ་ཤེས་ཀྱི་མེ། ངོ་ཇག་པོར་ཨིད་བ་ཅི་ད་ར་དང་ཅི་ང་དང་ནང་པ་ནེང་ཆེ་ཞན་མ་ཆོས་ལུགས་ནིང་མ་དུམ་ཉོ། ནང་པ་ཉེ་ཀན་ཆེ་ཆེ་ང་དང་ཨིད་བ་ཐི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 ་དབྱེ་བ་ཡ་ཡག་སེ་པེ་ཏན་ཏན་ཏིག་ཏིག་ཡ་ཡག་སེ་ནང་པ་ཆོས་ནས་ཆ་ཨེ་ནོ། འོ་དེ་པོ་ཨིད་ཅི། ད་ཨིད་ཅི་ཤེས་པ་བ་ཅི་གང་པོ། རྩ་བ་ཅི་ག་ཅི་དུ་སོ་ཉེ་ནས་སེམས་ཐི་ག་ད་དུ་སེམས་ཐི་ག་ཚུར་ད་དུ་དཔེར་ན་པླང་ནིང་འོད་ཟེར་ངོ་དོ་ཡ་ཡག་སེ་ཅིག་ཐོག་ཚུར་ཨེ་རོ་བུར་ཨུད་པ་སུ་ན་ག་ན་ན་ག་ཡ་ཡ་ང་དང་ཤེས་ཡིག་ནོ། དཔེར་ན་དེ་ཤི་ང་དང་དེ་ཡག་སོ་སིར་གཏོང་ཡུག་ནི་མེ། ངོ་གཏོང་ཡུག་ནི་མེ་ལིའུ་གཏོང་ཡུག་ནི་མེ། ཨུ་གཏོང་ཡུག་བ་སུ། ང་དང་ངོ་སོ་མེ་ལོང་ནི་ང་ནིང་སེམས་ནིང་ཨུད་ལད་པ་ནིང་ཨུད་བ་སུ་གང་པོ་ན་ནི་ལུས་ནི་ང་མི་ཟིན་ནི་ང་ཅོ་སོ་ངོ་དོ་ཡིན། དཔེར་ན། ཊི་ཝི་ནི་ང་དང་ལྟད་མོ་དེ་པོ། ཊི་ཝི་ཀ་ལར་ནོ་ཐི་ནི་ཀ་ལར་མོ་ནོ་ཐི་ན་ག་རིག་མི་ཉོ། ཀ་ལར་ཨུ་ཚུ་ཚོན་མདོག་ན་ག་ན་ག་ཡ་མོ་ནོ་ཅི་ཅི། ད་ཨི་ཅི་ལ་གང་མཚན་ཉིད་ཚང་མ་དེ་ཡིན་ནི་ང་། ཡིན་མེ། ཨི་ཅི་ད་དཔེར་ན་ང་དང་ག་ལུས་པོ་གང་ཐི་མ་ཚང་བོ་ནས་ན། དཔེར་ན་ལུས་པོ་ད་སྐྱོན་ནོ་ནས་ན་ང་དང་ཕི་ག་སེབ་ཡ་མ་གཏོང་ནོ། དཔེར་ན་མེ་ལོང་ནི་ང་ཡིན་ན་ལད་པའི་ནི་ང་འདི་སྐྱོན་ག་ཡུག་ཐི་ནས་ན་ཨུད་པ་སུ་སེབ་མ་གཏོང་ཡིན་ལིའུ་ནི་ངོ་བ་སུ་གང་དབྱེ་བ་ཁྱེ་ཡག་སེ་སེབ་ཐི་ཡ་ཡ་ང་དང་སེ་མ་གཏོང་ཡིན། ཨིད་ངོ་ད་དེ་ད་ཨིད་ཅི་ང་དང་ཤི་ཨོ་ཚོ་དཔེར་ན་ལུས་ཚུ་ན་ད་སྒྲུབ་རོལ་པོར་ན་ཨ་མ་ཁོག་པ་ནས་ང་ཆག་པོར་ན་དམ་པ་ཆེ་ཡ་ཡ་ཨིད་ཅི་པེ་ན་སོག་རོ་ཏོ་ན་ཨིད་ངོ་ད་དེ་ང་དང་སེམས་ནང་ཆེ་ཡིན་དེ་ནས་ནས་ཡེ་ཨུད་པ་སོ་གང་པོ་ལྷ་ནི་ཨིད་པ་ཅི་དམ་པ་ཆེ་ཡ་ཡག་སི་མིག་གི་གཏོང་ཡིག་མོ་ལོམ་ཤིན་ད་རེ་ཨིད་པ་ཅི་དམ་པ་ཆེ་ཅིག་སྦྱར་ཡ་ཡག་ར་སོ་ནམ་དམ་པ་ཆེ། ངོ་ཡ་ཡིན་པར་ལྷུན་གྱིས་གྲུབ་པ་ཉེ་བ་ཨུམ་ཏིན་ཅི་ཡ་ཉེ་དམ། དེ་ལྟར་ཡིན་པས་ངོ་ཤེས་པར་གྱིས་ཤིག་ཉེ། ཀྱེ་རིགས་ཀྱི་བུ་སྐུ་འདི་དག་ཀྱང་མི་ཆེ་བ་མི་ཆུང་བ། ཆ་མཉམ་པ། རྒྱན་ཁ་དོག་བཞུགས་ཚུལ་དང་། གདན་ཁྲི་རང་རང་གི་ཕྱག་རྒྱ་དང་བཅས་ཏེ་སྐུ་དེ་དག་ཀྱང་། ལྔ་ལྔའི་ཟུང་གིས་ཁྱབ་པ། ལྔ་ཚན་རེ་རེ་ལ་འོད་ལྔས་མཚོན་པའི་མུ་ཁྱུད་དང་བཅས་པ། ཡབ་ཀྱི་ཆ་འཛིན་པའི་རིགས་ཀྱི་སེམས་དཔའ་དང་ཡུམ་གྱི་ཆ་འཛིན་པའི་རིགས་ཀྱི་སེམས་མ་དང་དཀྱིལ་འཁོར་ཐམས་ཅད་གཅིག་ལ་རྫོགས་པ་འཆར་དུ་འོང་བས་ཉེ། ད་ཡི་དྭགས་པོ། ད་བཞུགས་ཉེ་པོར་ཟེར་ཡ་དོན་ཉེ་ན་གཅིག་གཙོ་བོ་ངོ་ཐོག་དེ། ད་སངས་རྒྱས་རྣམ་པར་སྣང་མཛད་ཡ། སངས་རྒྱས་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ནི་ཡིན་ན་འདྲ། སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་བརྩེགས་རེ་ཡིན་ན་ཆོས་སྐུ་ཀུན་ཏུ་བཟང་པོ་ཡབ་ཡུམ་ནིང་གཅིག་གི་མཐའ་སྐོར་བྱས་པས་ན་དཀྱིལ་འཁོར་ལྷ་ཚོགས་ཆ་ཚང་ནོབ་ཡ། རྒྱལ་བ་རིགས་ལྔ་མཐའ་སྐོར་བྱས་ཡ་གཅིག་རྒྱལ་བ་ཞི་བ་ལྷ་ཚོགས་པ་གང་ཆ་ཚང་ནོབ་ཡ། དེ་ཡབ་ཀྱི་ཆ་འཛིན་པ་ཉིད་ནི་ཡབ་ཕུད་བོག་སོབ་ཏ་ཡ་ནོ། ཡུམ་གྱི་ཆ་འཛིན་པ་ཉིད་ནི་མུས་བོག་སོབ་ཏ་ཡ་ནོ། ཉག་པོར་དཀྱིལ་འཁོར་ཉག་པོར་ད་མཎྜལ། དཔེར་ན་ཨིད་ནེང་ཆེ་ང་དང་དཔེར་ན་ཁྱིམ་ནང་ཐིག་གི་མི་ངོ་ད་ཡ་ཡག་ཆ་ཚང་འདི་ཨིད་ནེང་ཆེ་ནོ་ཡ་ཡག་སེ། གཞུང་དུམ་བུར་ཉེ་ཨིད་ཆིག་ང་དང་ཞེ་དུམ་བུར་ཉེ། དེའི་ཁྱོད་ཀྱི་ཡི་དམ་གྱི་ལྷ་ཡིན་པའི་ངོ་ཤེས་པ་ཨིད་པ་ཅི་ད་ག་དུན་འདི་ཞེ་དེ་ནས་རང་ ལས་སོས་མ་ནོམ་བོར་ཨི་ཅི་རང་གི་ད་དཔེར་ན་ཁྱིམ་ནང་ཐིག་ངོ་ད་ཡ་སེ་རང་གི་སེམས་སི་ཡ་ཡ་ཞེ་ཡུ་གུ་ཨི་ཡི་དམ་གྱི་ལྷ་ཡིན་བོར་ཨི་ངོ་ཤེས་དགོས་སོམ་བོར་ཡིན། རྒྱ་རིགས་ཀྱི་བུ། རིགས་ལྔ་ཡབ་ཡུམ་དེ་དག་གི་ཐུགས་ཀ་ནས་ཡེ་ཤེས་བཞི་སྦྱོར་གྱི་འོད་ཟེར་ཕྲ་ལ་དྭངས་པ་ཉིད། ཉི་མའི་འོད་ཟེར་བ་ཐག་དྲིལ་བ་ལྟ་བུ་མེ་རི་རེ་ཁྱོད་རང་གི་སྙིང་གར་འཆར་དུ་འོང་ངོ་ཉེ། ད་ཡ་བོ། ཡེ་ཤེས་བཞི་སྦྱོར་གྱི་འོད་ཟེར། ད་ཨི་རིགས་ལྔ་ཡབ་ཡུམ་གང་པོ་ཐུགས་ཀ་ཚུར་ད་རྒྱ་ཡག་སེ་འོད་ཟེར་བླི་དི་རེ་ཡིན་བོར་ཉེ། ཨི་འོད་ཟེར་བླི་དི་ཐོག་ཚུར་ད་འོད་ཟེར་གློག་ཞུ་བར་ངོ་ད་ཡ་འོང་ཡིན་བོར། ཨི་ཅེ་ད་བླང་ངོ་ད་ཡ་ཡག་སེ་འོང་བོར། བ་ཐག་དྲིལ་བ་ལྟ་བུར་ཉེ། དེ་ང་དང་འོད་ཟེར་པས་དེར་ས་མ་ནོ་ཨེ་ཀྱུ་ད་ཡག་སེ་ཙི་ཉེ། ད་དེ་ག་ཧང་ལམ་གཙང་བའི་རོ་དུ་མེ་ཨི་དང་ངོ་ད་ཡ་ཡག་སེ་འོད་ཟེར། གྲུབ་པ་དེ་ག་ང་མེ་ལོང་ཡག་སེ་ཧ་ལམ་ཡ་ཅུམ་བུར་ང་དང་པླང་ཟེར་ནང་ཡག་པའི་ཟེར་ཅི་ཅིག་སི་ཉེ་དུ་ལ་ང་དང་ཐོག་ཟུར་ཧང་ལམ་རྩ་ནང་ན་རོ་ངོ་དོ་ཡ་ཨུམ་དེ་ཟེར་དེ་ཨུམ་དེ་ནི་ངོ་ཡིག་དེ་ནོ་མེ་ཨིན་ངོ་དོ་ཡ་ཐི་སི་ཅེ་གི་རི་ཡ་ཡ་ཐོག་ཟུར་ང་ཡ་འོང་ཡིན་བོར་ཉེ། ཨི་ཅི་ཤར་རྒྱ་ངོ་ཡ་སེ་ང་དང་ནི་ང་ད་ད་འོང་དེ་ཉེ། ཨི་ཅི་ཞན་མ་ག་ད་མོང་ནོ་པི་ལོག་ཤི་པ་རི་ངོ་དོ་ཡ་ཐོག་ཟུར་ང་དང་ནི་ང་ད་ད་འོང་ཡོད་ཉེ། དེ་ཡང་དང་པོ་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ནས་ཨི་ཅེ་སྣ་ཐག་ཆེ་རང་རྣམ་པར་སྣང་མཛད་ཐུགས་ཀ་ཚུར་ཡ་ཡག་སེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དཀར་ལ་སེར་བ་བཀྲག་ལ་ཉམ་ང་བའི་འོད་ཟེར་གྱི་སྣམ་བུ་གཅིག་ཉེ། ད་ཨི་ཅེ་སྣམ་བུ། སྣམ་བུ་ཉེ་ན་ང་དང་སི་ད་སི་ཉེ་ཁོ་སོ་རོ། ཐེག་པོ་ངོ་དོ་ཡ་ཡ། སྣམ་བུ་ཉེ་པ་ང་དང་སི་ད་ན་ག་ཨ་མ་ནང་སི་སྣམ་ཐེག་པོ་དེ་འདྲ་རིག་མེ། ཨི་ཐེག་པོ་སྣམ་ང་དང་གི་དཔེར་ན་བ་ཐི་སི་ཉེ་ཡེ་ཉེ་གི་ད་སྣམ་དུ་མུར་ད་ང་དང་སི་པེ་ཅིག་སྣམ་ཐེག་པོ་ཐོང་ངོ་དོ་ཡ་ཡ། ཨི་ཅི་གུར་ད་ཤར་རྒྱ་གེ་མེ་ཉ་ཐོང་ངོ་དོ་ཡ་ང་དང་ཤི་རང་ཨོ་ཡ་ངོ་ཡིན་ཉེ་ན་གང་ཨུམ་དེ་འདྲ་ཉེར་དེ་ནས་མེ་ཨི་ཅག་པོ་ད་ཨུད་པེ་ཅི་ནེང་ནིང་བྲེ་བ་ནོ་ཡ་ཡ། སྣམ་བུ་ཉེ་པོར་ད་ཐེག་པོ་ངོ་དོ་ཡ་ཁོ་སྣམ་ཟི་ཉེ་དོང་སྐོར་བ་རི་ཐོང་ངོ་དོ་ཡ་ཡ་ཡག་མར་ཅིག་འོད་ཟེར་དོང་དོ་མ་ང་དང་ཀེམ་འོད་ཟེར་གྱི་སྣམ་བུ་ཅིག་ཁྱོད་རང་གི་སྙིང་ག་དང་བྲལ་མར་ཆ་དོང་ངོ་ཨི་ཅི་ད་རུ་པེ་ཡག་མར་འོང་ཡ་ང་དང་སྙིང་ག་ནས་ཐུར་ལང་ག་དུ་མི་ཉུ་ག་ཡ་ཡིན་ཉེ་ན་ང་དང་སྙིང་ག་ཚུར་ད་ཨི་ལྷ་པ་ཤི་ང་དང་ཤི་ད་ཞེ་དུ་བས། འོད་ཟེར་གྱི་སྣམ་བུ་དེའི་སྟེང་དུ་ཐིག་ལེ་དཀར་པོ་འོད་ཟེར་དང་ལྡན་པ་མེ་ལོང་ཁ་སྦུབ་པ་ཙམ་པ་ཉིད། ད་ཨི་ཅིག་ཡག་པོ་ཨི་ཅི་འོད་ཟེར་ཨི་རྩེ་ཆེ། སངས་རྒྱས་རྣམ་པར་སྣང་མཛད་ཨི་ཅི་འོད་ཟེར་རྩེ་ཆེ། དེ་ཨུམ་དིན་གིར་གིར་ཡག་པོ་འོད་ཟེར་ཁྱེར་ཨུམ་དིན་དེ་འོང་དོ་ཉེ། མེ་ལོང་། མེ་ལོང་ཡིན་ན་ད་ལྟ་ང་དང་ཁྲུས་གསོལ་ཡག་པོ་མེ་ལོང་། མེ་ལོང་ཡག་པོ་ཨུ་ནང་ཙམ་ཡིན་པོར། པླང་ནང་ངོ་ལེ་ནང་ངོ་དོ་ཡག་པོ་ཨུ་ནང་ཙམ་དེ་ཐེ་ཀར་འོད་ཟེར་དང་ལྡན་པ་འོད་ནོ་ཨུམ་དིན་དེ་མེ་ལོང་ཁ་སྦུབ་པ་ཙམ་པ་ཡིན། མེ་ལོང་འདི་ཨ་ཕ་བུ་པའི་སྙིང་ངོ་དོ་དེ་ཨུམ་དིན་དེ་རེ་རེ་ཡིན། ཤིན་ཏུ་གསལ་བ་བཀྲག་ལ་གསལ་བ། འོ་དེར་ཤ་མ་ནུ་སེབ་ནོ་དེ། དེ་ཡང་རང་བཞིན་གྱི་ཐིག་ལེ་ལྔས་ལྔས་བརྒྱན་པ། ཨི་མཐའ་སྐོར་ཆེ་ཡེ་དེ། ཨུམ་དིན་གིར་གིར་ཡག་པོ་འོད་པྲི་པྲི་ཡག་པོ་ལེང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 ་འོ་རེ་ཡོད་ཉེ། དེའི་མཐའ་དང་དབུས་མེད་པར་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་ཅིག་འཆར་དུ་འོང་ངོ་ཉེ། ད་ཨི་མཐའ་སྐོར་གང་པོ་ག་ཅིག་བུད་ཉེ་ཡེ་མོན། གང་པོ་ག་ཅིག་པའི་ཨུམ་དིན་ཀྱ་ལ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 ་འོད་ཨེ་ནོ་དེར་ཤ་མ་ནུ་ཨེ་བྱེད་དེ་ཉེ། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མེ་ལོང་ལྟ་བུའི་ཡེ་ཤེས་མཐིང་ལ་གསལ་བའི་རྣམ་པའི་སྟེང་དུ་ཉེ། དེ་རྡོ་རྗེ་སེམས་དཔའ་ཐུགས་ཀ་ཚུར་ཡག་སེ་མེ་ལོང་ལྟ་བུ་གི་ཡེ་ཤེས་དེ་འོད་པའི་རྣམ་དག་ངོ་དུ་མཐོང་ངོ་དོ་ཡ་ཡག་སེ། ཐིག་ལེ་སྔོན་པོ་འོད་དང་ལྡན་པ། དཔེར་ན་གཡུ་ཡི་ཕོར་པ་ཁ་སྦུབ་པ་ཙམ་ལ་ཉེ། ཨི་ཅེ་དེ་ན་གཡུ་མེ་ལོང་ངོ་དོ་ཡག་ཨུམ་དེ་ཐེམ་ཡག་གོ་ཁ་སྦུབ་ཡ་ཉེ་ཨུམ་ངོ་དོ་དེ་བྱེད་དེ་ཉེ། ཐིག་ལེ་དང་ཐིག་ཕྲན་བརྒྱན་པ་ཆགས་དུ་ཨི་མཐའ་སྐོར་བྱས་དེ་ངོ་ངོ་ཡག་གོ་ཅིག་སི་ཉེ་ང་དང་མགོ་བོ་མཐའ་སྐོར་ཀ་ཀ་ང་དང་སི་རྒྱན་ཆ་ནོ་ངོ་དོ་ཡ་པྲི་པྲི་བྱེད་དེ་ཉེ། ཅིག་རིན་ཆེན་འབྱུང་ལྡན་གྱི་ཐུགས་ཀ་ནས། མཉམ་པ་ཉིད་ཀྱི་ཡེ་ཤེས་གསལ་ལ་གསལ་བའི་རྣམ་པའི་སྟེང་དུ་ཅེས་སངས་རྒྱས་རིན་ཆེན་འབྱུང་ལྡན་གྱི་ཐུགས་ཀ་ཚུར་མཉམ་པ་ཉིད་ཀྱི་ཡེ་ཤེས་ད་འོད་ཟེར་སེར་པོ་ཅིག་དེ་རྣམ་དག་མཐོང་ངོ་དོ་ཡ་ཡག་སོ་རེ་རེ་ཡིན་ཉེ། ཐིག་ལེ་སེར་པོ་གསེར་གྱི་ཕོར་པ་ཁ་སྦུབ་པ་ལྟ་བུ་དེ་ཨི་ཅེ་ཡེ་ཨི་པླུས་རང་ཡ་ཡ་སེར་པོ་དེ་ཨ་ཀྱ་ལ་ཀྱ་ལ་ཀྱ་ལ་ཨ་ནོ་ཨ་འོ་དོ་ཨ་བྱེད་དེ་ཡིན། སྣང་བ་མཐའ་ཡས་ཀྱི་ཐུགས་ཀ་ནས་སོ་སོར་རྟོག་པའི་ཡེ་ཤེས་དམར་ལ་སེར་བའི་རྣམ་པའི་སྟེང་དུ་ཉེ། ད་སངས་རྒྱས་སྣང་བ་མཐའ་ཡས་ཐུགས་ཀ་ཅིག་གི་དེ། སོ་སོར་རྟོག་པའི་ཡེ་ཤེས་འོད་ཟེར་ལེའུ། དེ་ཨི་ངོ་དོ་ཡ་ཡག་སེ། འོད་ཟེར། དཔེར་ན་བྱུ་རུ་ཕོར་པ་ཁ་སྦུབ་པ་ལྟ་བུ་ཉིད་བྱུ་རུ་ང་དང་ལེའུ་དེར་ཆ་མ་ནོག་སྤུ་གཉིས་གོ་མེ་ལོང་སྤུ་གཉིས་ཁ་སྦུབ་ཡ་གཉིས་ངོ་དོ་རེ་རེ་ཉེ། ཡེ་ཤེས་ཀྱི་མདངས་དང་ལྡན་པ་ཤིན་ཏུ་གསལ་ལ་འཚེར་བ། དེ་ཡང་ཐིག་ལེ་ལྔས་བརྒྱན་པ་ཉིད། ཨི་ཅེ་ཨི་མཐའ་སྐོར་བྱས་གཅིག་པའི་ང་དང་། བྱུ་རུ་ཐེམ་ཏིག་མཐའ་སྐོར་ར་དེ་བྱུ་རུ་པི་པོ་ཨེ་ནོ་ངོ་དོ་ཡ་ཡ་ལེའུ་ལེའུ་ཡ་རེ་རེ་ཡིན་ཉེ། དེའི་མཐའ་དང་དབུས་མེད་པར་ཐིག་ལེ་དང་ཐིག་ཕྲན་གྱིས་བརྒྱན་པ་འཆར་དུ་འོང་། ད་ངོ་དོ་ཡ་དེར་ཆ་མ་ནོ་ཡ་ཡག་སེ་ཞེ་ཡིན་བོར་ཉེ། དེ་རྣམས་ཀྱིས་ཁྱོད་རང་གི་སྙིང་ག་དང་བྲལ་ནས་འཆར་དུ་འོང་ངོ་ཉེ། ཨི་རྒྱག་པར་ཨི་བ་ཅིག་གང་པོ་སུ་དང་ང་དང་གི་སྙིང་ག་ཐོར་ད་ད་སྙིང་ག་ཐོར་ད་ད་ཡག་སེ་བྲལ་བ་ཡ་ཡ་ཅིག་གི་ཞེ་ཡིན་བོར་ཉེ། ཀྱེ་རིགས་ཀྱི་བུ་དེ་རྣམས་ཀྱིས་ཁྱེད་རང་གི་རང་གི་རིག་པའི་རང་རྩལ་ལས་འཆར་བ་ཡིན་ཏེ་ཉེ། ད་ཨི་དང་གང་པོ་རང་སེམས་སི་ཡ་ཞེ་དུ་ཡིན་བོར་ཉེ། ད་སེམས་སི་ཡ་ཞེ་ཡིག་ལ་དེ་ལ་གཞན་ད་ལུས་མོ་ནོ་མེ་ང་དང་ཞེ། ཨི་ཅིག་དུས་ཆེ་ལུས་མོར་དུམ། ལུས་ཅི་ད་འོ་ཙ་ཕུང་ཉེ་ཡག་སེ། ཀྱ་ལ་ཀྱ་ལ་ཅེས་ཅིག་ཏོད་ནི་ཏོད་ཟེར་ག་དེ་ཡ་ཚ་རོ་བེས་མོ་ནོ་མེ་ཨི་ཏག་པར་རིག་པའི་རང་རྩལ་ཉེ། ད་དེ་ཡིན་དེ་ནས་ནི་ང་དང་སོ་སོ་མེ་གི་སྟོང་འོ་དེ་གང་པོ་དེ་མ་སེམས་མ་གནས་ན། སེམས་མ་གནས་ན་མེ་ལོང་སི་སྟོང་པོ་ཁ་མ་ནམ། དཔེར་ན། རོགས་གཉིས་ཀ་ཁོ་ར་ཡ་ཡ་ཅིག་གོ་དུ་ལིབ་དེ་ཁོ་ར་གཉིས་ཡ་ཡ་གསེར་སྐྱ་ལ་དེ་ཁོ་ར་ཡང་རོ་ཆི་ཆེ་ཁོ་ར་ཨི་བེ་ཡ་ཁོ་ར་བེ་འོ་ཉེ་ནི་རོ་སི་ཁོར་པོ་ཁ་མ་ནམ་མེ་ག་ཡ་ཉེ་ནི་བི་སེམས་མ་ནམ་བེ་རོགས་མེ་ལོང་ཐེབས་འདི་ཕེ་སུ་གནས་ནི་སྟོང་པོ་ཁ་མ་ནམ་བོ། ཨི་ཅིག་ངོ་ཐོག་དེ། ད་ལྟ་ང་དང་སྟོང་འོ་ཅི་ཡ་འུ་སེམས་ཚུ་ནོ་ཅིག་གི་སེམས་ནོ་རྐྱེན་ཅིག་གི་ཡ་ཡག་སེ་འུ་མེ་ལོང་ཞིག་གི་སྟོང་ནམ་ད་མེ་ལོང་ཅིག་བྲེ་ཁག་ཟམ་ངོ་ཐོག་ཡིན་ང་དང་སེམས་ནིང་བྲེ་ཁག་ཟམ་ཅིག་འུ་མེ་ལོང་ཚོ་ཡིན་མེ་ཨི་ཀེ་ཡ་ཡ་ད་སྟོང་ནམ། ངོ་ཡ་ཡིན་པར་ཨི་དག་པོ་ད་ཧ་གོ་གོ་སམ་སེམས་སི་སྟོང་དུ་ཉེ་པོར་ཅིག་ཨི་ད་མི་མི་ན་སྟོང་ངོ་ཐོག་ནི་གོ་ན་ཐི་རང་ཡིན་མེ། ད་སི་ཞེ་ཏི་ནེ་ནེ་ཨི་བ་ཅིག་གང་པོ་རང་རིག་པའི་རྩལ་ཉེ་པོ་རང་རིག་པ་སེམས་ཨི་ཅིག་ད་འོད་ངོ་ཐོག་ཡ་ཡ་སྟོང་དུ་ཡིན་ཉེ། གཞན་ཞིག་ནས་འོངས་པ་མ་ཡིན་པའི་གཞན་མ་ཐི་ཀ་གོང་འོ་མེ་ནོམ་ཞོ་ཉེ། དེ་རྣམས་ལ་ཆགས་པར་ཡང་མ་བྱེད། ཨི་ཅི་ད་དར་ཤ་མོ་ནོ་དེ་ཡིན་བསམ་ཡ་སེམས་ཆགས་གོ་ཡེ་མ་ཡ་ཉེ། པླ་རྒྱག་གོ་ཡེ་མ་ཡ་ཉེ། སྐྲག་པར་ཡང་མ་བྱེད་ཅིག་ནི་མི་རྟོག་པའི་ངང་ལ་གློད་ལ་ཞོག་ཅིག་ཉེ། སེམས་མི་རྟོག་པ། སེམས་རྣམ་རྟོག་མ་ཡག་གོ་ཡ་ཡ། རྣམ་རྟོག་དེ་མ་ཡག་གོ་ཡ་ཡག་སེ། ཅིག་ཉི་ག་ཉི། དེའི་ངང་ལ་སྐུ་དང་འོད་ཟེར་ཐམས་ཅད་ཁྱེད་རང་ལ་ཐིམ་ནས་སངས་རྒྱས་པར་གྱུར། དབང་སེ་ཉི་ཀ་ནོ་ཡིན་ན་ཨི་འོད་ཟེར་བ་ཅིག་གང་པོ་ཨེ་རང་ཤེས་ད་ད་དུས་ཡ་ཡག་སེ་ཨེ་ན་སངས་རྒྱས་ག་ཡིན་པོར་ཉི། ཡ་རིགས་ཀྱི་བུ། བྱ་བ་གྲུབ་པའི་ཡེ་ཤེས་ཀྱི་འོད་ལྗང་ཁུ་ནི། ཁྱེད་རང་གི་རིག་པའི་ཡེ་ཤེས་ཀྱི་རང་རྩལ་མ་རྫོགས་པའི་མི་སྣང་ངོ་ཉི། ཤིན་ཏ་རེ་ད། བཞུགས་ད་ཆེ་ཉག་པོར་འོད་ལྗང་ཁུ་ཅི། ད་ལྟ་འུ་ལྗང་ཁུ་ནི་མེ་སིར་པོག་སུས་བཟོ་ནས་ཀ་འུ་ངོ་ཐོག་ཅེ་ཅེ་ད་ལྟ་འུ་བཞུགས་ད་ཆེ་ཁྱོད་ནས་དེ་བྱེད་མ་དེ་དུམ་ག་ཡིན་ཉིན་ན་ད་ཨི་ན་ན་ཐོག་ཐི་བྱེད་གི་དེ་ཐོག་ང་ཆེ་ཨི་ཅེ་ད་ངོ་མི་ཤེས་སོ་བས་ཨི་ད་པོ་ད་ཡེ་ཤེས་ཀྱི་འོད་ལམ་བཞིའི་ཉག་གོ་ཅེ་ཙི་ཉེ་ཉིན་ན་འུ་ཏུ་འོ་ཟི་ན་ག་ལེ་ངེ་ཀ་ཅེ་བཞུགས་ད་ཆེ་ཉག་པོར་མོ་འོང་དུམ་ཨི་ཅེ་རང་གི་རིག་པའི་ཡེ་ཤེས་རང་རྩལ་ཅེ་ད་རྫོགས་མ་དེ་ཡོད་ན་པ་ཅེ་རྫོགས་མ་དེ་ཡོད་བས་གང་པོ་ཤིན་མ་དེ་ཡོད་བས་ད་ཨི་ཏུ་བཞུགས་པོ་ཆེ་ཉག་པོ་མོ་འོང་དུམ་ཨི་ད་པོ་ཨི་མ་ཤེས་ཉིན་པོར་ཉེ། ཀྱེ་རིགས་ཀྱི་བུ་དེ་རྣམས་ཀྱི་ཡེ་ཤེས་བཞི་སྦྱོར་གྱི་སྣང་བ་ཞེས་བྱ་སྟེ། དེ་པོར་ད་ཁ་དོག་ལྗང་གུ་ཅིག་མ་བཞི་ཡོད་པའི་ཞེས་པས་སེ་ད་ཡེ་ཤེས་བཞི་སྦྱོར་གྱི་སྣང་བ་ཉིད་དུ་འབོར་ཉེ། རྡོ་རྗེ་སེམས་དཔའ་ཁོང་སེང་གི་ལམ་ཞེས་བྱ་བ་ཡང་ཡིན་ནོ་ཉེ། ད་འུ་ཚོ་རྡོ་རྗེ་སེམས་དཔའི་ཁོང་སེང་གི་ལམ་ཉེ། ད་འདིར་ཆ་མ་ནི་འུ་ན་གཏིང་ཟབ་པོ་ཡིན་པར། ད་འུ་ཅེ་ཕྱིན་ལྟར་འུ་བ་སོ་ངོ་ཤེས་ནི་ཡེ་ཅིག་སངས་རྒྱས་གོ་འཕང་འདི་ཐ་པོ་རང་ཡིན་པ། དེའི་ཚེ་ཁྱོད་ཀྱིས་སྔར་བླ་མས་ངོ་སྤྲད་པའི་གདམས་ངག་དྲན་པར་གྱིས་ཤིག་ཉེ། ད་རྒྱག་པ་ད་ན་དབང་ཞུས་མྱོང་ངོ་ནི་དབུས་སུ་ཉམས་ལེན་ཚུ་ཨུ་འདི་འདི་ད་ན་ག་ཐོ་སོ་ཡིན་ན་ད་ཨི་ཅི་གདམས་ངག་པ་ཅིག་གང་པ་ཡ་ཉན་ན་ཅིག་རང་གི་ཡ་ཉེ། ཁྱོད་ཀྱིས་ངོ་སྤྲད་དེ་དྲན་ན་སྔར་ཤར་བའི་སྣང་བ་དེ་རྣམས་ཀྱང་ཡིད་ཆེས་ནས་མ་དང་བུ་འཕྲད་པ་ལྟ་བུའམ་སྔར་འདྲིས་པའི་མི་ཕྱིས་མ་མཐོང་བ་ཙམ་གྱིས་ངོ་ཤེས་སྒྲོ་འདོགས་ཆད་པ་ལྟ་བུ་ཉེ། ཨི་རྒྱག་པོ་ད་ཨུ་བ་སོ་གང་པ་ཡིན་ན་རང་གི་ཡ་ཡག་ཅིག་ཡག་ག་ནོ་ཡིན་ན་ན་ད་འུ་ཚོ་ཞེ་ཡུ་ཨིད་པ་ཅི་དེ་གང་པོ་ཅིག་སེམས་མ་ག་རང་གི་དེ་ཡ་ཉེ་ཨི་ཅེ་ཡི་ཆི་ཡ་ན་ཡག་གོ་ཡིན་ན་ཨ་མ་ནིང་བུ་ཙི་ན་ཕྲེ་ཏོ་ངོ་དོ། ད་ལྟ་ང་དང་གཟུགས་པོ་དུས་ཁ་དེ་ཉན་ནག་སེ་ཨ་ཨུམ་དེ་ཨུམ་དེ་འདི་ནོམ་བུར་ས་མེ་ཡ་ཧ་གོ་སོ་ཡིན་ན། ད་ནོར་ན་དེ་ཅིག་ག་ངོ་ན་དེ་ག་ཤི་ལང་ག་ཡོད་ཡིན་ནི་ཨི་ཐ་པ་ཞེ་པོར་ཅིག་ཨ་མ་ནི་བུ་ཙི་ཕྲེ་ཏོ་ངོ་དོ་ཨོའེ་ད་ར་ཨུམ་དེ་ནི་ཡག་དེ་ད་དེ་ཅིག་ཨུ་དེ་པླ་རྒྱག་གོ་སོ་མིན་ནི་ཨུ་དེ་ཅིག་དར་ལ་ག་ཤ་དུ་མི་ཉོ་ཉེ་ཡག་སེ་བླ་མ་སི་ནང་ཐོ་ནོ་ཅི་ཨི་ཅི་ངོ་པྲེ་ར་སུ་མེ་ཨི་དེ་ཨ་མ་ནི་བུ་ཙི་ན་ཕྲེ་ཏེ་ཡ་སེམས་ཤི་ནོ་ངོ་དོ་ཡག་སེ་ཨ་རོ་དུ་མི་ཉེ། སྔར་འདྲིས་པའི་མི་ཕྱིས་མཐོང་བ་ཙམ་གྱིས་ངོ་ཤེས་སྒྲོ་འདོགས་ཆད་པ་ལྟ་བུ་ཉེ། ན་ག་པན་ད་དོ་སུ་པོ་དི་ག་རྒྱལ་བ་ཞི་ཁྲོ་ལ་སོགས་གང་ངོ་དི་ཤེས་བླ་མ་ནང་སྐུ་མདུན་ད་ཆོས་ཤིག་འདི་ནི་ཡག་གོ་ཨི་ཀི་ན་ག་མི་སྟོང་ཉུང་ངོ་ཅི་ཅི་ཞུགས་ཞུགས་ཞུགས་ཕེ་ནས་ཅི་ཨུ་ཏི་ཅི་ན་ཨི་སྟོང་ཉུང་ངོ་ཨི་ཨུམ་འདི་ནི་མེ་འགྱོ་ཉེ་ཡག་སེ་ཅིག་སྤོང་སྤོང་ཡག་གོ་པ་ད་ད་རང་ཉག་པོར་ཅིག་ཨི་ཅིག་ཡིད་ཆེས་སོ་ཅི་ནིང་ཅིག་ངོ་ཤེས་མེད་ག་ཨི་ཏི་ཅི་ན་ངོ་ཤེས་མེད་ག་ཨུ་ཀྲང་ནི་མེ་བསམ་པོ་དི་ཨུམ་འདི་འདི་ཤོང་ཡིན་བོར་ཉེ་དེ་ལྟ་བུ་ཉེ། སྒྲོ་འདོགས་ཆད་པ་ལྟ་བུ། རང་སྣང་དུ་ངོ་ཤེས་པས་ཆོས་ཉིད་རྣམ་པར་དག་པའི་ལམ་འགྱུར་བ་མེད་པར་ཡིད་ཆེས་ནས་ཉེ། འོ་ཇག་པོ་ད་རང་སྣང་བ་ཡིན་ནོ་ནིང་ཨིད་པ་ཞིག་གང་པོ་ངོ་ཤེས་ཡ་ཡ་ཆོས་ཉིད་རྣམ་པར་དག་པ་ཧྲང་རང་འགྱུར་བ་མ་ནོ་ཨི་ཆེ་ཅིག་ཡིད་ཆེས་ཡ་ཡག་སེ་རྒྱུན་གྱི་ཏིང་ངེ་འཛིན་སྐྱེས་ཏེ་ཉེ། ཨི་ཇག་པོ་ཅིག་ཨི་ཞིག་ཉམས་ལེན་ན་ཡ་ཡག་སེ་ཅིག་རང་རྒྱུད་ཡ་ད་ལྷ་དངོས་སུ་ཤེས་སེ་ད། ནམ་རྒྱུན་ང་དང་སི་ད་ལྟ་འོ་ཚོ་གཟུགས་པོ་དུས་ཁ་ལ་ཐལ་མོ་སྦྱར་ཡག་སེ་ཅིག་ལ་ཡི་དམ་ལྷ་ཞེ་ཡུ་ཤོ་ཞེ་ཡུ་ཤོ་ཞེ་ཡུ་ཤོ་ཉན་མོ་ན་སྟབས་རང་སྟབས་ནས་ཞེ་ཡུ་མོར་དུམ་ད་ཐིག་ནི་ནས་ཞེ་ཞེ་ཡུ་ལ་དེ་ནས་ཤིན་ད་རེ་ད་ཤི་སུག་ཤུ་ཤེ་མངོན་སུམ་ཞེ་དུམ་ཤིན་ད་རེ་ཨེ་ཅེ་ཡེ་པ་ལ་རྒྱག་གེ་དུམ་ཨི་རྒྱག་པོ་ད་ཨུ་ངོ་ཐོག་ཐི་ཡི་ད་ང་དང་ཤེ་ཉམས་ལེན་ནའུ་ཡིན་ན་ད་ཡི་དམ་ལྷ་ཞེ་སི་དུམ་ཨི་ཅི་ཞེ་སུ་གོ་ཅི་ཨི་ཅི་ད་ཨི་ཅི་སྒོམ་ཡག་སེ། རྒྱུན་གྱི་ཏིང་ངེ་འཛིན་སྐྱེས་ཏེ་རིག་པ་ལྷུན་གྲུབ་ཆེན་པོའི་སྐུ་ལ་ཐིམ་ནས་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་ཏེ་ཕྱིར་མི་ལྡོག་གོ་ཉེ། ཨི་ཀྱང་ནོ་ད་ཨུམ་ཏིན་ཐིག་གི་ཅིག་ངོ་ཤེས་ཡག་སེ། ཅིག་ལྷ་པ་ཆེ་ཆེ་གསོལ་བ་བཏབ། ཅིག་རང་རང་སྣང་ཡིན་པར་བསམ་ཡ་རང་རིག་པའི་ཆེ་ཡ་ལྷ་ངོ་བོ་ག་གསལ་བཏབ་ཡག་སེ། ང་སུ་ཀ་ནོ་ཡིན་ན་ལོངས་སྤྱོད་རྫོགས་པའི་སྐུར་སངས་རྒྱས་ཡག་སེ་ཕྱིར་མི་ལྡོག་གོ་ཉེ་ན་ཅིག་རྟགས་མི་སྟེར་ཡིན་འཁོར་བ་གནས་པ་རྟགས་མ་རག་ཉེ། ཀྱེ་རིགས་ཀྱི་བུ། ཡེ་ཤེས་ཀྱི་འོད་དང་མཉམ་དུ་མ་དག་འཁྲུལ་པའི་སྣང་བ་རིགས་དྲུག་གི་འོད་དྲུག་ཀྱང་ཅིག་ཆར་དུ་འོང་སྟེ་ཉེ། ད་ཡེ་ཤེས་ཀྱི་འོད་དམ་པ་ཆེ། མ་དག་ འཁྲུལ་པའི་སྣང་བ། རིགས་དྲུག་གི་འོད་གོ་རོ་ཆི་ཡེ་དམ་པ་ཆེ་ངོ་ཡུམ་ཞོ་ཉེ་དེ་ཅེ་གཟབ་གཟབ་མ་ཡ་ན་ལོག་སྐྱོ་ག་ཡིན་ནོ་ཉེ། གང་ཞེ་ན། ལྷ་ཡི་འོད་དཀར་པོ་བཀྲག་མེད་དང་། ལྷ་མ་ཡིན་གྱི་འོད་དམར་པོ་བཀྲག་མེད་དང་། མི་ཡི་འོད་སྔོན་པོ་བཀྲག་མེད་དང་། དུད་འགྲོའི་འོད་ལྗང་གུ་བཀྲག་མེད་དང་། ཡི་དྭགས་ཀྱི་འོད་སེར་པོ་བཀྲག་མེད་དང་། དམྱལ་བ་གི་འོད་དུད་ཁ་བཀྲག་མེད་དང་། དག་པ་ཡེ་ཤེས་ཀྱི་འོད་དང་ཤིན་མར་འཆར་དུ་འོང་བ་ཉིད་ད་མདོར་ན། ན་ཞུ་སུ་པུ་ལུས་རང་ཡ་ཞུགས་པོ་དེ་ལྟ་བུ་ཚེ་ལྷ་ཚོགས་ཡོངས་སུ་དམ་པ་ཞེས་ཡ་ཆེ་ཡེ། དེ་ཨིད་པ་ཆེ་ཆེ་ཁ་དོག་པ་ཆེ་དམ་པ་ཆེ་དེ་དམ་པ་ཆེ་འོང་ནམ་ད་ཨིད་པ་ཆེ་ཡེ། དེའི་རྩ་ན་ཁྱོད་གང་ལ་ཡང་འཛིན་པ་དང་ཆགས་པར་མ་བྱེད་པར་ཉེ། ད་ཨི་ཅེ་གོ་དོན་དེ་གོ་དོན་ར་ནི་ཡེ། གང་ཅི་གང་ལྟར་ཨི་ཅེ་ཆགས་སེམས་ནི་མོ་ནོ་ཡ་ཡག་སེ་ཨིད་པི་ནང་དམིགས་པ་མེད་པའི་ངང་ལ་གློད་ལ་ཞོག་ཅེས་ཉག་པོ་ཨི་ཅེ་པླ་མ་སྐྱེ་གོ་ཡ་སི་ཀ་མ་སོ་མ་ཡ་ཝ་ཉི་ག་ཉེ། ཁྱོད་དག་པ་ཡེ་ཤེས་ཀྱི་འོད་ལ་སྐྲག་ཅིང་ཉེ། ད་དག་པ་ཡེ་ཤེས་ཀྱི་འོད་ཆེ་ཤེས་ད་པླ་རྒྱག་དུམ་བུར་ཉེ། མ་དག་རིགས་དྲུག་འཁོར་བའི་འོད་ལ་ཆགས་ན་ནི་ཉེ། ད་མ་དག་པ་རིགས་དྲུག་འཁོར་བ་གི་འོད་ཆེ་ཆགས་གོ་ཡིན་ན། འགྲོ་བ་རིགས་དྲུག་གི་ལུས་བླངས་ཏེ། ཨེ་ལྟ་བུ་ཅིག་ད་འགྲོ་བ་རིགས་དྲུག་ལུས་མང་སྟེ་སྐྱེ་བ་མང་སྟེ་ལོང་དགོས་དུམ་བླངས་ཏེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནས་ཐར་པའི་དུས་མེད་པས་འོ་བརྒྱལ་ལོ་ཉེ། ད་འཁོར་བ་སྡུག་བསྔལ་ནས་ཤོང་ཐར་རྒྱུ། རྩ་བ་ཉིད་ནས་མར་ཡིན་པོ་འོ་བརྒྱལ་རེ་ཡིན་ཤོ་ཉེ། ཀྱེ་རིགས་ཀྱི་བུ། ཁྱོད་བླ་མའི་གདམས་ངག་ངོ་སྤྲོད་མེད་པ་ཅིག་ཡིན་ན་ནི་ཉེ། ད་བླ་མ་གདམས་ངག་ཁྱོད་ནས་མ་ནོ། བླ་ག་བླ་མ་ནང་ཞེ་ཡི་མ་མྱོང་ངོ་། ཅིག་བླ་མ་གི་གསུང་ཨུམ་ཏིན། ད་དུ་ཞི་ཁྲོ་ལྷ་སོགས་སྐོར་ཏིང་ཨུམ་ཏིན་ཁྱོད་ནས་རང་ད་ཞེ་ཡི་མ་མྱོང་བ་དེ་ཡིན་ན། གོང་གི་སྐུ་དང་དག་པ་ཡེ་ཤེས་ཀྱི་འོད་ལ་འཇིགས་ཤིང་སྐྲག་ནས་ཉེ། ད་དེ་ན་ཞུ་སོགས་ཨིད་པ་ཞིག་གང་པོ་ཞེས་པླ་རྒྱ་ཡག་སེ། མ་དག་འཁོར་བའི་འོད་ལ་ཆགས་སོང་བས་ཉེ། མ་དག་པ་འཁོར་བ་འོད་ཆེ་ཞིག་སེམས་ཆགས་ཡིན་པོར་ཉེ། དེ་ལྟར་མ་བྱས་པར་དག་པ་ཡེ་ཤེས་ཀྱི་འོད་བཀྲག་ལ་འཚེར་བ་འདི་རྣམས་ལ་མོས་གུས་གྱིས་ཤིག་ཉེ། ད་ཨིད་ལས་ད་ཨིད་མོ་གོ་སོ་ཕྱི་ནང་གང་པ་ཞིག་འོད་ཉེ་ཡག་སེ་ཉེ་བྱ་ཉེ། འོད་ལུས་ཆེ་ཞེས་ཚིག་བཀྲག་དང་ཐིམ་ནོ་འོད་ཐིམ་ནོ་ཞེས་ཨི་ཅི་མ་གི་ཡ་ཉེ། བཅོམ་ལྡན་འདས་རིགས་ལྔ་བདེ་བར་གཤེགས་པའི་ཐུགས་རྗེ་ཡེ་ཤེས་ཀྱི་འོད་ཟེར་གྱིས་བདག་ལ་ཐུགས་རྗེས་འཛིན་པ་ལ་བྱོན་པར་འདུག་གིས་སྐྱབས་སུ་མཆིའོ་སྙམ་པའི་མོས་པ། ད་ཉེ་བོ་ཉེ་ཤེས་ཐུགས་རྗེ་སོང་ཡ་ཡ་ཕེབས་པོ་ཡིན་པོར་བསམ་པའི་མོས་གུས་ཡ་ཉེ། དེ་ཁྱོད་ནས་ཉམས་ལེན་མང་ག་འདི་འདི་ཡིན་ན། འཁྲུལ་པ་རིགས་དྲུག་གི་འོད་ལམ་ལ་མ་བཞག་པར། སངས་རྒྱས་རིགས་ལྔ་ཡབ་ཡུམ་ལ་འདུན་པ་རྩེ་གཅིག་ཏུ་གཏད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག་ཉེ་ཞིག་ད་རྒྱལ་བ་རིགས་ལྔ་ཞེས་ཡར། སྨོན་ལམ་ཨུམ་འདི་འདི་ལྟ་བ། ཀྱེ་མ་སྡུག་བསྔལ་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ཞི་སྦྱོར་གསལ་བའི་འོད་ལམ་ལ། བཅོམ་ལྡན་རྒྱལ་བ་རིགས་ལྔའི་ལམ་སྣ་དྲོངས། དབྱིངས་ཀྱི་སྐྱབས་ཆེན་ང་ཡི་སྐྱབས་གནས་གྱུར། མ་དག་རིགས་དྲུག་འོད་ལམ་བསྒྲལ་དུ་གསོལ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་ནས་ཀྱང་། དག་པ་ཞིང་བཅུ་ང་རུ་བསྐྱལ་དུ་གསོལ། ཉེ་ཡ་ཅིག་ཨུ་སྨོན་ལམ་ཚུ་བཏབ་གོ་སོང་བོར་ཉེ། ད་ཅེ་ཀྱེ་མ་ཉེ་ད་སྡུག་བསྔལ་དྲག་པོའི་ཉེ་ད། དུག་ལྔ་ཉེ་ནས་དུག་ལྔ་ཉེ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨི་ཆི་ཆེ་དུག་ལྔ་ཉེ་ནོ་ཨི་དོ་ལེ་ངེ། ད་ཨི་དོ་སི་ངེ་ཉེ་བོ་ཉེ་ན་ཅིག་ཨུ་དོ་ལེ་ངེ་ཚུགས་ཀྱི་ང་དང་ནད་པའི་ཡག་སུ་འོ་ནོ། ད་ཨུ་ནད་པའི་ཚུགས་ཀྱི་དཔེར་ན་ཟར་མོ་གོ་སོ་པ་ཟར་ཉམ་དུམ་ཅིག་ཁྱེར་ཨི་ཅི་སི་ངེ་ཐོང་མ་མོ་གོ་སོ་མ་ཆོག་གོ་པ་ཅིག་ཨི་ཅི་ཐོང་ཉམ་དུམ་མོ་གོ་སོ་པ་ཅིག་གང་པོ་གོ་ནི་ས་མོ་དེ་རུ་དུམ་འདྲེ་ཆ་ཅིག་གི་ཡ་ཨི་དེ་པོ་ཅིག་གང་ཅི་གང་ལྟར་ཨུ་དོ་ལེ་ངེ་ཚུགས་ཀྱི་དག་པ་ཁ་ཨི་གཙང་མ་དེ་ཆོས་མ་དེ་བསྟན་པ་བི་སི་ཡ་དོ་ཉེ་ན་ང་དང་ང་ཚོ་མུར་ཏེ་ཀྲང་ཁྲི་ཁོ་རུ་མུར་ཏེ་ངོ་བི་ཨི་དོ་ཉེ་མེང་ཐོག་གོ་སོ་ཨ་ཧེ། ཨི་ཀི་ཡ་ཡག་སེ་ད་ངས་འཁོར་བག་ནེང་ཚོ་དཀའ་ལས་སྐྱིད་དུ་མང་ཕྱིད་གོ་སོ་དོ་ནི་ཨི་ཀི་མ་ཚ་དུ་ཅིག་ད་དམྱལ་བག་ནེང་ང་འོང་གོ་སོ། བར་དོག་ནེང་ཆེ་འོང་གོ་སོ། དམྱལ་བ་ཉིན་ན་བར་དོག་ནེང་ཆེ་འོང་གོ་སོ། ཅིག་བར་དོག་ནེང་ང་འཁྱམ་གོ་སོ། ཨིད་བ་ཞིག་ཅིག་ད་མོ་ནོ་ཐི་ཡེ་ཤེས་ཞི་སྦྱོར་འོ་དེ་རྩེ་ཆེ་ད་དེ་ཡག་སེ་བཅོམ་ལྡན་འདས་རྒྱལ་བ་རིགས་ལྔ་ཅིག་གི་ཅིག་ད་ཉི་ཤེ་ལམ་སྣ་དྲོངས་ཡག་སེ་ཡོར་ཁྲེན་ཡག་སེ་དབྱིངས་ཀྱི་ཡུམ་ཆེན་ལྔ་ཡི་སྐྱབས་གནས་གྱུར་ཡོད། དབྱིངས་ཡུམ་ཆེན་ལྔ། ཡུམ་ལེ་ངེ་སི་ཡ་ཅིག་ངར་ཉིད་ངར་ད་རྒྱབ་ཁ་ཁར་གཏོགས། མ་དག་རིགས་དྲུག་འོད་ལམ་བསྒྲལ་དུ་གསོལ་ཉེ། མ་དག་པ་ད་འོད་པ་ཅིག་དེ་གང་པའི་ཤུར་ཐོན་ནས་ཡག་སེ་བར་དོག་ད་ཧྲང་ལ་དོག་ག་དོག་ཨི་ནས་ཅིག་མོ་བྲག་གི་མ་ར་སུ་ཡ་ཡག་སེ་དག་པ་ཞིང་མཆོག་ལྔ་རུ་བསྐྱལ་དུ་གསོལ་ཉེ། དག་པ་ད་ཞིང་མཆོག་ལེ་ངེ་ཞིང་ལེ་ངེ་ཞིང་ཁམས་ལེ་ངེ་ནས་ཅིག་ད་དེ་ཡག་སེ་ཨི་བསྐྱལ་དུ་གསོལ་ཉེ་ཤུས་པའི་ཉོ་གོམ་པར། ཡར་ད་ཤུས་པས་ཉེ། དེ་ལྟར་དུ་སྨོན་ལམ་བཏབ་པའི་ཨུད་ཀོ་ད་དེ་ཡང་སྨོན་ལམ་བཏབ་ཡག་སེ། རང་སྣང་དུ་ངོ་ཤེས་ནས་གཉིས་སུ་མེད་པར་ཐིམ་ནས་སངས་རྒྱས་པ། ད་ཨུད་ཀོ་ད་དེ་ཡང་སྨོན་ལམ་བཏབ་དགོས་ནོ་ཡིན་ན་ཨི་ཅིག་རང་རང་ངི་རང་ངོ་ཤེས་ཡག་སེ། ཅིག་སངས་རྒྱས་ཀྱི་ཡུལ་ཉིད་ཐ་སོ་པ་ཅིག་ནི་པའི་སོ་སོའི་ཁྱོན་ནས་མོ་ནོ་ཡ་ཡ་ཅིག་སངས་རྒྱས་ཀྱི་ཡུལ་ཉིད། འབྲིང་མོས་གུས་དྲག་པོས་རང་ངོ་ཤེས་ནས་གྲོལ་བ་ཐོབ་བོ་ཉེ། ད་ཨི་ཅིག་ཨུམ་དི་རར་མ་དི་ནི་ཡ་ཅིག་མོས་གུས་ཡ་ཡ་གསོལ་བ་བཏབ་པོ་ཙམ་ཟེར་ནས་ཅིག་གྲོལ་དགོས་ཀྱི་འབོར་ཉེ། ཐམས་ཅད་ཀྱང་སྨོན་ལམ་རྣམ་པར་དག་པའི་མཐུས། རིགས་དྲུག་གི་མངལ་གྱི་སྒོ་བཀག་སྟེ། ཡེ་ཤེས་ཞི་སྦྱོར་གྱི་དོན་རྟོགས་ནས་རྡོ་རྗེ་སེམས་དཔའི་ཁོང་སེང་གི་ལམ་ལ་སངས་རྒྱས་པར་འགྱུར་རོ་ཉེ། ངས་རྒྱག་པོ་ད། ཀུན་ཏིན་འདི་ཡ་སྨོན་ལམ་ག་ཤི་ནས་སྨོན་ལམ་བཏབ། ཨི་ཅིག་མེད་ན་རང་ཤི་བོར་ཡིན་ནི་ཡ་སྨོན་ལམ་ཨུད་ཀོ་ད་བཏབ། ཨོམ་དེ་ནི་ག་ཡེ་ཡིན་ན། དེ་འགྲོ་བ་རིགས་དྲུག་གོ་ཁ་སྐྱེར་རྒྱུག་ཅིག་མངལ་སྒོ་ཅིག་བཀག་གི། དཔེར་ན། ང་དང་འཁོར་བ་གནས་ང་སྐྱེ་རྒྱུག་ཅིག་ཚེ་གཙོ་བོ་རང་སུ་ཡིན་སྐྱེ་དོ་ཡིན་ན། ཅིག་ཕུལ་བྱའི་སེམས་ཆ་མུལ་བྱའི་སེམས་ཆ་ཅ་ལག་ག་སེམས་ཆ་ཨིན་ངོ་ལོ་ཅིག་ད། ཨོ་སེམས་ཆ་དང་ཆ་མང་པོ་ཅིག་རོ་བོ་ལས། ཅིག་ཨི་ཅིག་ཨི་ཀི་སྐྱེ་ན་ཡག་སེ། ཅིག་མི་ག་སྐྱེ་བོ་ལོང་གོ་སོ། དུད་འགྲོ་ག་སྐྱེ་བོ་ལོང་གོ་སོ། དཔེར་ན་དུད་འགྲོ་དེ་ཡིན་ནས་དུད་འགྲོ་ཞེས་ཅིག་ཆགས་སེམས་ཀྱིས་ཁྱི་སྙིང་རྗེ་དེ་ནས་ཝེ་ཁྱི་སྙིང་རྗེ་དེ་ནི་རོ་ཀུན་བསམ་མོ་ནས་ཤོབ་སྙིང་རྗེ་དེ་གཏོང་ནས་ཤོབ་སྙིང་རྗེ་དེ་ནི་འུ་རེ་བསམ་ཨི་ཅེ་སེམས་ཆ་དང་ཆ་ཡི་ང་རི་ཨུ་ངོ་ད་དེ་ནས་ན་བསམ་མོ་དེ་སེམས་ཅིག་ག་ཅིག་སེམས་ལ་མོ་གོ་སོ་འདི་ལ་བསམ་མཐོང་ཡག་སེ་ད་དང་ཞིག་ཅིག་ཨི་ཀ་སྐྱེ་བོ་ལོང་གི་གོ་སོ་རྩ་བ་རྒྱུ་མཚན་དུ་ཨེ་རོ་དེ་འོ་རྒྱག་པོ་མངལ་སྒོ་ཀ་ཉག་པོ་ལས་ཅིག་མི་ན་དཔེར་ན་ཆགས་སེམས། ད་ཕ་ང་ལོ་མ་མ་ཚད་མ་ནམ་བྱུང་ང་དང་ཆོས་ཉེ་ཀ་ཅི། དཔེར་ན་མ་ཚ་ངོ་ཐོག་དེ་ང་དང་བར་དོ་གནས་སྐབས་ཀྱི་སྲིད་པ་བར་དོ་ག་འོང་པོ། ད་དུ་འུ་ཚུགས་མར་ད་ཁྲོ་བོ་བར་དོ་ཡ་ཨི་ཅིག་མ་ན་མ་སྲིད་པ་བར་དོ་གནས་ཆེ་ནོ་པོ་སྲིད་པ་བར་དོ་གནས་ཆེ་འོང་པོ་མ་ཚད་ང་དང་ད་སྲིད་པ་བར་དོ་གནས་ང་འོང་པོ་ད་སྐྱེ་བོ་ལོང་དགོས་པོ། ཕ་མ་ནང་ཅིག་ཨི་ཅིག་ཆགས་པ་ཡག་པོ་ཅིག་གཏོང་ནོ། ཨི་གཏོང་པོ་ཨི་ཅེ་ཅིག་སེམས་ཆགས་ཡ་ལང་གེ་པོ་ལམ་སོ་སྐྱེ་བོ་ལོང་ཡོད་རང་ཡ་ལོང་ནོ། ད་མི་ན་བླ་མ་རྟོགས་པ་ཐམས་ཅད་ཀ་ནང་སེམས་མེད་ན་མི་ན་སྐྱེ་བོ་ལོང་ཞིག་བསམ་ག་ནང་ཤར་རྒྱག་གི་ཅིག་གི་ཅེ་རིགས་བཟང་ནི་ག་ཡ་ག་ནེག་སང་གང་པོ་ཏེ་རིང་ཏེ་རིང་ཡ་པི་དང་སྐྱེ་བོ་ལོང་ཡོད་གི་པི་དང་རང་དབང་ཐོབ་པ་ནོ། ང་དང་མི་དཀྱུས་མི་ན་ངོ་ཐོག་ཡིན་ན། ཅིག་ཨི་ཅིག་ཨ་ཡ་གཏོང་ཐོག་པར་སེམས་ཆགས་པ་སྐྱེ་དུམ་བསགས་པ་ཆགས་པ་སྐྱེ་དུམ་དམ་པར་ན་ཨི་ཅེ་ལང་ག་ཡིན། ཨི་ངོ་ཐོག་དེ་དུད་འགྲོ་ག་སྐྱེ་བོ་ལོང་དེ་ནས་ནས་དུད་འགྲོ་ནང་ཨི་ཀ་དཔེར་ན་ཁྱི་ཡིན་ན་འདྲ། ནོར་སེམས་ཅན་ཟིན་དེ་ནས་ནས་ཨི་ཀ་ཨི་ཅེ་ཨ་ཡ་གཏོང་ཐོག་པར་ཨི་ཅེ་ཆགས་སེམས་སྐྱེ་གཏོང་ཉན་ན་ལམ་སང་སེམས་ཨི་ཅེ་ག་ཡིན། ག་ཡ་ཡིན་ཉེ་ན། ད་ལྟ་མིན་ན་ང་དང་སེ་ང་དང་ཆགས་པའི་སྐྱིད་དེ་ནས་ནི་ཡེ་ང་དང་ལུས་ཚུགས་ཀྱི་ཀོན་ཊོལ་ཡ་ཉུང་བ་ལུས་པའི་སྟེང་ཉུང་བ་ནམ་ད་ལྟ་ང་དང་བུ་མ་ཆེ་དུ་ནོ་བས་ཤི་ས་རུ་ཤུ་ཆ་སེམས་ལ་མོ་ན་བེ་ཡག་སེ་ཨི་ཏི་བསམ་དང་དང་པར་ཨོ་ལོ་ཨི་ཁོག་པ་ནི་ཁོག་པ་ནས་ཨི་ཞུ་ལང་གི་རྣམ་ཤེས་རྣམ་ཤེས་ཨི་ཏི་ཞུ་ལང་གི་པོར་ད་ལྟ་གེ་ལང་གི་ཡུ་ངོ་ཏོ་ཡ་ཡག་སེ་ང་དང་བུ་ཆ་ལང་བུ་ཛི་ཉི་གོ་མོ་རོ་པོར་ནི་བུ་ཆ་ལང་གི་པོར་བྲེ་ཀ་ཅིག་གེ་ལང་གི་དུ་མེ་ཨི་ངོ་ཏོ་ཏི་ཡ་ཡག་སེ་ག་ར་ཉི་ནིང་བསམ་བློ་ཐོང་པ་ཟི་ཀ་མ་ནོ་ཡ་ཡ་གེ་ལང་གི་དུ། གེ་གེ་ཡུ་ཤུ་ཡ་ཏའོ་སྐྱེ་བོ་དེ། ད་དུད་འགྲོ་སྐྱེ་བོ་ལོང་བ་ཡིན་ན་ཟི་ཡིན་ན་འདྲ། ད་མི་སྐྱེ་བོ་ལོང་བ་ཡིན་ན་ཨོ་ལོ་ཨོ་ལོ་ལ་ཉེ་ཅིག་ཨོ་ཨོ་ཉེ་པར་ཅིག་མིན་ན་ཉེ་ལབ་ཀ་གེ་ཡ་སེ། མི་སྐྱེ་བོ་ལོང་ནི་བསམ་མོ་དེ་རོ་དུ། ད་ཨི་ཅིག་དུད་འགྲོ་ནི་ཨུམ་དིན་ཀ་སྐྱེ་བོ་ལོང་ལ་ག་ཡོད་ནི་ཨོ་ཨོ་ཉེ་ཀན་མ་ནོ་མེ་ཅིག་ཨ་མ་ཅིག་གི་ཙུ་ཙུ་ཉེ་པར་ཨ་ཁ་ད་ཉེ་ལོག་ཉོ་གེ་ནི་བསམ་མོ་དེ་ཨུམ་དིན་ནི་ཨེ་རོ་དུ། ཨི་ཅག་པོ་ཅིག་ཨི་ཅག་པོ་འགྱོད་པ་ཞུ་ཅེ་རོ་དུ། ཡག་པོ་ཆགས་སེམས་སྤང་ཨ་ཉེ། ཆགས་སེམས་ནས་ཤེས་ད་ལྟ་གི་འབད་དང་ང་དང་ཕུད་མུད་ཤེས་ཆགས་པ་ནི་ཨིད་བ་ཅིག་ཅེས་སྤང་མ་དེ་ཡོད་དེ་ནི་ཨི་ཅེ་ད་སྐྱག་མ་ལ་མ་སོང་ནི་ཀོན་ཊོལ་ར་མ་དེ་ཡོད་སེམས་ཀྱི་བཅུན་མ་དེ་ཡོད་དེ་ར་ན་ལམ་སང་དུད་འགྲོ་ག་སྐྱེ་བ་ལོང་ཡོད་པ་ཞིག་གང་པོ་ཨེ་རོ་དུམ། ཨི་ཁྱད་པར་ཨིད་ནོ་བྱོ། ཨི་ཀྱེ་ཨོ་ཙི་ནི་མེད་ད་མངལ་སྒོ་བཀག་ཉེག་པོར་མངལ་ཉེ་ན་ཕ་མ་ཁོག་པ་ནི་ང་བུ་ཚུ་ཆ་མེད་ཤེས་ཤེས་མངལ་ཉེ་དུམ། ཨི་ཅེ་འགག་ཉེག་པོར་ཨི་ཅེ་ཟི་ཡ་ཀོ་སོ་ཉེ་མངལ་སྒོ་བཀག་ཡོད་ཅེ། ལམ་སང་ཨུམ་དེ་ཆག་པོ་ཨུམ་དེ་གཏོང་བ་ཡིན་ནས་ད་ལྟ་ང་དང་སི་ལྷ་འོ་སོ་ཡབ་ཡུམ་ཞལ་སྦྱོར་ནོ་བྲིས་དེ་མེད་རེད། ལྷ་ཡབ་ཡུམ་ཞལ་སྦྱོར་ནོ་བྲིས་གོ་སོ་རྩ་བ་ཅིག་ཅེ་ཐུག་གོ་ནོ། ང་དང་སི་ཨུམ་དེ་འདི་དཔེར་ན་ད་བར་དོ་ཀ་མཚམས་ཆེ་ཡིན་དེ་ནས་ནས་ཨུམ་དེ་འདི་ཆགས་སེམས་ཆག་པོ་ཨུམ་དེ་ཡབ་དེ་གཏོང་ཡིན་མེད་ཕ་མ་ནང་ད་ང་དང་སྐྱེ་བོ་ངོ་ཡིག་ཞོད་པོ་ནི་ན་ལྷ་ལ་ཨི་གཏོང་ནོ། མི་བུ་ལ་གཏོང་བ་ཨི་གཏོང་པོར་ལམ་སང་ལ་ཐེ་མོ་ཅར་ཡ་ཨུ་རྡོ་རྗེ་སེམས་དཔའ་ཡབ་ཡུམ་ཡིན་པོར་བསམ་མོ་དེ་ནི་རྒྱལ་བ་ཞི་ཁྲོ་ལྷ་ཚོགས་ཡབ་ཡུམ་ཡིན་པོར་བསམ་མོ་དེ། ད་ལྟ་ཨུ་ཚོ་གཟུགས་པོ་དུས་ག་ན་མ་ན་ཨུམ་དེ་ལྟ་བུ་ནི་ཨི་ཅི་གོམ་ཏེ་ཡོད་ཡིན་ན་ཨི་ཆགས་སེམས་མེད་སྐྱེ་དུ་ཆགས་སེམས་མེད་སྐྱེ་ནི་ཨོ་ད་སྐྱེ་བོ་མ་ལོང་ཡིན། དཔེར་ན་དུད་འགྲོ་དེ་ཨུམ་དེ་འདི་ད་གཏོང་ངོ་ཡིན་ནས་དུད་འགྲོ་ན་ཆགས་པ་ཡག་པོ་དང་དམ་པ་གཟུགས་གཏོང་ངོ་ཡིན་དེ་ནས་ནས་ཨ་ཙི་ང་རང་མ་ན་གོ་སུམ་གཏོང་ངོ་ལ་ཨུམ་ཡ་མིན་ན་སངས་རྒྱས་རང་ཡིན་ན་བྱང་ཆུབ་སེམས་དཔའ་རང་ཡིན་ན་བསམ་པོ་དེ་སེམས་མ་དག་སྣང་ཨུམ་དེ་ནི་རོ་ཆགས་སེམས་ཀྱི་རྩ་བ་ཡིན་ན་མེད་སྐྱེ་ཀྱང་ཆགས་སེམས་མེད་སྐྱེ་ན་བི་སྐྱེ་བོ་ལོང་པོ་ཁམས་རང་མ་ནམ་ཨི་ཞིག་ང་མ་སྐྱིད་པོ་ཡ་ལྷོད་ལ་ཡ་ཞུགས་ཆགས་སེམས་སྐྱེ་དོ་ཉེ་མཐོང་ནས་ལམ་སང་འགལ་ཆོ་ཆོ་ཡོད་མེད་དང་ཨེ་དང་ད་ལྟ་བརྟག་ཞིབ་བྱས་ན་ང་དང་ད་མི་གཉིས་ཀ་ཆགས་པ་མོན་ག་སུ་ག་མ་ནམ་རེད། ཡོང་ས་ད་ཕ་མ་ཡ་ཉོ་ང་ནི་བུ་ཚོ་སྤྲུལ་ནང་ཡིན་དེ་ན་ཐེ་ཤོ་ཡིན་ང་དང་ཕུ་བུ་ཉེ་ཀན་པ་ཞིག་དེ་ད་ཀ་ནོ་རང་ཡིན་ཆགས་སེམས་ཉེ་ཀན་ག་སེམས་སེམས་བསམ་ཐོང་དམ་པར་ན་ཆགས་པ་ཅིག་སྐྱེ་ཀྱི་མེད་ཨི་ཇག་པོ་ཨི་ཅི་ང་དང་སེམས་ཤེས་ཤེས་སུ་མ་ནོ་བེས་ཨི་ཅི་ད་སེམས་ཀྱི་ང་དང་འོ་ཚོ་ལུས་དམ་པ་སེ་ནོ་བེ་ཡག་སེ་ཨུ་སེམས་མ་ཨུམ་དེ་ནི་ཆགས་སེམས་དེ་འཁོར་ཐོང་པོ་འདི་ལམ་སང་ང་དང་ཁ་ཁ་ལུས་པོ་ཚུགས་ཤོང་ལ་ག་ཚུགས་ཤོང་པོ་ལུས་པོ་གོ་ར་སྐྱེ་ལ་ག་དེ་མེད། པི་ཨི་ཅི་ཀླུས་རང་དེ་ཨི་ཅིག་ད་ཤི་གཟུགས་ཞུས་ཅན་དེ་ང་དང་ཞིག་ལུས་པོ་གོ་ར་སྐྱེ་མོ་མོ་ན་མི་ཅིག་ཤར་རྒྱ་སེམས་མི་བསམ་གཏོང་པ་ནི་ཨོ་ད་འོང་ར་དུམ་ཨོ་ཚོ་གཟུགས་པོ་ནས་ནས་དཔེར་ན་མོག་ཏོག་ག་ངོ་ཏོག་དེ་ག་གི་ས་ནི་མོག་ཏོག་ག་འོང་ར་དུམ་ཨི་རྒྱག་པོར་ད་འོང་མ་དེ་ཡོད་ཆེ་ཁ་ནས་ནོ། ད་བར་དོ་ཀ་མཚམས་ཆེ་མེད་ན་བར་དོ་ཀ་མཚམས་ཆེ་ཡིན་ན་རྡོ་རྗེ་གདན་ལ་འོང་མ་དེ་དུམ་ཨ་མ་ཁོག་པ་ནས་ང་འོང་མ་དེ་ཡིན་ཨུ་བར་དོ་བ་སོ་མི་བཞིན་བསྟན་པ། ཤིན་ད་རེ་ད་ཨི་ཅེ། སྲིད་པ་བར་དོ་ག་འོང་ར་འགྲོ་པར་སི་ཡ་དོ་ཉེ་ན་ལམ་སང་ད་ཨི་སྐྱེར་གྱི་དུས་ཚོད་ག་འོང་ཟུག་གོ་བས་བེ་སྐྱེ་བོ་ཕོ་ཡི་ག་ཡི། བཟང་འགྲོ་ངན་འགྲོ་ག་ཅེ་ག་ཡོད་ན་གོང་མེད་ཅེ་ག་མེད་ཅེ་ད་བེ་ཧྲང་རང་འོང་ཟུག་ནོ་བེ་བསམ་བློ་ཅེ་ཨི་གྲང་འཁོར་བེ་ད་ཉི་ཤེ་ལུས་ཕི་གོ་ནས་བསམ་ཨི་གྲང་སེ་ཟུག་དུ། ཨི་སེར་པ་ད་ད་རང་ཉག་པོ་མི་ཀུ་རུ་ཤོང་ལང་ག་པོ་ཅིག་དུད་འགྲོ་ག་སྐྱེ་བ་ལོང་ལ་ག་དང་ཏོ་ཡ་ག་དུ་མ་ད་ཨི་ཉག་པོ་དུད་འགྲོ་ཤེ་ཡིན་ཏི་ནས་ནས་ང་དང་སེ་ཁེམ་ཉན་ཀ་ཁྱི་དི་ས་ནས་ཡག་པོ་ནས་ཨི་ཁྱི་ཚེ་ཤེ་དེར་ཅ་མ་ནོ་དི་སེམས་ཆགས་ཡག་ཏམ་མ་ནོ། སྙིང་རྗེ་བའི་དུད་འགྲོ་ཡིན་པར་བསམ་པའི་ཞེས་འཇོམས་ཡ་ཡུག་ནིང་སྟོབས་ཆེ་བའི་ཡུག་ཅིག་ང་དང་ལས་ཀ་ཡིན། ཆགས་སེམས་ཀྱིས་ཁྱི་ཚོ་སྙིང་རྗེ་ནི་བསམ་པའི་སེམས་ཆགས་འོ་ནི་ཁྱི་ཤེ་སེམས་ཤོར་བའི་ལ་སོགས་པ་ག་ཡི་འོ་ཉེ་ནས་སེ་ཞུགས་པ་ཅིག་ཁྱི་སྐྱེ་བ་ལོང་ཡུག་ནི་བ་ཡིན་ན་འདྲ་ཟི་ཡིན་ན་འདྲ་སྐྱེ་བ་ལོང་དང་གཏོང་ཡ་དང་ཨི་ཅིག་ནི་ངས་ཁྱི་ནི་དུད་འགྲོ་ན་ཆགས་ཆགས་པའི་ཡང་མེད་ནི་ཨུམ་དེ་ག་ང་དང་བ་ཚི་བུ་ཚི་ནང་མ་ག་ནོ་ཡ་ལྟད་མོ་འདི་ག་འཛུ་རང་རེད། རྩ་བ་ཉུང་ནས་ལྟད་མོ་དེ་ཐབས་མ་ནུམ་ཨི་ཅིག་ཆགས་སེམས་སྐྱེ་ཐབས་མ་ནུམ་ཆགས་སེམས་སྐྱེ་འོ་ཉེ་ནས་དང་དུད་འགྲོ་སྐྱེ་བ་ལོང་ཡུག་ཐག་ཆོད་ཚར། བས་དགེ་ཐར་མེད་ཡ་དགེ་ཐོག་མེད་ནམ་ཤོག་བས་ཅི་ནས་ཨོ་ཡ་ནོམ་ཤོག་ཨི་རྩ་བ་ཉུང་ནས་རང་ཨོ་ཡ་སེམས་མ་འཁོར་ཐབས་མ་ནུམ་ཆགས་སེམས་ཁྱོན་ནས་སྐྱེ་ཐབས་མ་ནུམ་ཨི་ཅིག་སྒོམ། ཉམས་ལེན་ནས་ཨུ་ཙི་ལས་ཀ་ལས་ཀྱི་ལས་ཀ་ལོག་སྐྱོ་ཡིན་པར་བསམ། ཨི་ཅིག་ཀན་གོ་སོམ་ཤོག་ཨི་ཅིག་སེམས་མ་གོམས་གཤིས་ཅིག་ང་དང་ཞེ་ད་ད་ན་ང་ཚོ་ཞུས་མེད། འཁོར་བ་ཐོག་མ་མེད་པ་ཚུར་ནས་ཡ་ཡག་སེ་ང་དང་སེམས་སྐྱག་ལང་གེ་ཞིག་གོ་ནམ་ནི་སེམས་སྐྱག་ལང་གེ་ཡུ་ཅིག་ཚུར་དུ་བཅུན་ཅིག་གི་མཐུས་མ་ལྟོས་ཡིན་ན། བཟང་འགྲོ་ངན་འགྲོ་ཅིག་གེ་མོ་རང་ལ་ནོར་བུ་བཞིན་ལྟར་སྐྱག་ལང་གེ་ཡུ་ནས་ན་ད་ལྟ་རང་ཉག་པོ་ཅིག་ཨི་ཤོག་ཤེ་ད་རང་སྐྱིར་གེ་ཡིན་ཨི་ཤོག་ཤེ་ད་རང་སྐྱིར་གེ་ཡིན་ཨི་ཡག་པོ་ཅིག་འཁོར་བ་སྡུག་བསྔལ་ཅིག་ཅིག་ཞི་འགྱུར་ཁྱོན་ནས་མ་ནོ། སངས་རྒྱས་ཆོས་ཉན་མཁན་ཅིག་འཁོར་བ་སྡུག་བསྔལ་ཅིག་རྒྱུན་ཆད་རྒྱུ་གི་ནས་འཁོར་བ་སྡུག་བསྔལ་ནས་ཀྱི་གཞུང་ཐར་རྒྱུ་ཐབས་ཤེས་ཅིག་སངས་རྒྱས་ཆོས་ཅིག་མ་ནོ། གཞན་མ་ནང་བཞིན་ཡིན་ན་ཕྱི་པགས་ཆོས་ངོ་ད་དེ་ག་ཡིན་ན་བི་ཤེ་ཐབས་ཤེས་ཅིག་ཟིན་ནོ་ལོ་ཡིན་ན་ཅིག་བི་ན་གནས་སྐབས་གནས་སྐབས་ཆེ་ཅིག་ངས་ལས་ལམ་འགྲོ་ནའུ་ཐི་ནིང་བྱ་བ་ལམ་འགྲོ་ནའུ་དེ་རེམ་ར་སོ་དེ་ནའུ་ཡིན་སོ་བ་འདབ་བཅུག་ཅིག་ལ་མོ་ནམ་ཨི་དག་པོ་ཚེ་ཕྱི་མ་ཨུད་ངོ་ཏོ་ནང་ཡག་སེ་ད་ཚེ་ཨོ་ཙོ་ཡི་སྐྱིད་བྲོ་ཡུག་ལྷ་སྒོམ་སྔགས་སྙན་པོ་ཐོང་ཅིག་སངས་རྒྱས་བྱང་སེམས་དཔའ་ནང་བཞིན་སོ་བ་འདབ་བཅུག་བར་དུ་གནས་སྐབས་ཀ་ཡིན་དེ་ནས་ཡི་དམ་ལྷ་ཚོགས་ནང་ནས་ཞལ་གཟིགས་ཡག་སེ་སངས་རྒྱས་ཀ་ཡུག་ཐབས་ཤེས་ཨུ་ཟུག་ཚོར་དོ་ནུ་ཏའུ་སྐྱེ་བོ་རེ་ཡིན་ནི་ཡེ་ཏའུ་ཨི་སྐྱེ་བོ་ཅིག་ཏུ་མི་ལུས་ཐི་ག་ནི་ལས་བཟང་ཐི་ས་ཡག་སེ་མི་ལུས་བཟང་ཐི་ག་རེ་ཡུག་ཐབས་ཤེས་ཅིག་ད་སངས་རྒྱས་སེ་ག་ཡག་སེ་གནང་ཐོན་ནི། ཨི་དག་པོ་ང་དང་སི་ཆོས་རྣམ་པར་དག་པ་འདི་ནོམ་ཤིན་ཏུ་དེ་ནོ་གཞོན་སྐྱེས་ནི་འདི་ནང་སེ་བ་དི་སེ་ཨོ་ང་དང་ཆོས་ཅི་ལས་མི་ནང་གཞན་མ་ནང་གོ་དྲག་ཤོས་ནོ་ངོ་དོ་ལ་ད་གང་ཅེ་རྒྱལ་ཐར་མེད་ཞུ་ས་ཡིན་ནི་བག་སར་ཕྱིན་ན་མི་ནང་བག་སར་ཕྱིན་ན་རང་མོ་ལེགས་ཤོས་གཏོང་ཉིན་ལ་ཨི་ཅི་ཅིག་ཕུབ་ནང་ཡིན་ནི་མི་ནང་ཕུབ་ཕྱིན་ན་རང་རྩ་ལ་ཕོ་ལེགས་ཤོས་གཏོང་ཉིན་ལ་ང་དང་སོ་རྒྱལ་ཐར་མེད་དི་ཉེ་དེར་མེད། ཨི་ཅི་ག་ཡ་ཉིན་ད་རང་ཅི་དུས་ནང་ཅི་དུས་ནམ་ཤེས་ཀྱི་ནི་ཁྱེད་མ་དམ་མ་སུ་གོ་པའི་ཞེ་གི་དང་རོ་དུ་ཡིན་ནག་ད། ཨིན་ངོ་ཏོ་ཡ་ཆོས་ཅི་ཡ་ད་ང་དང་ཆོས་ཅི་ཡ་ཕྱི་རང་དེ་ཡ་སུ་གོ་པའི་སི་གཞན་མ་ཆོས་ཅི་ནང་དྲག་ཤོས་གཏོང་དོ་ངོ་ཏོ་ལ་དེ་ཨུམ་དེ་འདི་ད་བསམ་བློ་འཁོར་དེ་ནེག་ད་ཤིན་ད་རེ་ཆོས་ང་དང་ནང་པ་སངས་རྒྱས་པ་ཆོས་ལས་དྲག་ཤོས་ཟི་ག་མ་ནམ་ཨི་ཅིག་ནེག་གེ་ད་ཆོས་གདོང་བ་ཟུང་འབྲེལ་ཐོག་ག་ང་དང་ལས་ཤོག་ཤོག་ང་དང་ལས་དྲག་ཤོས་སུ་ག་རང་མ་ནམ་ཆོས་ནེག་ཐོག་ག་ཡ་བོ་ཡིན་ན་ཆོས་ཐོག་ག་ང་དང་ལས་ཤོག་ཤོག་དྲག་ཤོས་སུ་ག་རང་མ་ནམ། ཡག་པོ་ཆོས་ནས་ད་ལྟ་དཔེར་ན་ཨི་དང་བསམ་བློ་ཐོང་སྐོར་ཡིན་ན་དངོས་གནས་ཧ་ཆེ་རྒྱུག་ཧ་ཆེ་རྒྱུག་ནོམ་ཆོས་ཅི་ཨི་དང་ང་དང་ཆོས་ཉམས་ལེན་ཡག་མཁན་ཅི་ཉུང་ཁ་ཅི་ཆོས་སྐོར་གནང་མཁན་ནི་ར་ནི་ཡེ་ཅིག་ཧ་ཅང་ཧ་ཅང་ཉན་མཁན་མ་ནོ་ང་དང་མན་པ་ནང་སེ་གོ་ཐེག་ཧ་སི་ཉན་ཉམ་ཞོ་ཉན་ཡག་སེ་ཨི་ཅི་ད་དཔེ་ཉན་ཅི་ཁ་ཡ་མ་ནམ་ད་བ་ཀྱིད་ཀ་ནང་པོར་ཅིག་ཧ་མོ་འོ་སེ་བི་ལྷ་ཞིག་ཉན་མ་ས་རང་ནི་ཡོང་མེད་ཐབས་ཤེས་ཟེར་མ་ནམ། རང་ཧ་མོ་སེ་བི་ད་ལྷ་ཞིག་ཉན་དོ་ཉན་ཡ་ཅིག་ཆང་ལ་ནས་ནས་ལོག་སོང་། ཅིག་ལི་ཟན་མི་སེ་མ་ནམ་མེ། ཨི་ཕྱིན་ད་རེད་ད། ད་ཐབས་ཤེས་ཅི་ནོམ་བུར་ཐབས་ཤེས་ཅི་སི་ཉན་ན་ད་ང་དང་མོན་གྱི་ཀན་ཀན་ང་དང་ནས་ཀྱི་ད་ཁྲི་རེ་ནོ་བླ་མ་པ་ཆེ་ནང་ནས་ནང་ནས་མེ་ཀ་ཏུ་ཨི་ནང་ཤེ་ག་ཡ་གུ་ཡ་ཉེ་དེ་ཉན། ང་དང་གི་མི་ལུས་རིན་པོ་ཆེ་དེ་ཐའོ་དམ་པའི་ལྷ་ཆོས་ཀྱི་ད་ལྟ་ཞལ་བཞུགས་ནས་བླ་མ་ནང་ཞལ་བཞུགས་ནས་ག་ཅི་ཨི་ཅི་ད་འཕྲོ་བརླག་མ་ནོ་དེ་ང་དང་སི་ཐབས་ཤེས་ཡག་པོ་བཟོ་ཅི་སྐད་ཐེམ་ནས་ག་ཤོང་། ངོ་ཅག་པོ་ད་ང་དང་ཆོས་མདོ་སྔགས་ང་དང་ཆོས་ག་པེ་ནས་མདོ་ཉེ་དེ་ནི་སྔགས་ཀྱི་སྣ་ཁ་ནས་ནོམ་བུར་ཨི་ཅག་པོ་ད་དུ་འུ་ཚུ་ཆོས་པ་ཚོ་གང་པོ་སྔགས་སྐོར་གྱིན་བུར་ད་མདོ་སྐོར་ནས་ཆེ་སྟོང་པ་ཉིད། ཆོས་ཡོངས་རྫོགས་གོ་ངོ་བོ་ཉིད་ཁོ་ན་འདྲ། ཆོས་གང་པོ་པེ་ནང་གཅིག་སྙིང་པོ་ཆེ་གཅིག་སྟོང་པ་ཉིད་ཀ་སངས་རྒྱས་སི་གཏན་ལ་ཕབ་པའི་གནང་བ་ནང་ཕྱིན་ལྟར་ད་སྟོང་པ་ཉིད་ཆོས་གང་པོ་སྙིང་པོ་ཆེ་སྟོང་པ་ཉིད་ཡིན་པར་ཕྱིན་ལྟར་སྟོང་པ་ཉིད་དོན་དག་གང་པོ་ད་སྟོང་ཉིད་ངོ་བོ་དེ་ཀ་གནང་བ་ནང་པར་ཕྱིན་ལྟར་སྟོང་པ་ཉིད་ཡིན་བཞིན་དུ། ཡིན་ནོ་གཅིག་དང་ཡིན་པར་ཕྱིན་ལྟར་དེ་དཔེར་ན། མེ་ཉེ་ཁ་ཅིག་ཏུ་ང་དང་སེ་དེའི་འཁོར་བོར་ལེའུ་འདི་འབར་བ་དེའི་སྟོང་དུ། ཨི་ཅེ་ད་དཔེར་ན། མཚེའུ་གཅིག་ག་ཅེ་ནེག་སམ་ང་དང་སེ་མཚེའུ་གཅིག་ཚེའི་འཁོར་ལོ་ཡིན་ན་མཚེའུ་ཚེའི་སྟོང་པོ་ཁམས་མེ་དམ་པའི་ཆེ་རང་ནོར་མེད། པེ་ཨིད་ངོ་ལ་དེ་པེ་ཚེའི་སྟོང་པོ་ཁམས་མ་ནམ་ཤིན་ཏེ་རེ་པེ་ནང་སེ་ལས་ཀ་ཡག་ཏེ་ཡོད་དེ་ཡོད་དེ་འདི་ནོར་མེད། པེ་ཆ་ཅན་དུ་ཧྲོད་ཉེ་ཁན་ཅིག་ང་དང་སེ་ཨེ་ཚེའི་དགོས་ན་ཧྲོད་ག་ཅེ་ནེག་ཧྲོད་སྟོང་པོ་ཁམས་མ་ནམ་ཤིན་ཏེ་རེ་ཨིད་གང་པོ་ཚོ་གུས་ཏེ་དུར་མེད། གུས་ཏེ་ཡུ་སི་མ་སི་ནམ་གྲུ་པེ་ཁྱིམ་ང་དང་ཁྱིམ་ལས་ནེ་ལུ་སུམ་ལུག་རྩེ་ནང་ལོ་ཚོ་གཅིག་པའི་ནམ་དུ་ང་པེ་ནེ་ཡི་འཁོར་གེ་ཏེ་དུམ་ཧྲོ་ཏེ། ཨི་ཅི་མི་སི་ཐབས་ཤེས་ཡ་ཡ་རླུང་བུར་ལ་ཀམ་ཡག་པོར་ཅིག་ཧྲོ་ཅིག་ནུས་པ་ཅིག་བི་ཐོག་ཚུར་ལོང་ཡག་སེ་ཅིག་འདི་ཡི་འཁོར་ཏེ་ཡུ་ཅིག་གི་ཅོས་ཏེ་དུམ་ཨི་དག་པོར་ཧྲོ་ཉེ་ཀན་ཅིག་ཅིག་ནུས་པ་ག་ཚན་འདི་ནེ་ང་དང་ངའི་མེ་ལོང་ཏེ་ཚེ་ཁོ་ནི་ཚེ་གཏོང་ཡིག་མ་ནམ་ངོ་ཅག་པོ་ད། པེ་ཡིག་ངོ་ཐོག་དེ་ཡ་ཡག་སེ་ཆོས་གང་པོ་སྙིང་པོ་མ་ནོ་སྟོང་པ་ཉིད་ཧྲོ་མ་སྟོང་ངོ་ཐོག་ཤིན་ཏུ་ཧྲོ་ཅིག་གི་བྱེད་ལས་ཡ་དམ་པ་བེག་སི་བི་ལས་ཀ་ཡ་དམ་ཧྲོ་སི་ཧྲོ་ལས་ཀ་ཡག་པོ་ཅིག་གི་ང་དང་མི་ཡེ་མི་ཤི་སུ་སོར་བྱ་ཡ་གཟུགས་ཏེ་དུམ་མེ་ངོ་ཐོག་དེ་ཡ་ཡག་སེ་ཨི་ད་ང་དང་སེ་ཧ་གོ་གོ་སོང་ཡག་པོ་ད་ ད་དོག་ནིང་ཆེ། འདི་ད་སྣང་ཉིད་གོ་ནོམ་པར་སྟོང་ཉིད་ཡིན་ཤོ་ཉེ་གོ་ཆེ་ལ་དེ་ནས་སྟོང་ཉིད་སི་ལས་ཀ་ག་ཚད་འདི་ཡག་དོ་ཡིན་ཡིད་པ་ཆེ་ཆེ་སེམས་པའི་སྣ་གོ་མ་ནོ། མ་གཅིག་རྟེན་འབྲེལ་ཉེ་ཡག་སེ་རྟེན་ཅིང་འབྲེལ་འབྱུང་ཙམ་ཉེ་ཡག་སྣང་ཉིད་གོ་ལ་དེ་ནས་ད་ཨི་ཞིག་དེ་རྒྱབ་ཁ་དཔེར་ན་སྟོང་ཉིད་ཡིན་བཞིན་འདུག་ཙེ་ཆེ་དེ་དཔེར་ན་དག་པའི་སྣང་བ་ཆེ་ཟེར་རོ་དོ་མ་དག་པ་སྣང་བ་ཆེ་ཟེར་རོ་དོ་ཡིད་པ་ཆེ་ད་སེམས་པའི་ཡ་སྣང་བ་མ་ནོ་དོག་ནས་ཆེ། དཔེར་ན་ཨི་དང་སི་བུམ་འགོག་མར་བཞུགས་པ་བསྟན་པ་ཁློག་རེད་ད། རབ་འབྱོར་སེམས་འདི་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ། ཉེ་བོ་སེམས་ཀྱི་ལ་དེ་ནས་སངས་རྒྱས་སི་སྣང་བ་མ་ནོ། འོ་རྒྱག་པར་ད་ཨི་ཅིག་དངོས་གནས་དྲང་གནས་ད་ང་དང་ཤེས། དེ་སེམས་ནི་ཉམས་ལེན་ན་ཡག་སེ་དེར་ཆ་མ་ནོ་རྒྱ་ཐེམ་དེ་ཀ་འཁོར་མ་རིག་པའི་གནས་ཀ་ནང་ཞིག་ཉམས་ལེན་ན་ཡག་ཅེ་ཅེ་གསང་བ་སྔགས་ཆོས་ནས་ཅེ་སྣང་ཉིད་མ་ནོ། འོ་རྒྱག་པར་ད་གསང་བ་སྔགས་ད་ནས་ཅེ་ད་ཉམས་ལེན་ནས་ཅེ་ད་ཐུན་མོང་མ་ཡིན་པ་ད་དཔེར་ན། བར་དོ་ནས་ཅེ་ཡིན་ཏེ་ད་ང་དང་ཤེས་ཚོར་བ་བསམ་བློ་འདི་རོ་ཨི་ཅེ་དཀའ་ངལ་འདི་ར་སོ་ཡིན་ན་ཨི་དཀའ་ངལ་ཅིག་སེལ་ཐབས་ཅིག་ད་ག་ཡ་གོ་སོ་ཡིན། འོ་ཚོ་ད་སེལ་བའི་སྣང་ཉིད་མ་ནོ། ད་ཡོངས་ས་སེལ་བས་ན་ད་ལྟ་འོ་ཚོ་རིགས་དྲུག་གི་མངལ་སྒོ་བཀག་སྟེ་ཉག་པོ་འགྲོ་བ་རིགས་དྲུག་ག་ཅིག་སྐྱེ་གོ་ནས་མངལ་ཨི་ཅེ་ཨ་མ་མངལ་ནས་ཅེ་མི་དེ་གོ་ཡ་ཡ་བཀག་སྟེ་ཡུག་ཅིག་ད་ཐབས་ཤེས་དེ་ང་དང་སེ་ཡག་གོ་སོ་ཨི་ག་ཡ་ཡ་ཡེ་ཤེས་བཞི་སྦྱོར་གྱི་དོན་རྟོགས་ནས་ཉེ་ད་ཡེ་ཤེས་བཞི་སྦྱོར་གོ་རང་རང་། འོ་ལམ་གྱིས་ཀྱི་འོ་དེ་ཧྲང་རང་གྱིས་ཀྱི་ཀ་ནེག་སེ་རྡོ་རྗེ་སེམས་དཔའི་ཁོང་གསེང་གི་ལམ་ལ་སངས་རྒྱས་པར་འགྱུར་རོ་ཉེ་ཨི་རྒྱག་པོ་ད་ཏའོ་ཏའོ་འཇིག་རྟེན་ཁམས་མ་སྐྱེ་བོ་ལོང་མོ་འོ་སུ་ཡ་ཡག་སེ་ཡར་སངས་རྒྱས་ཞིང་ཁམས་ཀྱི་ཨི་འོ་ཆེ་ད་ད་ཡག་སེ་ཨི་ཐིར་ཁོ་ཡ་ཡག་གི་ལ་ཉེ་འོ་མ་ཨི་ཆེན་པོ་ཡང་དེ་ལྟར་དུ་ཞི་བ་ལ། གསལ་པོར་ངོ་སྤྲོད་པས་ཤས་ཆེ་བ་གཅིག་ངོ་འཕྲོད་དེ་གྲོལ་བ་མང་དུ་བྱུང་བ་ཉིད་མ་ཚང་ངོ་ཐོག་དེ་ད་ཞི་བ་སྐོར་ད་ལྟ་ཞུ་སུ་བ་ཚོ་དེ། ད་འཁོར་བ་ནས་གྲོལ་ཡག་སེ་གི་ཡུ་མང་རེ་རེ་ཡིན་ཉེ། ཐ་མའི་ཡང་ཐ་མ། ཐ་མའི་ཡང་ཐ། མི་ཡུལ་དུ་ཆོས་ཀྱི་བག་ཆགས་ཡེ་ནས་མེད་པའི་སྡིག་ཅན་དང་ཉེ། ད་མིག་ཐ་མག་ནས་ཐ་མ། མི་ཡུལ་ནས་ང་ཆོས་བག་ཆགས། ཁྱོད་ནས་མོ་ནོ། ཅི་སྡིག་ཅན་ནིང་། ཅིག་དམ་ཉམས་ཉེ་ནི་ད་དམ་ཚིག་ཉམས་པ་བླ་མ་ནང་བཞིན་དབང་ཞུས་ཞུ་བྱས་བྱས་ཁ་ཐོང་ཅིག་ཟི་མི་ཐོ་ཐོ་དེ་ཁན་སྡོམ་པོ་མོ་ནོ། ཟི་མི་ཐོ་དེ་ཁན་པ་ཅིང་ག་ཞིག་ལས་ཀྱི་འཁྲུལ་ནས་ཨིད་པ་ཆེ་ཆེ་ད་མ་གོ་བཤད་ནི་ཡེ་སེམས་ནང་ཆ་ཧ་ཅང་མི་བདེ་དུ། ཨི་ཉན་ཏེ་མ་ཉན་མོ་དེ་བི་ན་ཨི་ཅིག་དམ་ཉམས་གྲིབ་ཉེ་དུ་མེ། ཨི་གྲིབ་ཅིག་གི་ཡ་ཡག་སེ་ཅིག་སེབ་ཀྱི་མོ་ནོ་དེ་ཤོང་ག་ཡིན་མོ་གོ་སོ་དེ་ཡག་གོ་སོ་ར་ནི་དེར་ཆ་མོ་ནོ་སེབ་དྲ་རྒྱ་བི་ཡག་ག་ནོ་གོ་སོ་དངོས་གནས་དྲང་ནས་ཆོས་དོན་དག་དེ་བཤད་དེ་ཅིག་རང་ཤེས་ཡིན་ན་ཕན་ཐོགས་གོ་མི་ཤེས་ཕན་ཐོགས་གོ་ཡིན་དེ་ནི་ཡག་ཉན་ནས་ཨི་གྲིབ་ཅིག་གི་ཡ་ཡག་ག་ཡ་བེག་ནེ་ལབ་ནི་ང་ཚོ་མི་བདེ་དུ། ཨི་ཀི་ལས་ཀྱི་འཁྲུལ་ནས་ཉེ་ཡ། ཨི་ཅིག་སེམས་ཀྱི་འཁྲུལ་གི་ཡག་སེ་ངོ་སྤྲོད་ཀྱང་མི་འཕྲོད་པར་མར་ལ་འཁྱམས་དོང་བས་ཉེ། ད་ཅིག་ངོ་སྤྲོད་ཡག་ནི་ཡེ། ད་ནུ་ཡེ་ཅིག་ངོ་སྤྲོད་མ་དེ་ཡོད་ཡ་ཡག་སེ་ཁོ་ལོག་ནས་ཅིག་མར་མར་འཁྱམས་འོང་ཡིན་པོར་ཉེ། ཞག་བདུན་པ་ལ་དག་པ་མཁའ་སྤྱོད་ཀྱི་ཞིང་ནས་རིག་འཛིན་གྱི་ལྷ་ཚོགས་རྣམས་བསུ་བ་ལ་འོང་བས་ཉེ། ད་ཅིག་ད་བདུན་འདི་གི་ཡ་ཆེ་ཡིན་པོར་བདུན་ཚིགས་བདུན་ཚིགས་དང་བཅས། ད་ཨི་ཅེ་རིག་འཛིན་གྱི་ལྷ་ཚོགས། ད་རིག་འཛིན་གྱི་ལྷ་ཚོགས་པ་ཅིག་གང་པོ་བསུ་བ་ལ་ངོ་ཉུང་ང་ད་ཅིག་ནི་མེད་ད་རྐྱེན་ཕེབས་རྐྱེན་པོར་ཉེ། དེའི་དུས་སུ་ཉོན་མོངས་པ་གཏི་མུག་ལས་གྲུབ་པའི་དུད་འགྲོའི་འོད་ལམ་གྱིས་བསུ་བ་ལ་འོང་ཨི་དམ་པ་ཆེ་ད། ཉོན་མོངས་པ་གཏི་མུག་ཅིག་གིས་ད་དུད་འགྲོ་ག་སྐྱེར་རྒྱུ་ཉེ་ག་དམ་ནོ་མེ། ཨི་ཅིག་རང་རང་ཅིག་ཏེ་དེ་དམ་པ་ཆེ་ངོ་ཡིམ་ཞོ་ཉེ། དེའི་དུས་སུ་རང་ངོ་སྤྲོད་པ་ནི་ཉེ། ད་ཨི་ཅིག་དུས་སུ་བཅད་དེ་ངོ་སྤྲོད་ཡ་ཉེ། ཚེ་འདས་ཀྱི་མིང་ནས་བོས་ལ་འདི་སྐད་དོ། ཀྱེ་རིགས་ཀྱི་བུ་མ་ཡེངས་པར་ཉོན་ཅིག་ལི་བའི་ཉན་ན། ཞག་བདུན་པ་ལ་བག་ཆགས་དབྱིངས་སུ་དག་པའི་འོད་ལྔ། ཁྲ་བོ་འཆར་དུ་འོང་ངོ་ཉེ། ཨི་ཅི་ད། འོ་སྣ་ཁ་ལེ་ངེ་ནིང་ཨི་ཅི་ཁ་ར་པོ་ཁོར་པོ་ཡ་ཡག་སེ། ད་ལྟ་དཔེར་ན་པླང་ཟེར་ངོ་ད་པླང་ཟེར་ཆེ་ད་འོ་སྣ་ཁ་སྣ་ཁ་གཡོར་གྱི་ནོ་མེ་པླང་ལིའུ་ཡ་ཨི་དང་སེ་ཡ་ང་རང་ཡ་དེ་ནས་ཅིག་གི་ཉིམ། དེའི་དུས་སུ་མཁའ་སྤྱོད་ཀྱི་ཞིང་ཁམས་སུ་ཉེ། ད་ཨི་ཅི་མཁའ་སྤྱོད་ཞིང་ཁམས་ནས་རིག་འཛིན་གྱི་ལྷ་ཚོགས་བསུ་བ་ལ་འོང་སྟེ་ཉེ། ད་ཀྱེ་དུད་འགྲོ་དེ་ག་ཡ་ཆེ་ཡིན་ཅོ། བྱ་དང་འོད་དུ་འཐིབས་པའི་དབུས་སུ་ཉེ། ད་ཅེ་གཉའ་ཐོག་གཉའ་རེད་གོར་གོར་ཡ་ང་དང་པླང་ཀ་ཀ་གཉའ་ཐོག་ངོ་ཐོག་ཡ་ཡག་སེ། རིག་འཛིན་གྱི་ལྷ་ཚོགས་པ་ཅིག་ཕེབས་ཀྱིན་པར་ཉེ་མཁའ་སྤྱོད་ཞིང་ཁམས་ཁུ། རྣམ་པར་སྨིན་པའི་རིག་འཛིན་བླ་ན་མེད་པ་པདྨ་གར་གྱི་དབང་ཕྱུག་ཉེ། ད་རྣམ་པར་སྨིན་པའི་རིག་འཛིན་ཉེ་རིག་འཛིན་བཞི་ནི་ཉེ་ནོམ་པར། རིག་འཛིན་བཞི། པདྨ་གར་གྱི་དབང་ཕྱུག་ཉེ་པོ་མཚན། ཨི་དང་ད་བཟོ་ལྟ་ནི་གང་པོ་ང་དང་གུ་རུ་རིན་པོ་ཆེ་ཨུ་རྒྱན་གུ་རུ་རིན་པོ་ཆེ་ངོ་དང་ནམ་དབུ་ཞྭ་ནང་ཡེ་ཡིག་ད་ཞེས་ཡིན་ནམ་རིག་འཛིན་ཉེ་ཁོལ་ད་ལྟ་ཨུ་རྒྱན་གུ་རུ་རིན་པོ་ཆེ་དབུ་ཞྭ་དབུ་གཟུགས་ཀྱི་པདྨ་མཐོང་གྲོལ་མ་ནོ་པེ་སི་ལ་གོད་གོ་མ་ནོ་ཅི་དེ་ངར་ཤི་དེ་རུ་དུ་མེད་དེ་ག་ཨིད་པ་ཅི་གང་པོ་ད་རིག་འཛིན་ཅི་བྱ་བ་ཆེན་པོར་མ་ཚ་ངོ་དང་རིག་འཛིན་ལྷ་ཚོགས་པ་ཅི་དབུ་ཞྭ་ཨིད་པ་ཆེ་དུ་འབུར། པདྨ་གར་གྱི་དབང་ཕྱུག་ཉེ་བོ་ཞེས་བྱ་བ། སྐུ་མདོག་འོད་ལྔའི་མདངས་དང་ལྡན་པ་ཉེ། ཡུམ་མཁའ་འགྲོ་མ་དམར་མོ་སྐུ་ལ་འཁྲིལ་བ། གྲི་གུག་དང་ཐོད་ར་འཛིན་ཅིང་ཉེ། ད་ཡིན་ཅི་ཡུམ་པ་ཅིག་གང་པོ་ད་མཁའ་སྤྱོད་མ་པ་ཅིག་མཁའ་སྤྱོད་རྣལ་འབྱོར་མ་མཁའ་འགྲོ་མ་པ་ནང་ཡིན་པོར། ཡུམ་མཁའ་འགྲོ་མ་དམར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཐོད་ར་འཛིན་ཅིང་། ལྟ་སྟངས་ཀྱི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཅིག་ཆར་དུ་འོང་ངོ་ཉེ། ད་ཡིན་ཅི་པའི་ནམ་དུ་ང་པའི་ཡིན་ཅི་དབུ་ཞྭ་བཞེས་ཤིག་འཆམ་བྲོ། གཅིག་ཡུམ་ཕྱི་ནང་ཟེར་ཡ་གཅིག་རིབ་ཌ་མ་རུ་ནིང་ཨུམ་དེ་ཞེ་ནོ་ནི་གྲི་གུག་ཐོད་ཁྲག་ཆ་ག་ནམ་ཡ་གཅིག་སྟངས་སྟབས་ཉེ་ནས་གཅིག་པའི་ཕྱག་རྒྱ་ཡ་གར་ཡ་ཡག་སི་འཆམ་འབྲོག་སྟོན་འབྲོག་སྟོན་ཡ་ཡག་སི་གཅིག་ཕེབས་ཀྱིན་བོར་ཉེ། དཀྱིལ་འཁོར་འདིའི་ཤར་ནས་ད་དཀྱིལ་འཁོར་གཅིག་ཤར་ཕྱོགས་གཅིག་གོ་ས་ལ་གནས་པའི་རིག་འཛིན་ཞེས་བྱ་བ་ཉེ། ས་ལ་གནས་པའི་རིག་འཛིན་ཉེ། པདྨ་གར་གྱི་དབང་ཕྱུག་ས་ལ་གནས་པའི་རིག་འཛིན་ཉེ། ཞེས་བྱ་བ། པདྨ་གར་གྱི་དབང་ཕྱུག་ཉོ་ད་ནག་རིག་འཛིན་རྗེས་ཀྱི་མ་ད་དུ་ས་ལ་གནས་པའི་རིག་འཛིན་ཞེས་བྱ་བ། སྐུ་མདོག་དཀར་ཞིང་འཛུམ་པའི་མདངས་དང་ལྡན་པ་གཅིག་པའི་དགྱེས་འཛུམ་འཛུམ་ཡག་ཡུམ་མཁའ་འགྲོ་དཀར་མོ་སྐུ་ལ་འཁྲིལ་ཞིང་གྲི་གུག་དང་ཆོས་གྲགས་ཀྱི་གར་མཛད་ཅིང་ཉེ། ལྟ་སྟངས་ཀྱི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཅིག་ཆར་དུ་འོང་གི་པའི་ནམ་ནུང་བ་འཆམ་འབྲོག་སྟོན་འབྲོག་སྟོན་འོང་ཡིན་བོར་ཉེ། དཀྱིལ་འཁོར་འདིའི་ལྷོ་ནས་ཚེ་ལ་དབང་བའི་རིག་འཛིན་ཉེ། ད་ཅིག་ཚེ་ལ་དབང་བའི་རིག་འཛིན་ཉེ། ཞེས་བྱ་བ། སྐུ་མདོག་སེར་ཞིང་མཛེས་པའི་དཔེ་བྱད་དང་ལྡན་པ་སྐུ་མདོག་སེར་པའི་ལྷོ་ཕྱོགས་གཅིག་ཡུམ་མཁའ་འགྲོ་མ་སེར་མོ་སྐུ་ལ་འཁྲིལ་བ་གྲི་གུག་དང་ཆོས་གྲགས་ཀྱི་གར་མཛད་ཅིང་། ལྟ་སྟངས་ཀྱི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཅིག་ད་སྐུ་མདོག་སེར་པའི་ཡག་པོ་དེ་རིག་འཛིན་དེ་ཚེ་ལ་དབང་བའི་རིག་འཛིན་ཉེ་བོ་ཅིག་གཅིག་པུ་དེ་འཆམ་འབྲོག་སྟོན་འབྲོག་སྟོན་ཕེབས་ཡིན་བོར། དཀྱིལ་འཁོར་འདིའི་ནུབ་ན་ཕྱག་རྒྱ་ཆེན་པོའི་རིག་འཛིན་ཞེས་བྱ་བ། ནུབ་ཕྱོགས་གཅིག་དེ་ཕྱག་རྒྱ་ཆེན་པོའི་རིག་འཛིན་ཉེ་བོ་ཅིག་སྐུ་མདོག་དམར་ཞིང་འཛུམ་པའི་མདངས་ལྡན་པ་སྐུ་མདོག་ལེའུ་ཡག་པོ། འཛུམ་པའི་མདངས་དང་ལྡན་པ་ཞལ་ནང་དགྱེས་འཛུམ་འཛུམ་ཡ། ཡུམ་མཁའ་འགྲོ་མ་དམར་མོ་སྐུ་ལ་འཁྲིལ་བ་ཉེ། ཡུམ་ཅི་སྟེ་མཁའ་འགྲོ་མ། སྐུ་མདོག་ལེའུ་ཡག་པོ་དེ། གྲི་གུག་དང་ཆོས་གྲགས་ཀྱི་གར་མཛད་ཅིང་། སྟངས་སྟབས་ཀྱི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཅིག་ཆར་དུ་འོང་སྟེ་ནམ་དུ་ང་འཆམ་འབྲོག་སྟོན་འབྲོག་སྟོན་ཡ་ཡག་སེ་ཕེབས་ཀྱིན་བོར་ཉེ། དཀྱིལ་འཁོར་འདིའི་བྱང་ནས་ལྷུན་གྱིས་གྲུབ་པའི་རིག་འཛིན་ཉེ། ད་བྱང་ཕྱོགས་གཅིག་པུ་ལྷུན་གྱིས་གྲུབ་པའི་རིག་འཛིན། སྐུ་མདོག་ལྗང་ཞིང་ཞལ་ཁྲོ་འཛུམ་དང་ལྡན་པ་ཉེ། ཞལ་ད་ཨི་ཙིག་དེ་ཧ་ལམ་དེ་ཁྲོ་བོ་ལོ་ཉེ་བྱང་ཕྱོགས་ཀྱི་གཟུགས་པོ་བས། ཡུམ་མཁའ་འགྲོ་མ་ལྗང་གུ་སྐུ་ལ་འཁྲིལ་བ། གྲི་གུག་དང་ཆོས་གྲགས་འཛིན་པའི་གར་སྟབས་གར་མཛད་ཅིང་། ལྟ་སྟངས་ཀྱི་ཕྱག་རྒྱ་ནམ་མཁའ་ལ་མཛད་པ་ཅིག་ཆར་དུ་འོང་བ་ཨི་རྗེས་དེ། ནམ་དུ་ང་འབྲོག་སྟོན་འབྲོག་སྟོན་ཕེབས་ཀྱིན་བོར་ཉེ་སྐུ་མདོག་ལྗང་གུ་ལོ་ཉེ། རིག་འཛིན་དེ་རྣམས་ཀྱི་རོལ་དུ་མཁའ་འགྲོ་མའི་ཚོགས་དཔག་ཏུ་མེད་པ་དང་། རྡུལ་ཕྲན་བརྒྱད་ཀྱི་མཁའ་འགྲོ། རིགས་བཞིའི་མཁའ་འགྲོ། གནས་གསུམ་གྱི་མཁའ་འགྲོ། གནས་བཅུའི་མཁའ་འགྲོ། ཡུལ་24་མཁའ་འགྲོ་རྣམས་དང་། དཔའ་བོ་དང་དཔའ་མོ་དང་གིང་དང་ཆོས་སྐྱོང་གི་སྲུང་མ་དང་བཅས་པ་ཐམས་ཅད། ད་ཡི་ཅེ་རིག་འཛིན་ཨི་ཅི་པ་ཅིག་གོ་མཐའ་སྐོར་ཆེ། གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ། དུར་ཁྲོད་ཁ་གནས་མཁན་མཁའ་འགྲོ་མ་ནང་ནིང་གཅིག་རིགས་བཞིའི་མཁའ་འགྲོ། གནས་གསུམ་མཁའ་འགྲོ། གཅིག་གནས་གཅིག་ག་བཞུགས་མཁན་གནས་བཅུ་ག་མཁའ་འགྲོ། ཡུལ་24་ག་བཞུགས་མཁན་མཁའ་འགྲོ་མ། ད་ལྟ་ང་དང་དཔེར་ན་ཡུམ་ཆེན་རྡོ་རྗེ་རྣལ་འབྱོར་མ་ནིང་རྡོ་རྗེ་ཕག་མོ་ལ་སོགས་པ་ད་ང་དང་སེ་གང་པོ་མཁའ་སྤྱོད་ཞིང་ང་མ་བཞུགས་གོ་ན་འུ་ཉེ་དེར་མེ་ཨིད་པ་ཅི་ཏིམ་བུར། ཨིད་པ་ཅི་ད་དཔའ་བོ་དཔའ་མོ། གཅིག་ཨི་དམ་པ་ཅི་གིང་ཉེ་ནི་ད་འཁོར་ཡིན་བུར། ཨི་དམ་པ་ཅི་གཅིག་ཡེ་ཤེས་ཀྱི་སྲུང་མ། ཆོས་སྐྱོང་སྲུང་མ་དང་ཡོངས་སུ་ཐམས་ཅད་རུས་པའི་རྒྱན་དྲུག་ཉེ་གཅིག་ལུས་པོ། རྒྱན་ཆ་ཕྱི་ནང་ཡི་ད་རུས་པ་རྒྱན་ཆ་ཨ་ཡི་ནོ་ནི་གཅིག་རྔ་དང་རྐང་དུང་ཉེ་དར་ཆེ་རྐང་གླིང་བུ། གཅིག་ཐོད་རྔ་ཉེ་པོ་ཐོད་པག་ཌ་མ་རུ། ཞིང་པགས་ཀྱི་རྒྱལ་མཚན་དང་ཉེ། ཞིང་པགས་ཉེ་ནས་ང་དང་མིག་ཕེ་ཁུ་ཕ་ཞུ་རུ་ཡོང་། ཞིང་པགས་ཀྱི་རྒྱལ་མཚན་དང་ཨི་རྒྱལ་མཚན་ངོ་ཐོག་ཡ་ཡག་སེ་ཕ་ཡི་ཤོར། མི་པགས་ཀྱི་བླ་བྲེ་དང་མིག་ཕེ་པོ་ཁུ་དེ་ག་བླ་བྲེ་ཡ་ཡ། བླ་བྲེ་ཉེ་རུ་ཅི་ཉེ་དུ་མེ། སྐྱེ་སྟོང་ཟེར་ཁུ་བོ་ཞིག་བླ་བྲེ། མི་པགས་ཀྱི་འཕན། ཨེ་དོ་ནི་ཕ་ཡི་ཤོར་རུ་རྒྱལ་མཚན་ཡ། རྒྱལ་མཚན་ཉེ་ན་ད་མི་ཕེ་ཏུ་ལུ་མུ་ཤོ་སོ་ཞེས་ཉེ་དུ། མི་པགས་ཀྱི་འཕན། འཕན་ཉེ་ནི་ད་གང་ལེབ་དང་ཤོ་སོ་ཆེན་པོ། མི་ཟུར་གྱི་མདུད་པ་ཉེ་པོར་ཅི་མིག་མི་ཏོ་ཏོ་ཏེག་སེ་མིག་ད་ཤག་ཤི་ནེ་མོ་མདུད་པ། སང་ཞོ་ཏོ་ཏོ་རྩ་ཅི་ད་ཨ་ཡ་ཡ་དང་པོ། རོལ་མོའི་བྱེ་བྲག་དཔག་ཏུ་མེད་པ་དང་བཅས་ཏེ་ཉེ་ད་རོལ་མོ་སྒྲ་སྙན་ཡིན་པོར་ཅིག་གཡེར་གོ་ཡིན་པོར་ཅིག་ད་བུ་ཅི་སི་ཉེ་ལ་སོགས་པ་པའི་བར་བིར་ཐོང་ཡ་ཡག་སེ་ཆེགས། ང་དང་ད་ག་བླ་མ་ནང་ཕེབས་པར་ཞིག་བར་བིར་ཐོང་གསུམ་དེ་ན་ཡ་དེར་ག་སེ་ཕྲེང་ཡ་ཨ་ཤོང་གོ་སུ་ལོ་དུ་མེ་ངོ་ངོ་དོ་ཡ་ཡ། འཇིག་རྟེན་གྱི་ཁམས་ཐམས་ཅད་ཁེངས་པ་ཤིག་ཤིག་ཉེ་པེ་པེ་འཛམ་བུ་གླིང་གང་བདེ་མེ་པེ་ཟང་ངེ་ཟིང་ཡ་ཡ། ཡོམ་ཡོམ་གུར་གུར་དུ་འོང་བ་གི་པེ་ཡ་མ་ཡོམ་ཡ་ཡ། རོལ་མོའི་སྒྲ་ཐམས་ཅད་ཀྱང་སྒོ་འགས་པ་ཙམ་ལྡིར་འོང་བ་ཉེ། རོལ་མོ་ཉན་ནས་ད་ང་དང་སི་ད་བུ་ཆི་འདི་ཆེ་པོ་ཨིད་ཀྱི་རྔ་བ་ཆིག་གི་རང་པས་ཅི་ང་དང་ཀེག་ཏོང་ནང་པས་ཆར་གི་ས་སར་ཡག་གོ་གི་རབ་འདི་ངོ་ཡིན་བོར་ཉེ། གར་སྣ་ཚོགས་བྱེད་ཅིང་དམ་ཚིག་ཅན་རྣམས་ཀྱིས་བསུ་བ་ལ་འོང་ཉེ། ད་ནམ་རྒྱུན་ཆེ་ང་དང་ངོ་ཚོ་ཆོས་ཀྱི་ཉམས་ལེན་ཡག་ཁན་ནིང་ཅིག་ཆོས་ཀ་དད་པའི་ཡག་ཁན་ཅིག་གི་དམ་ཚིག་གཙང་མ་ཉེ་ཁན་པ་ཆི་ནང་ཞིག་གང་པོ་ཞིག་ཅིག་རྒན་ཕོང་ཡིན་བོར་ཉེ། དམ་ཉམས་རྣམས་ལ་ཆད་པ་བཅད་དུ་འོང་ཉེ། ད་དམ་ཚིག་མིན་ངན་དམ་ཉམས་འདི་ནང་ཞིག་ཅ་ཆད་པའི་ཐོང་ཐོང་ཡིན་བོར་ཉེ། ཀྱེ་རིགས་ཀྱི་བུ། བག་ཆགས་དབྱིངས་སུ་དག་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཁ་དོག་ལྔ་དང་ལྡན་པ་ཉིད། ད་ཡིད་ཀྱི་ལྷན་ཅིག་སྐྱེས་པ་ཉིད་ནས་ད་ད་ན་མ་ཟི་ཐི་རང་ཡིན་སེམས་བག་ཆགས་ཅི། ད་བག་ཆགས་རང་ཁྱོན་ནས་མ་ནོ་ཤོང་ཀའི་བུར་ད་ཨུད་པ་སུ་སྟེ་ཞེས་དང་པོར་ཡེ་ཤེས་ཁ་དོག་ལྔ་དང་ལྡན་པ། ཡེ་ཤེས་སྣ་ཁ་ལས་ངན་ཀ་ཡ་ཚོན་སྐུད་དྲིལ་མ་ལྟ་བུ་ཉེ། དཔེར་ན་ལེའུ་ངོ་བོ་སྣ་ཁ་སྣ་ཁ་ཡ་ཡ། ཁྲ་ཤིག་ཤིག་པ་ཡིད་པའི་འོད་ཟེར་ཅིག་ཅིག་དེར་ཆ་མ་ནོ་པའི་ཁ་ར་པོ་ཁོ་ར་པོ་སྣ་ཁ་སྣ་ཁ་ཡ་ནོ་བོ་ནི། མེར་མེར་བ་འཁྱམ་འཁྱམ་པ། གཅིག་གསལ་ལ་དྭངས་པ་བཀྲག་ལ་ཉམ་ང་བ་གཅིག་ནི། ད་ངོ་ཐོག་ཅིག་འོད་ཟེར་ཡ་ཡག་སེ་རིག་འཛིན་གྱི་གཙོ་བོའི་ལྔའི་ཐུགས་ཀ་ནས་ཁྱེད་རང་གི་ཐད་སྙིང་གར་མིག་གིས་མི་བཟོད་པ་ཙམ་ལ་སོང་ན་ཨི་ནང་སྙིང་ང་ད་ལྟ་ཡག་སེ་པས་སྨན་ལོང་སེ་གཏེར་རང་མ་ནས་སོང་དེ་ནི་འོ་ཏོ་ཡ་འོ་སྙོམས་པོ་རུ་ཉེ། དེ་དང་མཉམ་དུ་དུད་འགྲོའི་འོད་ལྗང་ཁུ་བཀྲག་མེད་ཅིག་ཀྱང་ཡེ་ཤེས་ཀྱི་འོད་དང་མཉམ་དུ་ཤར་ནས་འོང་། ཨི་དམ་པ་ཞིག་དེ་དུད་འགྲོ་ཁ་ཁྲི་འཁོར་ཡུག་གུ། སེམས་ཅན་ན་སྐྱེ་བ་ལོང་ཡུག་དུད་འགྲོ་ཁ་དང་ད་ལྟ་རི་དྭགས་ནི་འུམ་དེ་སེམས་ཅན་ལ་སོགས་པ་ནོར་སེམས་ཅན་ཁ་སྐྱེ་བ་ལོང་ཡུག་འུམ་དེ་ཉེན་ཁ་ནམ་བོར་ཉེ། ཨི་ཅིག་ད་འོད་དེ་འོང་ཡིན་བོར་ཉེ། ཨི་ཅིག་ད་འོད་ཅེས་ལྗང་གུ་དེ་འོང་ཡིན། དེའི་དུས་སུ་ཁྱེད་བག་ཆགས་འཁྲུལ་པའི་དབང་གིས་འོད་ཁ་དོག་ལྔ་ལྡན་འདི་ལ་སྐྲག་ཅིང་བྲོས་ནས་ད་འོད་སྣ་ཁ་ལས་ངན་ག་དམ་པ་ནམ་ཞིག་ཅེས་ལ་རྒྱ་སྐྱེ་གི་ཡིན། དུད་འགྲོའི་འོད་བཀྲག་མེད་འདི་ལ་ཆགས་སུ་འོང་བས་ཡིན། ད་དུད་འགྲོའི་འོད། དེར་ཆགས་མ་ནོ་འོད་མ་ནོ་ཆེ་ཆེ་ཅིག་སེམས་ཆགས། དེའི་རྩ་ན་ཁྱོད་འོད་ཁ་དོག་ལྔ་ལྡན་བཀྲག་དང་བཅས་ལ་མ་འཇིགས་ཤིག་ཉེ། འོད་ཁ་དོག་སྣ་ཁ་སྣ་ཁ་ནོ་ཆེ་ཆེ་པླ་མ་སྐྱ་བོ་ཡ་ཡག་སེ་རང་འོད་ཡིན་པོར་བསམ་ཡང་ངོ་ཤེས་ས་ཉེ། འོད་ཀྱི་ནང་ཐམས་ཅད་ཆོས་ཀྱི་རང་སྒྲ་6000་དུས་གཅིག་ལ་ལྡིར་བ་ཙམ་ཡོད་དོ་ཉེ། ད་འོད་ནང་ཆེ་ཆོས་སྒྲ་པའི་བར་བིར་མཐོང་བའི་ཅིག་བུ་སྟོང་ཕྲག་དེ་དུས་ཐིག་ག་ལྡིར་རོ་ངོ་དོ་ཨེ་ནོམ་ཤོ་ཉེ། སྒྲ་བསྒྲགས་ལ་ལྡིར་ཆེ་བའམ་ཉེ། ངའོ་ཐེམ། གཅིག་གོ། འུར་སྒྲ་སོ་སྒྲ། ཉེ་པོར་གཅིག་དར་ཆ་མ་ནོ་པའི་འུར་ཐེམ་སོ་སྐྱུག་ངོ་དོ་པའི་གཅིག་ངའོ་ཐེམ་མི་བ་གི་རེས། ཀི་སོ་ཡ་འོ་ང་དང་ཀ་ཨ་དམ་ཆ་ཡ་འོ་ངོ་དོ་ཡ་བ་ཡ་གི་རེས་སོ་ཡ་ནམ་བོར་ཉེ། སྐྲག་དངངས་དྲག་པོ་དང་བཅས་ནས་བྱུང་བ་ཡིན། དར་ཆ་མ་ནོ་པླ་རྒྱག་གོ་ཡ་ནམ་བོར་ཉེ། དེ་ལ་མ་འཇིགས་ཤིག་པླ་མ་རྒྱག་ག་ཉེ། མ་བྲོས་ཤིག་ཀྱིས་མ་གེ་ལ། ཁྱེད་རང་གི་རང་སྣང་རིག་པའི་རང་དུ་རང་ངོ་ངོ་ཤེས་པར་གྱིས་ཤིག་ཉེ། ད་ཅི་ང་རང་ཨུ་ཏྱ་ང་རང་སེམས་སི་ཡ་ཡ་གཏོང་ནམ་བོར་བསམ་ཡ། དུད་འགྲོའི་འོད་ལྗང་ཁུ་བཀྲག་མེད་དེ་ལ་མ་ཆགས་ཤིག་ཉེ། ད་དུད་འགྲོ་ག་སྐྱེ་རྒྱུ་གོ་འོད་ལྗང་ཁུ་ཆེ་ཆེ་སེམས་མ་ཆགས་གོ་ཡ། ཡ་ཨི་ཅེ་ཆགས་ན་སེམས་ཆགས་ན་གཅིག་གཏི་མུག་དུད་འགྲོའི་ལུས་ལོང་ཡག་སེ་གླེན་པ། གླེན་པ་ད་གླེན་པ་ཉིད་ནི་གཅིག་ཟི་ཤད་ནི་ཡེ། དུད་འགྲོ་ནང་ཞིག་ད་ཨུ་ལེམ་ནོམ་ཤོ་ཨི་ནང་ཞིག་ཁྱོ་ཨི་ནང་སྐྱིད་འགྲོ་ཡིན་ཤོ་ཉེ་ཁོ་ཤད་ནི་གཅིག་ཟི་ཀ་ཀན་པུ་ཀ་མོ་ནོ་མེ་དུད་འགྲོ་སེ་ཨི་ཅེ་གླེན་པ་ཉིད་དུ། ལྐུགས་པ་ཉིད་ནི་ད་གླེན་ལྐུགས་ཉིད་ལྐུགས་པ་ཉིད་ནི་ཁ་ཕེར་གྱི་མོ་ནོ་ཞིག་ལྐུགས་པ་ཉིད་དུ་མེ་པོ་ཅིག་ཀ་གླེན་ལྐུགས་ཉིད་ན་ག་ནེ་ནུ། བཀོལ་སྤྱོད་ཀྱི་སྡུག་བསྔལ་ཉིད་ན་མི་སྣང་སེ་གཡོ་བསྐུལ། ནམ་སེ་ཉིན་མ་ན་གཡོ་བསྐུལ་འོ་མ་དེ་ཡིན་ནི་ཡ་ཅིག་ད་ཁོག་པ་ནང་ནོ་དེ་གང་ནེབ་ཏིང་ནེབ་ཏིང་ཤེར་ཅིག་འོ་མ་ཆི་དེ་ཕོ་རོ་ཁོ་རང་གི་ད་བུབ་ཆི་ན་ཤེར་རང་བྲིས་ཡུག་སེ་མ་ནོ་མེ། འོ་མ་དེ་ཕོར་ཅིག་གང་ཅེ་མི་སྣང་སེ་གཡོ་བསྐུལ་སྡུག་མཐོང་སྡུག་བསྔལ་ཨུམ་ཏིན་ཐི་ཡ་ཡག་སེ་ཅིག་ལིའུ་གོག་ཅིན་ད་ཡེ་བ་ཁྱེར་མ་གན་ཉིན་པོར་དུད་འགྲོ་བས་ཨུམ་ཏིན་ཡ་ཡག་སེ་སྡུག་བསྔལ་མཐའ་ལས་འདས་པ་ཉེ་སྡུག་བསྔལ་གང་ག་སི་ཀ་མ་ནམ། ཨུམ་ཏིན་ནི་རེ་ཉིན་པོར་ཉེ་ཐར་པའི་དུས་མི་འབྱུང་བས་དེ་ལ་མ་ཆགས་ཤིག་ཉེ། ཐར་ཡི་དུས་དུ་མ་རེ་ཀྱིམ་ཤོ་བས་ཅི་སེམས་མ་ཆགས་ག་ཉེ། འོད་ཁ་དོག་ལྔ་ལྡན་གསལ་ལ་འཚེར་བ་དེ་ལ་མོས་པ་གྱིས་ཤིག་འོད་ཁ་དོག་སྣ་ཁ་ནོ་ཆེ་ཆེ་མོས་པ་ཡ། བཅོམ་ལྡན་འདས་རིག་འཛིན་སློབ་དཔོན་ལྷ་ཚོགས་ལ་འདུན་པ་རྩེ་གཅིག་ཏུ་གཏད་ལ། རིག་འཛིན་དཔའ་བོ་མཁའ་འགྲོ་དང་བཅས་པ་རྣམས་ཀྱིས་དག་པ་མཁའ་སྤྱོད་ཀྱི་གནས་སུ་བསུ་བ་ལ་བྱོན་པར་འདུག་པས་ཉེ་ད། རིག་འཛིན་མཁའ་འགྲོ་ལྷ་ཚོགས་བ་ཅིག་གང་པོ། རིག་འཛིན་ནི་དཔའ་བོ་མཁའ་འགྲོ་བ་ནང་ཡོངས་སུ་ད་བསུ་བ་ག་དག་པ་མཁའ་སྤྱོད་ཞིང་ང་ཡར་ད་ཁྲི་འཁོར་རྒྱུག་ད་འདི་ན་ར་སོམ་བོར་ཉེ། ཁྱེད་རྣམས་ཁྱེད་མཁྱེན་ཉེ་ད་ཨིར་ལྷ་ཉེ་ནང་ལ་མཁྱེན་ཏེ་བསམ་མེད་ཨི་པ་ཞེས་ཞེས་མོས་པ་ཡ་ད་ལྟ་རང་ཉིད་ཡ་ཁྲི་འཁོར་བའི་བསམ་མོ་དེ། སེམས་ཅན་ཚོགས་མ་བསགས་པ། བདག་ཞག་ཕན་ཆད་དུ་དུས་གསུམ་གྱི་བདེ་ཆེན་རིགས་ལྔའི་ལྷ་ཚོགས་འདི་ཙམ་གཅིག་གིས་ཐུགས་རྗེ་བཟུང་ཡང་མ་ཟིན་པ་འདི་བདག་འདྲ་བ་ཨ་ཙ་མ་རེ་ཉེ། ད་ད་ལྟ་བསྟན་པའི་ཆེད་ཀྱི་གཉིས་སུ་ངོ་ད་དེ་ག་ཡི་ཨུམ་ལྡན་འདི་ག་ཡི་ཤིན་ཏ་རེ་དོ་ནུ་ཡེ་གཅིག་གཉིས་ལས་ལན་ཆ་ཐེངས་ར་འོག་སུ་རྒྱལ་བ་རིགས་ལྔ་ཡོངས་རྫོགས་ཞལ་གཟིགས་ནི་ཡེ་དོ་ནུ་ཡེ་གཅིག་གཉིས། ཐར་པའི་ལམ་ཡར་གའི་མ་ལྟོས་ཡ་ཨོ་ཚོ་ལུ་སོ་ཅི་ཨ་ཙེ་ཉི་ཟེ་འོ་ཡ་ཉོ་ཨ་ཙ་མ་རེ། ད་ནི་རིག་འཛིན་གྱི་ལྷ་ཚོགས་ཁྱོད་རྣམས་ད་རིག་འཛིན་གྱི་ལྷ་ཚོགས་ཡི་ལྷ་ཉེ་ནང་སེ། དེའི་མན་ཆད་ཅི་ནས་ཀྱང་མ་བཏང་ཅིག་ཉེ་ད་ཉེ་ཨུ་ཚུགས་མར་ཅི་ཁྱོད་ནས་མ་མཐོང་ངོ་དེ། ཅིག་ཐུགས་རྗེ་བཟུང་བས་ཐུགས་རྗེ་ལྕགས་ཀྱུར་སེ་ཡིན་ཞེས་བཟུང་བས་ཉེ་དག་པ་མཁའ་སྤྱོད་ཀྱི་ཞིང་དུ་ད་ལྟ་ཁོ་ནས་དྲང་དུ་སོང་ཉེ་དག་པ་མཁའ་སྤྱོད་ཀྱི་ཞིང་ཁམས་མ་ད་ལྟ་རང་ཡུར་དྲན་ཁོ་ར་ཉེ། སྙམ་པའི་འདུན་པ་རྩེ་གཅིག་གཏོད་ལ་སྨོན་ལམ་འདི་སྐད་དུ་ཐོབ་ཅིག་ཧོང་ངོ་ཐོག་དེ་བསམ་པའི་ཡ་ཅིག་སྨོན་ལམ་ཡ་བཏབ་པ་ཀྱེ་མ་རིག་འཛིན་ལྷ་ཚོགས་རྣམས་དགོངས་སུ་གསོལ། རྩ་བ་ཆེན་པོའི་ལམ་སྣ་དྲང་དུ་གསོལ། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ། དཔའ་བོ་རིག་འཛིན་ཚོགས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་སྐྱོར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་ནས་ཀྱང་། དག་པ་མཁའ་སྤྱོད་ཞིང་ཁམས་དེ་རུ་སྐྱོལ། ཉེ། ཉེ་ད་རིག་འཛིན་གྱི་ལྷ་ཚོགས་ཡི་ཡོངས་རྫོགས་སེ་ཉེ་ཞེས་གསན་པས་ཉེ། ད་གསན་ཙམ་སེ་མེ་ནོག་ཙིག་ཙིའུ་ཐེམ་ཡ་ཡ་ཡ་ངར་ཡ་དག་པ་ཧྲང་རང་ཆེ་ད་ཡུར་ད་ཅིག་ཧྲང་རང་ལམ་སྣ་ཉེ་ནས་ཧྲང་རང་ཁྲིད་པས་ཉོ་ལམ་སྣ་དྲང་དུ་གསོལ་ཉེ་ཧྲང་རང་ད་ཁྲིད་པས་བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ་ད་བག་ཆགས་འོ་ཚོ་སེམས་འོ་ཚོ་ཆགས་ཡག་ཨི་ཅིག་ཤེད་ཅིག་གི་ཨི་ཅིག་དབང་ཅིག་ཡ་ཡག་སེ་ད་འཁོར་བ་ནི་ང་འཁྱམས་སུ་གོ་ནོམ་བོར་ཉེ་ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ་ཉེ་པོ་ད་ད་འོད་ནི་ རིག་འཛིན་ལྷ་ཚོགས་གོ་ཐུགས་རྗེ་འོད་ཟེར་ཨིད་པ་ཤི་ཤི་ཨིད་ཧྲང་རང་ཚོགས་ད་དེ་ཡག་སེ་ཅི་དཔའ་བོ་རིག་འཛིན་གྱི་ལྷ་ཚོགས་ནང་སེ་ཅི་ཉེ་ཁ་ད་ཁྲིད་པའི་ཉེ་ཅི་གོ་དཔའ་བོ་མཁའ་འགྲོ་ཡུམ་མཆོག་མཁའ་འགྲོ་མ་ནང་སེ་ཡོངས་སུ་སེ་རྒྱབ་ཁག་ཏུ་བླ་རོགས་ཡ་ཡ་བར་དོ་ཁྲང་ནེང་ཚུགས་བར་དོ་ཧྲང་རང་ལྡོག་ནེང་ཚུགས་དངོས་སུ་ག་ད་ཁྲིད་ཡ་ཡ་དག་པ་མཁའ་སྤྱོད་ཞིང་ང་ད་དེ་ཡག་སེ་ཨིར་སེ་འཁོར་ཞུས་པའི་ཉེ་ཅན་མོས་གུས་དྲག་པོས་སྨོན་ལམ་བཏབ་པའི་སྔོན་དུ་དེ་སྨོན་ལམ་བཏབ་པ་རིག་འཛིན་ལྷ་ཚོགས་རྣམས་ཀྱི་ཐུགས་ཀར་འཇའ་དང་འོད་དུ་ཐིམ་ནས་འོང་སེ་གསོལ་བ་བཏབ་སྐབས་དུ་ཡིན་ན་རིག་འཛིན་ལྷ་ཚོགས་རྣམས་ཐུགས་ཀ་བཅས་གཅིག་གི་གཉའ་ནིང་གཅིག་འོད་ཀ་ད་དེ་ཡང་ཐིམ་ཡ་དག་པ་མཁའ་སྤྱོད་གནས་སུ་སྐྱེ་བར་ཐེ་ཚོམ་མེད་དོ། ཡི་དག་པ་མཁའ་སྤྱོད་ཀྱི་གནས་ཀྱི་འོང་དེ་ཡུལ་ནས་ཨི་ཅིག་སྐྱེར་ཡུལ་ཅིག་ཐེ་ཚོམ་ཟིག་ག་མ་ནོ་ཡིན་ཉེ། དགེ་བའི་བཤེས་གཉེན་གྱི་རིགས་ཐམས་ཅད་འདི་ནས་ངོ་འཕྲོད་དེ་གྲོལ་བ་ཤ་སྟག་གོ་ཉེ། ད་དགེ་བའི་བཤེས་གཉེན་བླ་མ་ཡོན་ཏན་གནས་ཁང་གང་བོ་དབུ་ཚུ་ངོ་སྤྲོད་ཡ་ཡག་སེ་གཅིག་གྲོལ་ཁའི་གི་མཁའ་སྤྱོད་ཞིང་ང་མོ་ཤ་སྟག་ཡིན་པོ་ཉེ། འདིར་བག་ཆགས་ངན་ཡང་གྲོལ་བར་ངེས་སོ་ཉེ། ད་དབུ་ཚ་བག་ཆགས་ངན་པ་ཡིན་ནི་ཡེ་གཅིག་གྲོལ་ཏེ་གི་ངེས་པར་དུ་གྲོལ་གྱི་འབོར་ཉེ། དེའི་ཡན་ཆད་ནི་འཆི་ཁའི་བར་དོ་ལ་འོད་གསལ་ངོ་སྤྲོད་པ་དང་ཆོས་ཉིད་ཞི་བའི་བར་དོ་ངོ་སྤྲོད་པ་ཐོས་གྲོལ་ཆེན་མོ་ཐར་ལོ་ཉེ། ངོ་དེ་པོ་ད་ད་དུ་ནང་ན་ཞུ་སོ་བ་ཆེ། འཆི་ཁའི་བར་དོ་འོད་གསལ་ངོ་སྤྲོད་ཡ་འོ་ནིང་ཆོས་ཉིད་ཞི་བའི་བར་དོ་ངོ་སྤྲོད་ཡ་འོ་ངོ་ཆེན་པོ།